རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། འོས་བསྡུ་ལས་ཁང་གི་ད་ངས་ད་ལན་གྱི་འོས་བསྡུ་གི་འདི་གཙོ་བོ་ག་རེ་བཤད་དགོས་བསམ་སོང་ཞུས་པ་ཡིན་ན། འོས་བསྡུ་གི་ནང་ལོགས་ལ་ང་ཚོ་མི་ག་ཚོད་ཀྱིས་མཉམ་ཞུགས་བྱེད་མ་བྱེད་གྲངས་ཀ་ཞིག་འོས་བསྡུ་འགན་འཛིན་གྱིས་བཏོན་གནང་སོང་། དེའི་གྲངས་ཀ་དེ་ཨ་ནི་ཐོག་ལ་ང་རང་གིས་སྐད་ཆ་བཤད་ཡས་ཡིན། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྟན་འཛིན་ལྷུན་གྲུབ་ངོ་དེབ་ཐད་གཏོང་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ། རྗེས་མ་བསྐྱར་སྤེལ་ལ་ཡོད་པ་རྗེས་སུ་གཟིགས་མཁན་དེ་ཚོ་ལ་ཡང་འཚམས་འདྲི་བྱས། བྱམས་པ་དགྲ་འདུལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་སྤྱིར་བཏང་གི་འོས་བསྡུ་འགན་འཛིན་གྱི་བཀའ་མོལ། འོས་བསྡུ་འགན་འཛིན་གྱི་བཀའ་མོལ་མང་པོ་ཅིག་གནང་ཟེར་བ་འདི་ནང་ལ་ངས་གལ་ཆེ་ཤོས་གཅིག་དེ་ག་རེ་མཐོང་སོང་ཞུས་པ་ཡིན་ན། ད་ལོ་ང་ཚོ་གི་འོས་བསྡུ་ནང་ལ་ཆ་ཤས་ལེན་མཁན་གྲངས་ཀ་དེ་དཔེ་མི་སྲིད་པའི་སྐྱོ་བོ་རེད་དོ། འོ་འདིའི་ཐོག་ལ་གཅིག་གིས་ད་ང་ཚོ་གི་སྐད་ཆ་ཅིག་མ་བཤད་པ་ཡིན་ན། འདི་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་ང་ཚོ་ཚང་མ་གིས་བསམ་བཏང་དགོས་ཀྱི་རེད་བསམ་གྱི་འདུག་ར། བློ་བཟང་བཀྲ་རྣམ་པ་ལ་ཐུགས་རྗེ་ཆེ་ལགས། ཨ་ནི་འོས་བསྡུ་ནང་ལ་ཆ་ཤས་ལེན་འདི་ང་ཚོ་བོད་པ་ཚང་མ་གི་ཐོབ་ཐང་ཙམ་མ་ཟད་ལས་འགན་ཆགས་ཀྱི་ཡོད་རེད། ད་ལོ་ང་ཚོ་གི་གྲངས་ཀ་འདི་རྣམ་པ་ཚོ་གཟིགས་པ་ཡིན་ན་དངོས་གཞི་ནང་ལ་ཁྲི་བཞི་མ་ཞིག་མི་འདུག 41,000 ཡིན་ས་རེད། 41,000 དང་ཨ་ནི་སྔོན་འགྲོ་གོ་ས་51,000། སྔོན་འགྲོ་གོ་ས་51,140 རེད་དོ། ཨ་ནི་དངོས་གཞི་ག་ཚོད་41,638། དངོས་གཞིའི་འོས་བསྡུ་ནང་འོས་འཕེན་པ་གྲངས་དེ་འདྲས་བྱུང་ཡོད་ཟེར། དེ་ནང་འོས་ཤོག་རྩིས་མེད་གྲངས་སྐོར་ལ་750 བྱུང་འདུག་ད་འདིའི་གྲངས་ཀ་དེ་སྐོར་ལ་ངས་རྣམ་པ་ཚོ་ལ་བཀའ་མོལ་ཅིག་ཞུ། སྐད་ཆ་ཅིག་བཤད་དགོས། ད་འདི་ང་ཚོ་ཚང་མ་གིས་འགན་འཁྱེར་དགོས་ཡས་ཞེས། ད་ང་ཚོ་མདོ་དབུས་ཁམས་གསུམ་ད་སུ་ད། མདོ་དབུས་ཁམས་གསུམ་རེད། མངའ་རིས་རེད། ད་ང་ཚོ་གཅིག་གི་བླ་མ་ཡིན་ན་རེད། མཁན་པོ་ཡིན་ན་རེད། སྤྲུལ་སྐུ་ཡིན་ན་རེད། ཆབ་སྲིད་མི་སྣ་ཡིན་པ་ཡིན་ན་རེད། ཚོང་པ་ཡིན་པ་ཡིན་ན་རེད། ཤེས་ཡོན་ཅན་གྱི་སྡེ་ཚན་ཡིན་པ་ཡིན་ན། སྒྱུ་རྩལ་བ་སྡེ་ཚན་ཡིན་པ་ཡིན་ན། ཚང་མ་གིས་ད་ཡང་མིན་ན་ང་ཚོ་ད་འོས་ཤོག་བླུག་ཡས་ཡོད་མ་རེད་བ། ཡང་མིན་ན་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་བ་དེ་ད་ང་ཚོ་དགོས་ཡས་མི་འདུག་ཟེར་བ། ང་ཚོ་ལོངས་སྤྱོད་བྱེད་ཐུབ་ཀྱི་མི་འདུག་ཟེར། ང་ཚོ་གི་གནས་སྟངས་ལ་འཚམ་པོ་མི་འདུག་ད་ག་རེ་ལབ་དགོས་ཡིན་ནའི་ལབ་བྱས། ཡར་སྐུ་མཁྱེན་ཡིན་ས་ན་ཡར་ཕུལ་ཡས་རེད། ཡང་མིན་ན་ད་གལ་སྲིད་མར་གནང་ཚར་བའི་རྗེས་ལ་ད་ང་ཚོ་གི་འདི་བེད་སྤྱོད་ཡག་པོ་ཞིག་བྱེད་དགོས་ཡས་དེ་གལ་ཆེན་པོ་ཡིན་དུས། ད་ད་ལན་གྱི་རྣམ་པ་ཚོ་འོས་བསྡུ་ནང་ལ་གཟིགས་པ་ཡིན་ན་རེད། ད་འདི་རྣམ་པ་ཚང་མ་ངས་ཞུ་གི་ཡོད། ངས་མི་གཅིག་གཉིས་ལ་གལ་ལབ་གི་མེད་རོ། ཨོ་ཐུབ་བསྟན་ཨ་ནེ་ཚང་བཀྲ་ཤིས་བདེ་ལེགས་ཡོད་དོ་ར། ཨ་ནི་སོང་ཙང་འོས་བསྡུ་གི་ཆ་ཤས་ལེན་མཁན་གྲངས་ཀ་དེ་མི་ཁྲི་བཞི་ལབ་ན་ཞེ་པོ་ཅིག་སྐྱོ་བོ་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡང་མི་གཅིག་འབུམ་དང་ཁྲི་གཉིས་གསུམ་ག་ཚོད་ཡོད་ན། ད་མང་ན་ཁྲི་གསུམ་ཡིན་གྱི་རེད་བ། གཅིག་འབུམ་གསུམ་ཁྲི་འདྲ་བོ་ཞིག་ཡིན་པ་དེ་འདྲའི་འདྲ་ཡོད་ལབ་ཀྱི་ཡོད་རེད་དེ། དེའི་ནང་ལོགས་ད་ཁྲི་བཞི་གིས་མ་གཏོགས་འོས་ཤོག་ཆ་ཤས་མ་ལེན་པ་ཡིན་ན། ད་ག་ཚོད་ཆགས་པ། ང་ཚོ་ཕྱེད་ཀ་ཡང་ཆགས་ཀྱི་མི་འདུག་ཕྱེད་ཀ་ཆགས་པ་ལ་ཡང་ཁྲི་ལྔ་ད་དགོས་ཀྱི་རེད་བ། ཁྲི་ལྔ་སྒང་ལ་ད་འགྲོ་དགོས་ཀྱི། ད་ང་ཚོ་ཁྲི་བཞི་ལབ་དུས་ཞེ་པོ་ཅིག་ཕྱེད་ཀའི་འོག་ལ་མར་ཚར་བསྡད་པ། ད་བརྒྱ་ཆ་འདྲ་བོ་ཟེར་ན་40་སྒང་ལ་སླེབས་འགྲོ་གི་རེད། ད་50་སླེབས་དགོས་མ་གི། འདི་བྱེད་དུས་དངོས་གནས་སེམས་པ་སྐྱོ་བོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ག་རེ་ཟེར་ཞུས་པ་ཡིན་ན། རྣམ་པ་ཚོ་བསམ་བློ་བཏང་པ་ཡིན་ན། ང་ཚོ་ཁ་སང་འོས་བསྡུ་བྱས་པ་དང་མཉམ་དུ་ལ་རྒྱ་གར་ནང་ལ་འོས་བསྡུ་ག་པར་བྱས་ཡོད་ལབ་ན། རྒྱ་གར་ནང་གི་མངའ་སྡེ་ད་ཆེ་ཡ་གྲས་ཅིག་རེད། ཝེསྟ་བྷང་གལ་ཀལ་ཀ་ཏ་ལ་ཡ་ཞིག་ཏོ། འདི་ནང་ལ་མངའ་སྡེ་གི་འོས་བསྡུ་རེད་ད། རྒྱལ་ཡོངས་ཀྱི་འོས་བསྡུ་དེ་འདྲ་མ་རེད། ང་ཚོ་དབུས་གཞུང་གི་འོས་བསྡུ་དེ་མ་རེད། མངའ་སྡེ་གི་འོས་བསྡུ་བྱས་པ་རེད། མངའ་སྡེ་གི་འོས་བསྡུ་བྱེད་དུས་ག་ལ་མངའ་སྡེ་འོས་བསྡུ་དེ་ཁོང་ཚོ་ད་དུམ་བུ་གཉིས་བཏང་ནས་བྱས་ཡོད། ད་ཁོང་ཚོ་ས་ཆ་ཆེན་པོ་རེད་བ། དེ་བྱས་ཡོང་དུས་རྒྱ་གར་ནང་ལ་ཁོང་ཚོ་མངའ་སྡེ་ནང་ལ་འོས་ཤོག་གི་བརྒྱ་ཆ་བརྗོད་ས་90་སྒང་ལ་སླེབས་ཡོད། རྣམ་པ་ཚོ་མཁྱེན་གྱི། ད་91། 92། 93་དེ་འདྲ་ཆགས་ཀྱི་ཡོད་རེད། སོང་ཙང་ད་རྒྱ་གར་ཚོ་ཁོ་རང་ཚོ་རང་བཙན་ཡོད་རེད། ནི་ཁོ་རང་ཚོ་སོ་སོ་ས་ཆ་རེད། དམིགས་བསལ་གྱི་ཀ་ལི་ཀ་ཏ་འདྲ་བོ་ཡིན་ན་རྒྱ་གར་གྲོང་ཁྱེར་ཆེན་པོ་རེད། ཡར་རྒྱས་ཆེན་པོ་ཡོད་རེད། ཡིན་པ་ཡིན་ན་འོས་ཤོག་ནང་ལ་མང་ཚོགས་ཀྱི་ཆ་ཤས་ཀྱི་ལེན་གྱི་ད་བརྒྱ་ཆ་འདྲ་བོ་དེ་90་སྒང་ལ་རེད་འདུག་ཨ། ད་ནི་ད་ང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་རང་བཙན་ཡོད་མ་རེད། རང་བཙན་མེད་དུས་ག་ལ་སོ་སོ་རང་བཙན། ད་རང་བཙན་ཡིན་ན་དབུ་མ་ཡིན་ན་ག་རེ། སོ་སོའི་ས་ཆ་ཚུར་ལེན་དགོས་ཀྱི་རེད། རྒྱལ་ཁབ་ཚུར། རྒྱལ་ཁབ་ཀྱི་བདག་དབང་ཚུར་ལེན་དགོས་ཀྱི་རེད། དེ་ནི་ང་རང་ཚོ་མི་རབས་རྒན་པ་མང་པོ་ཅིག་ད་བོད་དང་ཁ་བྲལ་བྱས། ད་ཚང་མ་ར་ད་དེ་འདྲ་ཡིན་དུས་བོད་ལ་ཕར་ཕེབས་དགོས་ཀྱི་རེད། ད་ལྟ་བོད་དང་རྒྱ་མི་གི་དཀའ་ངལ་རྙོག་དྲ་འདྲ་བོ་བྱས་པ་ན་སྡུག་རུ་འགྲོ་ཡོད་མ། ཡག་ཏུ་འགྲོ་ཡོད་མ་རེད། ད་དེང་སང་དུས་ཚོད་ལ་རྒྱ་མི་གི་ཞི་ཅིན་ཕིང་གི་གཏམ་བཤད་འདྲ་བོ་ག་པར་བྱས་པ་ཡིན་ན་བོད་ད་ཟུར་ཙམ་སྟོན་གྱི་མི་འདུག་སྔོན་མ་ཡིན་ན་ཞི་ཅིན་ཕིང་གིས་བོད་འདྲ་བོ་ཏིས་ཏིས་ལབ་ཡོད། ད་དེང་སང་ཞི་ཅིན་ཕིང་སྐད་ཆ་ག་རེ་བཤད་པ་ཡིན་ན་རྒྱ་ནག་དང་སྐད་ཆ་དང་། རྒྱ་ནག་ཡར་རྒྱས་བཏང་གི་ཡིན་ཟེར་དང་། རྒྱ་ནག་སྟོབས་ཆེ་རུ་བཏང་གི་ཡིན་ཟེར་དང་། རྒྱ་ནག་སྔོན་མ་ནང་བཞིན་སྟོབས་ཆེན་པོ་བཟོ་གི་ཡིན་ཟེར་དང་། ཐེ་ཝན་དང་རྒྱ་ནག་གཉིས་ཚུར་གཅིག་ཏུ་སྒྲིལ་གྱི་ཡིན་ཟེར། དེ་འདྲའི་གི་ནི་སྐད་ཆ་བཤད་པ་མ་གཏོགས། བོད་ལབ་ཡ་དེ་ཟུར་ཁོ་རང་གིས་གླེང་གི་མི་འདུག་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་དེང་སང་དུས་ཚོད་ལ་ད་རྒྱ་ནག་འདྲ་བོ་སྟོབས་ཆེན་རྒྱལ་ཁབ་རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན། ཨ་རི་ཡིན་པ་ཡིན་ན་ད་རྒྱ་ནག་ལ་མགོ་སྒུར་ད་ལབ་གི་མ་རེད་དེ། གང་ལྟར་ཨ་རི་ཡིན་པ་ཡིན་ན་རྒྱ་ནག་གི་རྩ་ལ་ ཁ་ནས་འདྲ་མི་འདྲ་དེ་འདྲ་བཤད་ཐུབ་ཀྱི་མི་འདུག་བ། ད་ཨ་རི་སྲིད་འཛིན་ཨ་རི་ལ་དེ་འདྲ་ད་འདྲ་མི་འདྲ་བཤད་ཆོག་གི་རེད། དེ་ནས་རྒྱ་ནག་ས་ཆ་སླེབས་དུས་བ་ལ་འདྲ་མི་འདྲ་བཤད་ཐུབ་ཀྱི་མི་འདུག་རྣམ་པ་ཚོ། ད་ཁ་སང་ཌོ་ནལ་ཊམ་རྒྱ་ནག་ལ་འགྲོ་རེད། རྣམ་པ་ཚོ་འཛམ་བུ་གླིང་གི་གསར་འགྱུར་ནང་བལྟས་པ་ཡིན་ན་འདི་ཞི་ཅིན་ཕིང་གི་ཚོགས་འདུའི་ནང་ལོགས་ལ་ཡ་ཌོ་ནལ་ཊམ་གྱི་ཁ་མདུན་ཁོ་རང་ལ་ཡ་ཐེ་ཝན་སྐོར་དེ་བཤད་འདུག་ཐེ་ཝན་ལ་ཇུས་གཏོགས་སུས་བྱས་པ་ཡིན་ན་འདིའི་རྩ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་དང་། ཐེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་དང་། ཨ་ནི་ག་རེ་ཟེར། ཐེ་ཝན་དང་མཉམ་དུ་ཇུས་གཏོགས་བྱས་པ་ཡིན་ན་ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་ཨ་ནི་ཨ་རི་དང་རྒྱ་ནག་གཉིས་འཆམ་པོ་བྱས་ནས་འགྲོ་དགོས་རེད་མ་གཏོགས་ཁ་གཏད་བྱས་ནས་འགྲོ་ཡ་ཡོད་མ་རེད་ཟེར་ལ་སོགས་པ་དེ་འདྲའི་སྐད་ཆ་བཤད་དང་། ད་ག་ནང་བཞིན་གྱི་ད་ལྟ་ཨ་མི་རི་ཀ་གིས་ཐེ་ཝན་ལ་ཡ་མཚོན་ཆ་མང་པོ་ཞེ་པོ་ཅིག་ད་བཙོང་ཡས་ཀྱི་ད་ལྟ་གྲོས་ཚོགས་ནང་བགྲོ་གླེང་ཅིག་འགྲོ་བསྡད་དང་། དེའི་ཐོག་ལ་ཡིན་ན་ཨ་རི་ལ་ཐེ་བྱུས་བྱེད་རྒྱུ་དེ་འདྲའི་སྐད་ཆ་མང་པོ་བཤད་དོ། ཡིན་ནའི་ཌོ་ནལ་ཊམ་གྱིས་དེའི་ཐོག་ལ་ལན་ཚིག་གཅིག་བརྒྱབ་མི་འདུག་འདི་མ་བརྒྱབ་པ་དེ་ངས་ཀྱི་རྫུན་བཤད་དགོས་མ་རེད། རྣམ་པ་ཚོ་ཌོ་ནལ་ཊམ་རྒྱ་ནག་གི་གསར་ཁང་དེ་ཚོ་ནང་ལ་གནས་ཚུལ་དེ་ཐོན་ཡོད། དེའི་རྗེས་ལ་ད་ལྟ་མར་ཀོ་རུ་བི་ཡ་དགོངས་དག་ཨ་རི་གི་ཕྱི་སྲིད་དྲུང་ཆེ་ཁོ་རང་གིས་CNN་མ་རེད། NBC་ཡིན་གྱི་ལབ་ཀྱི་འདུག་ནིའུ་སི་དེའི་ནང་ལ་ཁོ་རང་གིས་བཅར་འདྲི་བྱས་པ་ཅིག་ནང་ལ་ད་ག་རང་ལབ་ཀྱི་འདུག་རྒྱ་ནག་གིས་ཐེ་ཝན་སྐོར་དེ་ཁོ་རང་ཚོ་གིས་བཤད་དགོས་དེ་བཤད་བསྡད་ཀྱི་རེད། ལན་རྒྱབ་མ་རྒྱབ་ང་ཚོའི་ངོས་ནས་ང་རང་ཚོ་གིས་བཤད་དགོས་དེ་བཤད་ཀྱི་རེད་ལབ་འགྲོ་བསྡད་པ་མ་གཏོགས་ཐེ་ཝན་ཐོག་ལ་རྒྱ་ནག་གིས་ཚིག་གཅིག་ལན་རྒྱབ་མི་འདུག་ད་དེའི་རྗེས་ལ་ཌོ་ནལ་ཊམ་ཨ་རི་ལ་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་ཡང་ཌོ་ནལ་ཊམ་གྱིས་ད་ཐེ་ཝན་འདི་ག་རེ། ཐེ་ཝན་འདི་ཨ་རི་འདི་ཀི་ལོ་མི་ཊར་ག་ཚོད་ཙམ་9000་ཅིག་ག་ཐག་རིང་པོ་རེད། ང་ཚོ་ཕ་ཡ་དམག་མི་བཏང་ནས་དམག་རྒྱག་ཐུབ་མ་རེད། དེ་འདྲའི་སྐད་ཆ་དེ་འདྲ་བཤད་དོ། ད་དེ་འདྲའི་གི་གནས་སྟངས་ཀྱི་ད་རྒྱ་ནག་འདི་ག་གི་སྟོབས་ཆེན་པོ་ཆགས་ཡ་དུས་ཚོད་ཆགས་འདི་སྐོར། ད་ག་ནང་བཞིན་གྱི་ཌོ་ནལ་ཊམ་ཚུར་འདུག་སེ་སླེབས་ཚར་བ་དང་ཁ་སང་ར་ཤི་ཡ་གི་སྲིད་འཛིན་པུ་ཏིན་རྒྱ་ནག་ལ་ཕེབས་དོ། ད་རྣམ་པ་ཚོ་དེ་ཚོ་དོ་སྣང་བྱེད་དགོས་རེད་བ། ད་དེ་ཚོ་ཡིས་ག་རེ་བསྟན་གོ་ལབ་པ་ཡིན་ན། ད་འཛམ་བུ་གླིང་ནང་ལ་རྒྱ་ནག་འདི་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་རྣམ་པ་འདྲ་བོ་ཅིག་རྒྱ་ནག་གིས་འདི་འཛམ་བུ་གླིང་ལ་བསྟན་གོ་ཡོད། ད་ང་ཚོ་སྟོབས་ཆེ་ཤོས་ང་ཚོ་འདྲ་བོ་རེད་ལབ་ཡ་ཞོར་ལ་དེ་བསྟན་གོ། ད་ག་ནང་བཞིན་གྱི་དེ་འདྲ་ཨི་རན་དང་ཨ་རིའི་དམག་འགྲོ་བསྡད་པའི་སྐབས་སུ་ཡིན་པ་ཡིན་ན། ཨི་རན་ནང་ནས་སྣུམ་མང་ཤོས་ཉོ་མཁན་ནི་རྒྱ་ནག་ཆགས་བསྡད་ཡོད་ར། ཨི་རན་ནང་ནས་90%། རྒྱ་ནག་གི་90%་སྣུམ་དེ་ཨི་རན་ནས་ཉོས་བསྡད་གོ་ར། ཨ་ནི་ར་ཤི་ཡ་ནས་དེ་ཉོ་གི་འདུག་སོང་ཙང་། གང་ལྟར་ཨ་རིའི་ཁ་ལ་ཁྱོན་ནས་མ་ཉན་པ་བྱས་འདུག་བསྡད་དེ་སོང་ཙང་། ཨ་ནི་ཨ་རི་གི་ཡིན་པ་ནས་ཊེ་རིབ་ཀྱི་སྒོ་ཁྲལ་ཅིག་ལབ་ཀྱི་འདུག་ག་བ་ག་ས་ལ་རྒྱབ་པ་རྒྱ་ནག་ལ་ཁག་གི་མི་འདུག་ད་ཚུར་འདི་འདྲའི་གི་རྣམ་པ་ཚོ་དུས་ཚོད་ཅིག་དུས་ཚོད་ཛ་དྲག་ཅིག་ལ་སླེབས་བསྡད་པ་འདི་འདྲའི་དུས་ཚོད་ཅིག་ལ་ཡིན་པ་ཡིན་ན། ད་ང་ཚོ་བོད་པ་ཚོ་གི་ད་འགོ་ཁྲིད་ཡག་པོ་ཅིག་ང་ཚོ་བདམས་མ་ཐུབ་པ་ཡིན་པ་ཡིན་ན། འོས་བསྡུ་ནང་ལ་ཆ་ཤས་ལེན་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་པ་ཡིན་ན་ང་ཚོ་40%་མ་གཏོགས་ད་མི་ཁྲི་བཞི་མ་གཏོགས་ཀྱི་འོས་བསྡུ་གི་ཆ་ཤས་ལེན་མི་འདུག་བ། དེའི་ནང་ནས་ཀྱང་སྐྱོ་ཤོས་དེ་ང་ཚོ་ག་བ་རེད་ཞེས་ལབ་པ་ཡིན་ན། ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་གིས་ད་ང་ཚོ་བོད་རིགས་སྤུན་ཟླ་ཚོ་གིས་ཞེ་པོ་ཅིག་ཞབས་འདྲེན་ཆེན་པོ་ཞེ་པོ་བཞག་འདུག་ད་ལན་དྲང་པོ་ཞུ་བ་ཡིན་ན་ཡུ་རོབ་ནང་ཡིན་པ་ཡིན་ན། ཨ་རིའི་ནང་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད་འདུག་ཞེ་པོ་ཅིག་སྐྱོ་བོ་རེད། ད་རྣམ་པ་ཚོ་ད་འདི་ངེད་ཀྱིས་ཞེ་དྲག་ལབ་དགོས་མ་རེད་དེ། རྣམ་པ་ཚོ་ཁ་སང་འོས་བསྡུ་ལས་ཁང་གི་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་བྱས། འདིའི་གྲངས་ཀ་ལ་རྣམ་པ་ཚོ་གཅིག་གཟིགས་ན་ཧ་གོ་གི་རེད། དཔེར་ན་ང་ཚོ་བྱང་ཨ་རི་ལ་ཨང་ཀི་དང་པོ་འདི། ཨང་ཀི་དང་པོ་མི་བྱོས་ར། ཁོ་རང་ལ་འོས་ཤོག་ག་ཚོད་རག་ཡོད་ལབ་པ་ཡིན་ན། 5135་རག་ཡོད་ར། འདི་བྱེད་དུས་བྱང་ཨ་རི་ནང་ལ་ང་ཚོ་བྱང་ཨ་རི་ནང་ཟེར་དུས་ག་ལ་ཨ་རི་བྱས་ཁེ་ན་ཌ་གཉིས་ཀ་ཚུད་ཀྱི་ཡོད་ར། ཨ་རི་ཁོ་རང་ལ་ས་ཆ་ག་ཚོད་ཡོད། ནིའུ་ཡོག་གཅིག་པུ་ལ་ཡ་15,000 16 17 18 20,000 20,000 200,000་མ་ཟིན་ཙམ་མི་ཡོད་ཟེར་གྱི་ཡོད་རེད། ཊོ་རོན་ཊོ་ལ་ཡ་ཁྲི་གཅིག་ཙམ་ཡོད་ཟེར་གྱི་ཡོད། ད་དེ་ནས་མི་ནི་སོ་ཊ་ལ་5000་སྒང་ལ་ནས་ཡོད་རེད། ཀ་ལི་ཧྥོར་ནི་ཡ་ལ་ཡོད་རེད། དེ་མི་མང་ང་ས་ཆ་དེ་ལ་ཡོད། ད་ང་ཚོ་ཁེ་ན་ཌ་འདྲ་བོ་ཆ་མཚོན་པ་ན་མང་ཤོས་ཊོ་རོན་ཊོ་རེད། དེའི་རྗེས་ལ་ད་ཕལ་ཆེར་ང་ཚོ་ས་ཆ་ད་ཕལ་ཆེར་ང་ཚོ་དེ་ལ་ས་ཆ་གཉིས་བརྩིས་ནས་1000་ཙམ་ཡོད་ཟེར་གྱི་ཡོད་རེད། དེ་ནི་ད་ག་ནང་བཞིན་ཝེན་ཀུ་ཝར་བི་སི་ཕྱོགས་དེ་བ་ལ་ཏོག་ཙམ་ཅིག་ཡོད་རེད། ད་ཨ་རི་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་ནིའུ་ཡོག་ནིའུ་ཇར་སི་བྱས། ཨ་ནི་ག་རེ་ཟེར་མི་ནི་སོ་ཊ་བྱས། མང་ཤོས་དེ་ཚོ་ལ་ཨ་ནི་ཀ་ལི་ཧྥོར་ནི་ཡ་བྱས། དེ་ནས་ག་རེ་བའི་རྒྱལ་སའི་ཁུལ་ཟེར་ཞིག་ཏོ་ཝ་ཤིང་ཊོན་དང་ཝར་ཇི་ནི་ཡ་ལབ་དེ། ད་དེ་ནས་ཀོ་ལོ་ར་ཌོ་ཟེར་ད། དེ་ནས་ས་ཆ་ཆུང་ཆུང་དེ་འདྲ་འདུག་མིང་ངས་ཞེ་དྲག་ཤེས་ཀྱི་མེད། ད་གང་ལྟར་མ་ད་5000། ད་5000་དང་6,000་དེ་འདྲ་ཞིག་མ་ཞིག་གི་མི་གི་འོས་ཤོག་ནང་ལ་འོས་བསྡུ་ནང་ལ་ཆ་ཤས་ལེན་ཡོད་མ། ད་དེ་ཚོ་དཔེ་མི་སྲིད་པའི་ཐབས་སྐྱོ་བོ་ར་གཅིག་དེ་གཅིག་ད་དེ་ནས་རྣམ་པ་ཚོ་ང་ཚོ་ཡུ་རོབ་ལ་ཕར་འགྲོ་བ་ཡིན་ན་ཡུ་རོབ་ད་ལྟ་དེ་ལས་སྐྱོ་བ། ད་ཡུ་རོབ་ནང་ལ་ཨང་ཀི་དང་པོ་ཅིག་ལ་སྤྱི་འཐུས་ཐོབ་མཁན་ཨང་ཀི་དང་པོ་དེ་ལ་2700་མ་ཞིག་མི་འདུག་བ། 2760། ད་འདི་ག་ལ་སྣོན་པའི་དོན་དུ་100་ཅིག་སྣོན་པའི་ད་དེ་3000་བཟོས་བཞག་ད་ང་ཚོ་ད་3000་བཟོས་བཞག་པ་ཡིན་ན་འགྲིག་ད། ད་དེ་འདྲ་ཅིག་མ་ཞིག་གི་འོས་ཤོག་གྲངས་ཀ་ཆ་ཤས་ལེན་མི་འདུག་3000། ཨ་རི་ལས་ཡུ་རོབ་ད་དཔེར་ན་ཡུ་རོབ་འདྲ་བོ་ཆ་མཚོན་པ་ཡིན་ན་3000་ད་དྲང་པོ་ཞུ་བ་ཡིན་ན་སུད་སི་ད་ག་སུད་སི་ད་ཕལ་ཆེར་1,000་མ་ཟིན་ཙམ་ཡོད་ཀྱི་རེད། སྦེལ་ཇམ་དེ་ཚོ་ཡིན་ན་1,000་མ་ཟིན་ཙམ་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཧྥ་རན་སི་ད་1,000་སྒང་ལ་ཡོད་རེད། ཨོ་ཕི་གི་གྲངས་ཀ་ནང་ལ་གོ་ན་1,000་སྒང་ལ་འདུག་ལབ་ཀྱི་ཡོད་རེད། ཨ་ནི་ད་ཡུ་རོབ་ནང་སྐད་གྲགས་ཆེ་ཤོས་དེ་ཧྥ་རན་སི་བྱས་སུད་སི་བྱས་སྦེལ་ཇམ་འདི་གསུམ་དེ་ར། དེ་ནས་མར་འཇར་མ་ནི་ལ་ཡོད་རེད། དེ་ནས་ད་འཇར་མ་ནི་ལ་གང་ལ་གང་འཚམ་ཅིག་ཡོད་རེད། ཨི་ཊ་ལི་ལ་ཡོད་རེད་བ། ད་དེ་ནས་མར་ཅེཀ་རི་པབ་ལིག་ད་ནི་ཨིང་ལན་ཁོ་རང་ལ་1000་མ་ཟིན་ཟིན་ཡོད་རེད། ཨིང་ལན་ད་དོ། ཨིང་ལན་དང་སི་ཀོ་ལན་གཉིས་རྩིས་འགྲོ་གི་རེད། ད་དེ་ནས་མར་ཨ་ནི་ཅིག་ཡང་ལུང་པ་ཆུང་ཆུང་དེ་འདྲ་ཡོད། ཌེན་མག་ལ་ཡོད། ད་སུའི་ཌེན་ལ་ཡོད། དེ་བ་ལ་ཏིས་ཏིས་ཏིས་དེ་འདྲ་ཡོད་ར། ད་སོང་ཙང་དེ་འདྲ་བརྩིས་དུས་གྲངས་ཀ་སྐྱོ་བོ་ཞེ་པོ་ཅིག་རེད་ད་ང་ཚོ། ད་དེའི་གྲངས་ཀ་དེ་ཚོ་ངེད་ཀྱིས་རྣམ་པ་ཚོ་ལ་ལབ་བཞག་པ་དེ་འདྲ་གང་ཡང་མ་རེད་ར། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་རྣམ་པ་ཚོ་གཟིགས་དང་། ཨོ་སི་ཀྲེ་ལི་ཡ་ལ་ཡ་འོས་ཤོག་ཨང་ཀི་དང་པོ་དེ་ལ་1836་རེད་དོ། ཨོ་སི་ཀྲེ་ལི་ཡ་ལ་1836། གཉིས་པ་དེ་ལ་314་རེད། ད་1836་ག་ལ་གཉིས་པ་300་དེ་ཕར་རྩིས་བྱས་པ་ན་1300་ལྷག་ཆགས་ཀྱི་འདུག་ད་འདི་སྒང་ལ་ད་དུང་100་ཅིག་སྣོན་པ་བརྒྱབ་པ་ཡིན་ན་1400་རྩིས། ད་1400་མ་ཞིག་མི་འདུག་ཨོ་སི་ཀྲེ་ལི་ཡ། ད་འདི་འདྲའི་ད་མ་རེད་བ། ཨོ་སི་ཀྲེ་ལི་ཡ་ལ་1400་ད་སིད་ནི་ལ་ས་ཆ་གཅིག་པུ་ལ་བོད་པ་ཡོད་རེད་བསམ་གྱི་འདུག་ར། ཨ་ནི་སིད་ནི་ཡོད་རེད། དེ་ནས་ཨོ་སི་ཀྲེ་ལི་ཡ་ནས་ས་ཆ་རྒྱ་ཆེ་ཤོས་དེ་སིད་ནི་རེད། དེ་ནས་མེལ་བོན་ལ་བོད་པ་སླེབས་འདུག་དོ། དེ་ནས་མར་ག་རེ་ད་དེ་འདྲ་ས་ཆ་ཁ་ཤས་ཤོར། སིད་ནི། མེལ་བོན། ད་མེལ་བོན་དཔེ་རྒྱ་ཆེན་པོ་ནང་ལོགས་ལ་ཡང་ས་ཆ་གྲོང་ཁྱེར་ཆུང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 ་དེ་འདྲ་མང་པོ་འདུག་ད་དེ་འདྲ་བྱས་ཡོང་དུས་ང་ཚོ་གང་ལྟར་མ་ལྟར་ད་དེ་འདྲ་དེ་ཨོ་སི་ཀྲེ་ལི་ཡ་དེ་འདི་གཅིག་པུ་ཚིག་མ་རེད། ཨོ་སི་ཀྲེ་ལི་ཡ་དེ་ནང་ལ་ནིའུ་ཛི་ལན་ཚུད་ཀྱི་ཡོད་བསམ་སོང་། ད་ག་ནང་བཞིན་གྱི་དེ་ནང་ལ་ཐེ་ཝན་ཚུད་ཀྱི་ཡོད་རེད། ཀོ་རི་ཡ་ཚུད་ཀྱི་ཡོད་རེད། སོག་པོ་དེ་ཚོ་སོག་ཡུལ་ཚུད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་ག་དང་པོ་དེ་ང་ཚོ་གྲངས་ཀ་དེ་ཅིག་ཧ་གོ་བ་བྱེད་ར། ད་དེ་དེ་ག་སི་མི་མང་ཚོགས་ཀྱིས་མཉམ་ཞུགས་མ་བྱས་ཡའི་རྒྱུ་མཚན་ག་རེ་ལབ་དུས་ག་ན་ཁ་སང་ཚོགས་འདུ་ཁ་སང་ཕ་གི་འོས་བསྡུ་ལས་ཁང་ཡང་ཅིག་ཅིག་དང་ད་སྲིད་སྐྱོང་བླུག་ཡས་ཡོད་མ་རེད། འདི་ཆེན་རེད། འདི་ཆེ་བོ་མ་རེད། འདི་ཆེན་པོ་མ་རེད། གནས་ཚུལ་འདི་མ་རེད། སྲིད་སྐྱོང་བླུག་ཡས་ཡོད་ན་མེད་གནས་ཚུལ་མ་རེད། མང་ཚོགས་ཀྱིས་འོས་བསྡུ་ལ་སྲིད་སྐྱོང་བླུག་ཡས་ཡོད་པ་ཡིན་ནའི་50000་མ་ཞིག་མི་འདུག་ཨ་ནི། 50000་ཡས་སྐྱོ་བོ་ར། 50000་དེ་ཞེ་པོ་སྐྱོ་བོ་ར། དམའ་བོ་ཞེ་པོ་ར། དེབ་སྐྱེལ་བྱེད་མཁན་90000་ཡོད། རྣམ་པ་ཚོ་དགོངས་པ་བཞེས་དེ་ར། དེབ་སྐྱེལ་བྱེད་མཁན་90000་ཡོད་དེ་འོས་ཤོག་བླུག་དུས་ག་ལ་སྔོན་འགྲོ་ག་ལ་50000་མ་ཞིག་བླུག་གོ་མ་ད་དངོས་གཞི་ལ་40000་ར། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་འགྱུར་བ་ཅིག་རེད། རྣམ་པ་ཚོ་མཁྱེན་གྱི་འདུག་སྤྱི་ཚོགས་ཁྱོན་ཡོངས་ཀྱི་འགྱུར་བ། འགྱུར་བ་དེ་ག་རེ་རེད་ལབ་པ་ཡིན་ན་ད་ང་ཚོ་མི་ཚང་མ་འཐབ་རྩོད་ལ་དོ་སྣང་བྱེད་ཉུང་དུ་འགྲོ་གི་ཡོད་རེད། འཐབ་རྩོད་ལ་དོ་སྣང་བྱེད་ཉུང་དུ་འགྲོ་རྒྱུ། སྤྱི་པའི་དོན་དག་ད་ཅིག་བོད་མི་རིགས་ཀྱི་ལ་རྒྱ་ལབ་ཡ་འདི་ཆུང་དུ་འགྲོ་གི་ཡོད་རེད། ད་འདིའི་ཐུག་ས་གཙོ་བོ་དེ་ག་པར་ཐུག་གི་ཡོད་རེད་ཟེར་ན་ང་ཚོ་བོད་མི་སྒྲིག་འཛུགས་རང་ལ་ཐུག་གི་ཡོད་རེད། ད་ཐུག་ས་གཙོ་བོ་དེ་ང་ཚོ་ག་རེ་བཤད་ན་མ་བཤད་ཁྱད་དང་ལེན་གྱི་མ་རེད། ཐུག་ས་དེ་ང་ཚོ་ག་པར་ཐུག་གི་ཡོད་རེད། བོད་མི་སྒྲིག་འཛུགས་རང་གི་ལས་དོན་བྱེད་ཕྱོགས་ཐུག་གི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ནམ་ཞག་རྒྱུན་ལྡན་ནས་ཡ། མང་ཚོགས་མཉམ་དུ་ཁྲིད་ཡས་ཀྱི་ལས་ཀ་ཡག་པོ་བྱེད་ཡོད་པ་ཡིན་ན་མང་ཚོགས་ཀྱི་དོ་སྣང་དེ་མུ་མཐུད་ནས་བསྡད་བསྡད་ཀྱི་རེད། མང་ཚོགས་ཀྱི་དོ་སྣང་དེ་མུ་མཐུད་ནས་བསྡད་ཅིག་གཞུང་ནང་ལ་སུ་བཞག་པ་དང་སུ་བཏང་དགོས་དེ་ང་ཚོ་དོ་སྣང་བྱེད་དེ་ཡིན་ནའི། མང་ཚོགས་ཀྱི་དེ་དོ་སྣང་དེ་སླེབས་མ་ཐུབ་ཡས་དེ་གང་ནས་འགྲིག་གི་ཡོད་མ་རེད། ད་གང་ལྟར་མ་ལྟར་ར། གཞན་པ་མང་པོ་བཤད་དགོས་མི་འདུག་ཁ་སང་ཁེ་ཉིན་ག་རེད། ཁ་སང་ཁེ་ཉིན་ག་ད་པཎ་ཆེན་རིན་པོ་ཆེ་ད་བཙོན་ཁང་ལ་བྱོན་དགུང་ལོ་30་སོ་གྲངས་ཀྱི་འགྲོ་བའི་ཁ་སང་ང་ཚོ་ས་གནས་མང་པོ་ཞིག་ལ་སྐད་འབོད་རྒྱག་སོང་། ང་ཚོ་དེ་ལ་ང་ཚོ་སྐད་འབོད་རྒྱག་ག་ཕྱིན་པ་ཡིན། ང་ཚོ་སྐད་འབོད་རྒྱག་ག་འགྲོ་བའི་སྐབས་སུ་མི་ག་ཚོད་སླེབས་ཤག་རྣམ་པ་ཚོ། མི་བདུན་རེད། མི་བདུན། མི་བདུན་མ་ཞིག་མི་འདུག་ད། མི་བདུན་དེ་སུ་རེད་ལབ་ན་དཔེ་གསལ་བོ་རེད། གཅིག་དེ་ནོར་བཟང་ལགས་རེད། གཅིག་དེ་ངག་དབང་མཁྱེན་རབ་ལགས་རེད། ནོར་བཟང་ལགས་བྱས་ངག་དབང་མཁྱེན་རབ་གཉིས་ཆགས་སོང་། དེ་ནས་ང་གཅིག་བྱས་གསུམ་ཆགས་སོང་། དེ་ནས་ཀརྨ་བློ་གྲོས་ལགས་གཅིག་ཡོད་རེད། བཞི་ཆགས་སོང་། དེ་ནས་གཅིག་སུ་རེད། ད་ལྟ་ཡང་བསྟན་འཛིན་བཤད་སྒྲུབ་ཟེར་ཕོ་གསར་གཟུགས་པོ་ཆུང་ཆུང་ཞིག་ཁོ་རང་དཔེ་ག་དུས་ནས་སེམས་ཤུགས་ཡོད་རེད། ཁོ་རང་གཅིག་བྱས་ལྔ་ཆགས་སོང་། དེ་ནས་ང་ཚོ་གི་ཆོས་གྲོགས་ཐུབ་བསྟན་ཡེ་ཤེས་ལགས་ཕེབས་ཡོད། ཐུབ་བསྟན་ཡེ་ཤེས་ལགས་དྲུག་རེད། ཨ་ནི་ཐུབ་བསྟན་ཡེ་ཤེས་ལགས་དྲུག་ཆགས། ཐུབ་བསྟན་ཡེ་ཤེས་ཁོ་རང་གི་སྤུ་གུ་ཞིག་སྙིང་རྗེ་སྤུ་གུ་ནད་པ་ཞིག་ཡོད་རེད། ཁོ་རང་བྱས་ད་མི་འདི་རེད་ད། ད་འདི་མ་གཞི་ང་ཚོ་ས་གནས་ལ་རྣམ་པ་ཚོ་མི་1000་ཡོད་པའི་སྐད་ཆ་བཤད་དགོས་པ་དེ་ཁ་སང་སྐད་འབོད་ལ་མི་བདུན་མ་གཞི་མི་འདུག་དེའི་སྔོན་ལ་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ཉིན་མོ་དེ་རེད། རྣམ་པ་ཚོ་འཛམ་བུ་གླིང་ས་ཆ་ག་བ་ག་སར་སྐད་འབོད་རྒྱག་ཡོད་རེད། ང་ཚོ་དེ་ལ་སྐད་འབོད་རྒྱག་དེ་དུས་མི་ག་ཚོད་འདུག་མི་15་ཙམ་ཞིག་སླེབས་དགོས་ར་མི་འདུག་རྣམ་པ་ཚོ་མཁྱེན་གྱི་འདུག་ད་འདི་ཚང་མ་ག་རེ་བྱས་ནས་ཆགས་རེད། ང་ཚོ་ས་ཆ་ལ་ད་མི་འདི་འདྲའི་འགྲོ་རེད་ཤག་དེ་ན་ནིང་འདི་བ་ཅིག་ལ་ཡང་ཐེངས་མ་ཅིག་སྐད་འབོད་རྒྱག་ག་རེ་བྱེད་ཀྱི་འདུག་མི་བཞི་མ་ཞིག་མི་འདུག་སུ་རེད་ཟེར་ན་ནོར་བཟང་བྱས་ངག་དབང་མཁྱེན་རབ་བྱས་ང་བྱས་འདི་ག་ལ་རྣམ་རྒྱལ་ཆོས་གྲགས་ལགས་རྒྱབ་མི་བཞི་མ་ཞིག་མི་འདུག་ད་ང་ཚོ་མི་གསུམ་གྱིས་སྐད་འབོད་ག་ཚོད་རྒྱག་དགོས་ད། ང་ཚོ་གསུམ་གྱིས་མི་གསུམ་གྱིས་སྐད་འབོད་རྒྱག་ག་ལ་རྣམ་རྒྱལ་ཆོས་གྲགས་ཏོག་ཙམ་ནས་སླེབས། འོ་དེ་འདྲའི་གནས་སྟངས་དེ་འདྲའི་ཆགས་རེད་ད་ང་ཚོ། ང་ཚོ་བར་སྐབས་ཅིག་ནས་ང་ཚོ་སྤྱི་ཚོགས་ནང་ལ་འཐབ་རྩོད་ཀྱི་ནུས་པ་དེ་ཞེ་པོ་ཅིག་ཆུང་འགྲོ་སོང་། མང་པོ་ཅིག་གིས་ངོས་ལེན་བྱེད་ཀྱི་མི་འདུག་ངོས་ལེན་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ནིའུ་ཡོག་འདྲ་བོ་རྣམ་པ་ཚོ་ཆ་མཚོན་པ་ཡིན་ན་ར། ནིའུ་ཡོག་འདྲ་བོ་ཆ་མཚོན་པ་ཡིན་ན་སྐད་འབོད་ག་དུས་རྒྱག་ན་སུས་རྒྱག་གི་རེད། གཞོན་ནུ་རྒྱག་གི་རེད། འདི་ཁོ་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ད་ཁོ་ཚོ་བློ་དགའ་དང་ཚེ་བརྟན་ལྷ་སྐྱབས་དང་བསྟན་འཛིན་དབང་འདུས་དང་རྒན་དོན་གྲུབ་ལྷ་དར་དང་ཁོ་རང་ཚོ་ཁ་ཤས་ཤིག་བྱས། ཨ་ནི་གཞོན་ནུ་ཡོད་རེད། ད་མཚམས་མཚམས་ཆུ་བཞི་སྒང་དྲུག་དང་བུད་མེད་ཚོགས་པ་དེ་ཚོ་ཆུ་བཞི་སྒང་དྲུག་བུད་མེད་ཚོགས་པ་རང་དབང་སློབ་ཕྲུག་ཚོགས་པ་ཁོང་ཚོ་ག་དུས་ཡིན་ན་མཉམ་ཞུགས་བྱེད་ཀྱི་རེད། ཡིན་ན་མང་ཆེ་གཞོན་ནུ་དང་རང་བཙན་སློབ་ཕྲུག་ཚོགས་པ་དེ་འདྲ་མ་གཞི། ད་ཚོགས་པ་ཡིན་དུས་ཁོ་རང་ཚོ་ཚོགས་པ་ཡིན་དུས་ཚོགས་པ་དེ་གི་རྒྱུན་ལས་འདྲ་བོ་རྐང་ཁ་ཤས་ཤིག་མ་འགྲོ་རང་འགྲོ་ར། དེ་མ་གཏོགས་མི་མང་ཁྱོན་ནས་ཁོ་རང་འགྲོ་གི་མི་འདུག་ནིའུ་ཡོག་ཆ་མཚོན་པ་ན་དེ་འདྲ་རེད་འདུག་རེད་དོ། ཨ་ནི་ད་རྣམ་པ་ཚོ་ང་ཚོ་བསམ་བློ་བཏང་ད་དེ་ཚོ་ཐུག་ས་བར་སྐབས་ཤིག་ནས་དེ་འདྲ་ང་ཚོ་སྤྱི་ཚོགས་ནང་གནས་སྟངས་དེ་འདྲ་འདྲ་བོ་ཆགས་འདུག་ ད་རྒྱ་གར་དང་ང་ཞེ་པོ་ཞིག་ཤེས་ཀྱི་མེད། རྒྱ་གར་ཚོའི་ད་ག་རང་རེད་དོ། གཞིས་ཆགས་ཆེན་པོ་དཔེར་ན་སྦེལ་ཀོ་པི། ཀོ་ལེ་གྷལ། ཧོན་སུར། སུ་རེད། དེ་ནི་མ་ད་འདོད་ཁ་ཚ་དེ་ད་འདོད་ཅར་གུ་དང་ཁ་ཤས་ཤོར། གཞིས་ཆགས་གསུམ་པོ་གསུམ་བཞི་ཅིག་མཉམ་དུ་ལ་མེ་སོར་ལ་སྐད་འབོད་རྒྱབ་པ་ཡིན་ན་མི་100་ཙམ་ཞིག་སླེབས་ཀྱི་མི་འདུག་བ། གཞིས་ཆགས་ཆེན་པོ་གསུམ་རེད་བ། ནི་མེ་སོར་ལ་མི་100་ཙམ་ཞིག་སླེབས་ཀྱི་མི་འདུག་དངོས་གནས་བྱས་ན་ཐག་རིང་པོ་དེ་འདྲ་ཁྱད་མ་རེད། ཧོན་སུར་ནས་མེ་སོར་ལ་འགྲོ་བ་ཡིན་ན་དེང་སང་ད་གཞུང་བ་སི་ཚོ་གཞུང་གི་རླངས་འཁོར་ཚོ་ཡག་པོ་རེད། ལམ་ཁ་ཚོ་ཡག་པོ་རེད། ཆུ་ཚོད་1་གི་ལམ་ཁ་རེད་བ། ད་སྦེལ་ཀོ་པི་དེ་སྦེལ་ཀོ་པི་དེ་ལ་ཏིས་ཐག་རིང་གི། ད་ཆུ་ཚོད་2་མ་ཟིན་ཅིག་རེད། ང་ཡི་ཧ་གོ་ར་ང་ཟེར་ར་དེ་རེད། ད་ཀོ་ལེ་གྷལ་གཉིས་ཀྱི་ཏིས་ཐག་རིང་ག་ཡོད་རེད། སྦེལ་ཀོ་པི་ག་ཚོད་རྒྱ་ཆེན་པོ། དགོན་པ་ག་ཚོད་ཡོད་རེད། མི་མང་ག་ཚོད་ཡོད། ད་ག་ཅི་རེད་དམ་པ་སེམས་ཚོད་ར། རྣམ་པ་ཚོ་འདི་ཚོ་རྣམ་པ་ཚོ་ཚང་མ་གིས་བསམ་བློ་བཏང་དགོས་ར། ཚང་མ་གིས་བསམ་བློ་བཏང་གལ་ཆེན་པོ་རེད་བསམ་གི། ད་བར་སྐབས་ཅིག་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ་འཐབ་རྩོད་དེ་ཞེ་པོ་ཅིག་ཉམས་འདུག་སྔོན་མ་ད་བསྟན་འཛིན་བརྩོན་འགྲུས་འདྲ་བོ་ཡིན་ན་རང་བཙན་འཐབ་རྩོད་པ་ཡོངས་གྲགས་རེད། ཡིན་ན་བསྟན་འཛིན་བརྩོན་འགྲུས་འདྲ་བོ་ཆ་མཚོན་པ་ཡིན་ན་ད་བར་སྐབས་ཤིག་ནས་འཐབ་རྩོད་དང་ཆབ་སྲིད་ཀྱི་ཆབ་སྲིད་པ་འདྲ་བོ་དེ་ཅིག་མར་ཆག་ཡོང་གི་འདུག་ཆབ་སྲིད་པའི་ངོ་བོ་བསྒྱུར་བྱས་ནས་འཐབ་རྩོད་པའི་ངོ་བོ་དེ་ཅིག་ནུས་པ་ཆུང་འགྲོ་བའི་རྣམ་པ་འདྲ་ངས་མཐོང་བསྡད་ཀྱི་འདུག་ར། ད་ག་ནང་བཞིན་ད་གཞན་པ་དེ་འདྲ་ཡོད་རེད་ད། ད་ད་ལོ་རྣམ་པ་ཚོ་འོས་བསྡུ་ནང་ལ་ཆ་མཚོན་པ་ཡིན་ན། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལ་འཐབ་རྩོད་ཀྱི་ད་ཅིག་བོད་པའི་སྤྱི་ཚོགས་ནང་འཐབ་རྩོད་ཀྱི་མཚོན་དོན་འདྲ་བོ་ཅིག་བརྩིས་བསྡད་མཁན་བུད་མེད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཡིན་ན་ད་ད་ལོ་འོས་བསྡུ་ནང་ལ་ད་འོས་ཤོག་དངོས་གཞི་ནང་སླེབས་མི་འདུག་བ། རྐང་བཙུགས་ནས་ད་རྣམ་རྒྱལ་སྒྲོལ་དཀར་ཕུད་སོང་། ད་སྔོན་མ་ནས་འཆར་གཞི་རིང་པོ་ད་ཅིག་གི་ཡུན་རིང་པོ་འཆར་གཞི་བསྒྲིགས་བྱས་རྣམ་རྒྱལ་སྒྲོལ་དཀར་མར་ཕུད་སོང་། ད་ད་ག་ནང་བཞིན་ད་ལོ་དེ་ང་མངའ་རིས་ནས་ཡིན་པའི་མགོན་པོ་དོན་གྲུབ་ལགས་གཞོན་ནུ་ཚོགས་གཙོ་ཟུར་པ། ཁོ་རང་གཞོན་ནུ་ཚོགས་གཙོ་ཐེངས་མ་གཉིས་གནང་ཡོད་བསམ་སོང་། ཕྱག་ལས་དཔེ་མི་སྲིད་ཡག་པོ་གནང་ཡོད། ད་ཁོ་རང་ལ་དཔེ་མི་སྲིད་ཡག་པོ་གནང་ཡོད་རེད། ད་ཁོ་རང་ཡིན་ན་མར་ཕུད་ཀྱི་འཆར་གཞི་ག་ཚོད་བསྒྲིགས་སོང་། བལ་ཡུལ་ནང་ལ་རྣམ་པ་ཚོ་སྒྲ་སྒམ་ཉན་འདུག་ཨ། ད་དེ་ཚོ་ཆོ་ག་རེ་ཡོད་རེད། མགོན་པོ་དོན་གྲུབ་ཀྱི་ནག་ཉེས་གཙོ་བོ་དེ་ག་རེ་ཟེར་ན། པད་མ་འབྱུང་གནས་ཀྱི་སྤུན་ཀྱག་རེད་ཆེ་བ་རེད། ད་སྤུན་ཀྱག་པད་མ་འབྱུང་གནས་ཀྱི་སྤུན་ཀྱག་རེད། ཨ་ནི་ག་རེ། ཤར་གླིང་ཟླ་སྒྲོན་གྱི་སྤུན་ཀྱག་ཡིན་གྱི་རེད་ལབ་ཀྱི་འདུག་ད་ཁོང་ཚོ་སྤུན་ཀྱག་དེ་འགྲོ་དགོས་རྒྱུ་ནི་སྤུན་ཀྱག་ཡིན་པ་འདི་མགོན་པོ་དོན་གྲུབ་ཀྱི་ནག་ཉེས་ག་ནོར་འཁྲུལ་ག་རེ་བྱས་ཡོད་ད། མགོན་པོ་དོན་གྲུབ་ཨ་ནི་པད་མ་འབྱུང་གནས་ཀྱི་ད་སྤུན་ཀྱག་ཡིན་དུས་ཁོ་སྤུན་ཀྱག་གི་འཁོར་ན་སྐྱེ་བ་ལེན་ཡིན་དུས་ཁོ་སྐྱེ་བ་སྔ་མ་གི་བྱས་རྗེས་རེད་མ་གཏོགས། བྱས་རྗེས་ཟེར་ན་སྐྱེ་བ་སྔ་མའི་གི་ད་ལས་ཀྱི་རྣམ་པ་མིན་པ་རེད་མ་གཏོགས་ཚེ་འདིའི་མགོན་པོ་དོན་གྲུབ་ཀྱི་ཁྱད་གཞི་བཞག་ཡོད་མ་རེད། ད་ཁོ་ཚེ་ཕྱི་མ་ལ་ག་པར་འགྲོ་མ་འགྲོ་དེ་ཚེ་འདིའི་མགོན་པོ་དོན་གྲུབ་ལ་རག་ལས་ཀྱི་རེད་མ་གཏོགས་ཚེ་འདིའི་མགོན་པོ་དོན་གྲུབ་དེ་ག་པར་སྐྱེ་བ་ལེན་མ་ལེན་ཟེར་དེ་ཚེ་སྔ་མ་དེ་ལ་རག་ལས་ཀྱི་རེད། ཚེ་སྔ་མ་དེ་གི་ཅིག་ད་མ་འགྲིག་པ་དེ་འདྲ་བྱས་ཡོད་པ་ཡིན་དེ་མགོན་པོ་དོན་གྲུབ་ནག་ཉེས་འཁྱེར་དགོས་ཡ་མི་འདུག་སོང་ཙང་མགོན་པོ་དོན་གྲུབ་འདྲ་བོ་ཡིན་ནའི་ད་ཅིག་ཕ་གི་ནས་འོས་བསྡུ་ནང་མ་སླེབས་ཐོག་ལ་དཔེ་མི་སྲིད་པའི་ག་ཚོད་འདི་བྱས་སོང་། མ་བི་རྒྱ་རྒྱའི་འབད་བརྩོན་ཞེ་པོ་བྱས་སོང་། མགོན་པོ་དོན་གྲུབ་ད་མགོན་པོ་དོན་གྲུབ་ཕལ་ཆེར་སླེབས་ཡོད་ས་རེད། སླེབས་འགྲོ་དེ། ད་ག་ནང་བཞིན་གྱི་དོན་དག་དེ་མཐར་ཕྱིན་ལས་ཕོ་གསར་ཞིག་འདུག་ཁོ་རང་ཡང་དཔེ་སློབ་སྦྱོང་ཡག་པོ་བྱས་འཐབ་རྩོད་ཀྱི་བསམ་བློ་ཆེན་པོ་འདུག་བ། འཐབ་རྩོད་ཀྱི་བསམ་བློ་ཆེན་པོ་བྱས་ཆོལ་ཁ་དེ་ཆོལ་ཁ་གི་ཞེན་ཁོག་དེ་མི་འདུག་བ། དབུས་གཙང་ཡིན་པ་ཡིན་ན་དབུས་གཙང་གི་ཞེན་ཁོག་དེ་མི་འདུག་བ། ཁོ་ཡི་རྩ་བ་ཡིན་ནི་ཡར་སླེབས་བཅུག་མ་སོང་། གཞན་པ་ཁོ་རང་དཀའ་ལས་རྒྱབ་བྱས་འོས་བསྡུ་སྐབས་སུ་ཁོ་རང་གཅིག་པུ་ཉིན་བྱས་ལམ་ཁ་དེ་བར་འགྲོ། ཁྱབ་བསྒྲགས་བྱས་ཞེ་པོ་བྱས་སོང་། ཡིན་ན་རྩ་བ་ཡིན་ཁོ་ཡར་བཏང་མ་སོང་། ང་ཚོའི་འབུམ་རམས་པ་ཡང་ག་རེ་བསོད་ནམས་སྟོབས་རྒྱལ་རེད། བསོད་ནམས་རྡོ་རྗེ་རེད། ཅིག་ཡང་ཕོ་གསར་ཅིག་འདུག་དེ་ཚོ་ཁྱོན་བཏང་མ་སོང་། ད་དེ་ཚོ་རྣམ་པ་ཚོ་ང་ཚོ་བསམ་བློ་བཏང་དགོས། བསམ་བློ་བཏང་དུས་ད་ང་ཚོ་གྱོང་དེ་ག་རེ་རག་དགོས་རེད་ཟེར་ན། ང་ཚོ་འཐབ་རྩོད་ཀྱི་ནུས་པ་དེ་ཆུང་རུ་འགྲོ་བ། བོད་དོན་ཡིན་ད་ང་ཚོ་ཁ་ཕར་ལོག་ནས་རྩལ་རྒྱག་དགོས་རེད་ལབ་མཁན་དེ་ཚོ་ནི་ཚང་མ་སྒང་བསྡད་མཁན་མགོ་དཀར་པོ་དེ་ཚོ་རེད་བ། ཡིན་ནའི་འོས་བསྡུ་སྐབས་སུ་རྙོག་དྲ་མང་ཤོས་ཡིན་ནའི་སྒང་བསྡད་མཁན་མགོ་དཀར་པོ་དེ་ཚོ་གིས་བསླང་གི་འདུག་དྲང་པོ་ཤོད་པ་ཡིན་ན། སྐད་ཆ་དྲང་པོ་བཤད་དགོས་རེད། ང་སྒང་མགོ་དཀར་པོ་ལ་མ་དགའ་བ་དེ་འདྲ་གང་ཡང་མེད། ངའི་པཱ་ལགས་མགོ་དཀར་པོ་རེད། ཨ་མ་ལགས་མགོ་དཀར་པོ་རེད། ང་རང་ཡིན་ནའི་སྐྲ་ཕྱེད་ཀ་མགོ་དཀར་པོ་ཆགས་བསྡད་ཡོད་རེད། ར། དྲང་པོ་བཤད་ན་ར། ང་ཚོ་དཔེར་ན་ང་ཚོ་གོང་ས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་དགུང་ལོ་མཐོ་པོ་ཕེབས་དུས་ད་ས་སྐྱ་གོང་མ་ཁྲི་འཛིན་ཡིན་པ་ཁྲི་ཆེན་ཡིན་པ། ད་དེ་ནས་བླ་མ་མང་པོ་ཅིག་དགུང་ལོ་ཡ་མཐོ་པོ་ཕེབས་བསྡད་ཡོད་ར། དབུ་སྐྲ་དཀར་པོ་ཆགས་བསྡད་ཡོད་ར། སོང་ཙང་ཚོ་དབུ་སྐྲ་དཀར་པོ་ཆགས་ལ་མ་དགའ་གང་ཡང་མེད། ཡིན་པ་ཡིན་ན་ཡང་། སྤྱི་ཚོགས་ནང་ལ་ག་དུས་ཡིན་ནའི་འཐབ་རྩོད་ཀྱི་ནུས་པ་བཅག་བསྡད་མཁན་དེ་སྒང་བསྡད་མཁན་ཚོ་རེད་དོ། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་འཐབ་རྩོད་ཀྱི་ངར་ཡོད་རྒྱུ། འཐབ་རྩོད་ཀྱི་ནུས་པ་ཙམ། འཐབ་རྩོད་ལ་དོ་སྣང་ཙམ་ཡོད་པ་མ་ཟད་མ་འཐབ་རྩོད་ཀྱི་ངར་ཡོད་རྒྱུ་དེ་འདྲ་ཁྱོན་ནས་སླེབས་བཅུག་གི་མི་འདུག་བ། འདི་སླེབས་མ་བཅུག་མཁན་སུ་རེད་ལབ་པ་ཡིན་ན་དབུ་སྐྲ་དཀར་པོ་ཆགས་བསྡད་མཁན་ཚོ་རེད་དོ། ད་ང་ཚོ་ཧ་གོ་དགོས་རེད། ང་ཚོ་ཚང་མ་ཧ་གོ་དགོས་རེད། ད་ག་ནང་བཞིན་གྱི་དེ་ཚོ་གནས་ཚུལ་གཅིག་རེད། ད་དེ་ནས་ད་ལན་ང་ཚོ་འོས་བསྡུ་ནང་ལ་ཤུགས་ཆེན་པོ་སླེབས། གྲངས་ཀ་འོས་བསྡུ་ནང་ལ་ཆ་ཤས་ལེན་མཁན་ཤུགས་ཆེན་པོ་མ་ཡོང་རྒྱུ་མཚན་གཅིག་ག་རེ་ཟེར་ན། ང་ཚོ་འོས་བསྡུ་སྐབས་སུ་འོས་བསྡུ་ཡིན་པའི་བསམ་པའི་ཚོར་བ་བསྐྲུན་ཐུབ་མཁན་སུ་གང་མི་འདུག་བ། དེའི་གཙོ་བོ་ག་པར་ཐུག་གོ་ཟེར་ན། ང་ཚོ་བཀའ་ཤག་གི་སྤེན་པ་ཚེ་རིང་ཁོ་རང་གིས་འོས་བསྡུ་བགྲོ་གླེང་སྐོར་བྱེད་ཀྱི་མེད་ལབ་སོང་། ད་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཞིག་ངས་སྔོན་མ་ནས་རྣམ་པ་ཚོར་ལབ་ཡིན་ར། འོས་བསྡུ་ནང་བགྲོ་གླེང་མ་བྱས་དེ་ནོར་འཁྲུལ་ཆེན་པོ་ཞེ་པོ་རེད་ལ། རྒྱུ་མཚན་འོ་འདི་རེད། གལ་སྲིད་སྤེན་པ་ཚེ་རིང་གིས་འོས་བསྡུ་ནང་ལ་བགྲོ་གླེང་གི་ཆ་ཤས་ལེན། བཀའ་ཟུར་མཉམ་དུ་བགྲོ་གླེང་བྱས་ཡོད་པ་ཡིན་ན་དང་། གྲངས་ཀ་འདི་ལས་མང་བ་100%སླེབས་ཀྱི་རེད་ཁྱེད་རང་། ག་རེ་ཟེར་ན། འོས་བསྡུ་ནང་ལ་བགྲོ་གླེང་བྱས་དང་། འོས་བསྡུ་གི་ནང་ལ་བགྲོ་གླེང་བྱས་དང་། འོས་བསྡུ་གི་ཁྱབ་བསྒྲགས་བྱས། འདི་ཚོ་ཁྱད་པར་ག་རེ་བཟོ་གི་རེད། སྤྱི་ཚོགས་ནང་ལ་ཡང་ཁོར་ཡུག་ཅིག་བཟོ་གི་རེད། སྤྱི་ཚོགས་ནང་ལ་གླེང་གཞི་ཅིག་བཟོ་གི་རེད། གླེང་གཞི་ཟེར་ན་སྤྱི་ཚོགས་ནང་ལ་འོས་བསྡུ་གི་ལྷགས་པ་ཅིག་བརྒྱབ་ཆོག་གི་རེད། སྤྱི་ཚོགས་ནང་ལ་འོས་བསྡུ་གི་ལྷགས་པ་དང་རྒྱ་ཡིན་ཏེ་མང་ཚོགས་ཀྱི་དོ་སྣང་། ཨོ་ད་འོས་བསྡུ་སླེབས་ཤག་འོས་ འོས་ཤོག་བླུག་ག་འགྲོ་དགོས་འདུག་བསམ་པའི་ཚོར་བ་དེ་བསྐྲུན་ཐུབ་ཀྱི་རེད། འདི་མེད་ན་ཡོང་གི་མ་རེད། འོས་བསྡུ་ལྷན་ཁང་གཅིག་པུ་ཡིས་ག་པར་ལྷག་གི་རེད། ང་ཚོ་འོས་བསྡུ་ལྷན་ཁང་ནི་འདི་གར་སྐྱོ་བ་བྱོས། མཐུན་རྐྱེན་སྐྱོ་བ་བྱོས། རྡ་རམ་ས་ལ་ནས་གསར་འགོད་གསལ་བསྒྲགས་ཅིག་བྱེད་ཀྱི། རྡ་རམ་ས་ལ་གསར་འགོད་གསལ་བསྒྲགས་དེ་ན་ལྟ་མཁན་ཁོ་རང་ཁྱད་མི་འདུག་བ། ཚང་མ་ཤོག་གུ་སྒང་ལ་བཞག་ཤེས་དེ་ཤོག་གུ་སུས་ཀློག་དགོས་རེད་ད། དེང་སང་བོད་པའི་སྤྱི་ཚོགས་ནང་བོད་ཡིག་ཀློག་མཁན་ཡོད་རེད། རྣམ་པ་བསམ་བློ་བཏང་དང་། གྲྭ་ལོག་ཚོ་གིས་ད་གྲྭ་ལོག་ཨ་ལོག་སུ་ཡིན་ན་དེ་ཚོ་གིས་བོད་ཡིག་ཅིག་ཀློག་གི་ཡོད་རེད་མ་གཏོགས། དེ་ནས་དེ་ཝ་ར་ཎ་སི་འདྲ་བོ་ད་ལྟ་འདི་བ་ཁ་ཤས་ཤིག་བ་དེ་ཚོ་ཏིས་ཏིས་ཀློག་གི་ཡོད་ན་མ་གཏོགས་གཞན་པ་སུས་གིས། བོད་པའི་སྤྱི་ཚོགས་ནང་བོད་ཡིག་ཀློག་དགོས་རེད་ད། ད་རྒན་སྐུ་ཞབས་ཚོ་གིས་བོད་ཡིག་ཀློག་དཔེ་ཆ་ལྟ་གི་འདུག་བོད་ཡིག་མ་ཀློག་རང་ཀློག་རེད་བ། དེ་མ་གཏོགས་ཅིག་གི་བོད་ཡིག་ཀློག་མཁན་ཟེར་མཁན་མེད་བ། དེ་འདི་འོས་བསྡུ་ལས་ཁུངས་ཡིན་ན་མ་གསལ་བསྒྲགས་བྱས་པ་ཡིན་ན་བོད་ཡིག་ཀློག་གི་མི་འདུག་འདི་རྒྱུ་མཚན་ག་རེ་ལབ་པ་ཡིན་ན། འོས་བསྡུ་ལས་ཁང་གི་དེབ་སྐྱེལ་གྱི་དུས་ཚོད་འཕར་མ་གསལ་བསྒྲགས་བྱས་ན་རེད། འོས་བསྡུ་གི་དེབ་སྐྱེལ་དུས་ཚོད་མཚམས་མ་མང་ཚོགས་ནང་མང་པོ་ཅིག་ཧ་གོ་ར་གོ་གི་མི་འདུག་འདི་ག་ཅི་ན་ཧ་གོ་གི་མ་རེད། མང་ཚོགས་ཉན་གི་ཁུར་ཡོད་མ་རེད། དེ་ནི་ཡ་ཁྱོན་ཁོ་རང་། མང་ཚོགས་ཀྱིས་ཁྱོན་ནས་ཉན་གྱི་མ་རེད། རྡ་རམ་ས་ལ་ལ་གསལ་བསྒྲགས་ག་རེ་བྱེད་ཀྱི་ཡོད་མེད་ཁྱོན་ལྟ་གི་ཡོད་མ་རེད་ཁྱེད་རང་། ད་ཡིན་ན་རྡ་རམ་ས་ལ་མེ་ལོ་གང་ཡིན་འཁྲུག་པ་ཤོར་རྒྱུ་བི་ཌི་ཡོ་འདྲ་བོ་དེ་འདྲ་ཡིན་ན་ཚང་མ་ལྟ་གི་རེད། ཡང་ཟིང་ལངས་ཞེ་པོ་ལྟ་གི་རེད། རྡ་རམ་ས་ལ་ད་འཁྲུག་པ་ཤོར་རྒྱུ་འདྲ་བོ་དེ་འདྲ། མེ་འབར་རྒྱུ་འདྲ་བོ་དེ་འདྲ། མི་བསད་རྒྱུ་འདྲ་བོ་དེ་འདྲ་འདུག་དེ་འདྲའི་འདྲ་བོ་དང་ཁ་འཛིང་ཤོར་རྒྱུ་འདྲ་བོ་ཡིན་ན་ད་ཡང་ཚང་མ་གིས་ལྟ་གི་རེད། དེ་ཡང་ཚང་མ་ལྟ་བ་མ་གཏོགས་བོད་པའི་སྤྱི་ཚོགས་ནང་གི་ཡུ་ཊུབ་པར་ཡིན་ལབ་མཁན་དེ་འདྲ་མང་པོ་འདུག་བ། བོད་སྐད་ཤེས་ལ་མ་ཤེས་ལ་ཡུ་ཊུབ་མང་པོ་ཡོད། དེ་ཚོ་ཚང་མ་གིས་དེའི་སྒང་ལ་བརྙན་ཐུང་འདྲ་བོ་བཟོས་རྗེས་མགོ་ཚོས་ལ་མ་ཚོས་ལ་ཚང་མ་བཤད་ནས་འགྲོ་བསྡད་ཀྱི་འདུག་འདི་གི་སྤྱི་ཚོགས་ནང་ཁྱབ་ཆེན་པོ་འགྲོ་གི་རེད། དཔེར་ན་ཁ་སང་མོན་གྷོ་ལ་སྐུ་ཞབས་ཅིག་རྒྱ་གར་གྱིས་བརྡུངས་སོང་། ད་ས་བཀྲོངས་སོང་། བསད་སོང་། འདིའི་སྐོར་དེ་ད་བོད་པ་ཚང་མ་ཧ་གོ་གི་རེད། མི་བསད་པའི་གནས་ཚུལ་ཡིན་ན་ཚང་མ་གིས་དོ་སྣང་བྱེད་ཀྱི་རེད། འདིའི་སྒང་ལ་བི་ཌི་ཡོ་ན་ཚང་མ་གིས་བཟོ་གི་འདུག་རྒྱ་གར་གྱི་ཁྲིམས་མགོ་ཚོས་ཀྱི་མ་རེད། བཟོས་བསྡད་ཀྱི་འདུག་སྐུ་ཞབས་དེ་སུ་ཡིན་པའི་ཧ་གོ་ཁ་སང་འགྲོ་བ་དེ་ཚོ་ཡིན་དུས། བོད་ལ་ལོག་ཡས་ཀྱི་འབད་བརྩོན། དེ་འདྲ་ཡིན་དུས། སོང་ཙང་འོས་བསྡུ་སྐབས་སུ་བགྲོ་གླེང་བྱས་ཏེ་དཔེ་གལ་ཆེན་པོ་རེད། དངོས་གནས་བྱས་ན་ང་ཚོ་སྤེན་པ་ཚེ་རིང་གིས་འོས་བསྡུ་སྐབས་སུ་བགྲོ་གླེང་ཡིན་གཅིག་མིན་གཅིག་བྱེད་དགོས། ངས་འདི་བགྲོ་གླེང་གལ་ཆེན་པོ་ག་རེ་བྱས་ནས་ལབ་ཀྱི་རྣམ་པ་ཚོ་དཔེ་གཅིག་བཞག་དགོས་རེད། དཔེར་ན་ཨ་མི་རི་ཀ་གི་འོས་བསྡུ་སླེབས་ཀྱི་ཡོད་པ་ང་ཚོ་ག་ནས་ཧ་གོ་གི་རེད། དཔེར་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་དང་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ལ་ཁོ་རང་སྔོན་མ་ཁོ་དང་ཇོ་བྷའི་ཌེན་གྱིས་བགྲོ་གླེང་བྱེད་ཀྱི་འདུག་གསར་ཁང་ཚོ་ཁོ་ཐེངས་མ་གཉིས་གསུམ་ཅིག་བྱེད་ཀྱི་འདུག་ཁོང་ཚོ། གསར་ཁང་ཐེངས་མ་གཉིས་གསུམ་བྱེད་དུས་སྐབས་ལ་མི་ས་ཡ་མང་པོ་ལྟ་གི་འདུག་ས་ཡ་མང་པོ་ལྟ་ནི་ས་ཡ་ཁོང་ཚོ་གི་བགྲོ་གླེང་བྱེད་པའི་ཐད་གཏོང་སྐོར་ལ་ས་ཡ་མང་པོ་ལྟ་གི་རེད་དེ། བགྲོ་གླེང་ཐད་གཏོང་བྱེད་ཚར་བའི་རྗེས་ལ་བསྐྱར་སྤེལ་སྐོར་ལ་མི་ས་ཡ་མང་པོ་ལྟ་གི་འདུག་ཨ་མི་རི་ཀ་གི། ཨ་མི་རི་ཀ་འབྲེལ་བ་ཡོད་ན་རེད་མེད་ན་རེད་ཚང་མ་གི་ལྟ། ཨ་མི་རི་ཀ་གལ་ཆེན་པོ་ཚང་མས་ལྟ་གི་འདུག་ཚང་མས་ལྟ་ཚར་བའི་རྗེས་གསར་ཁང་ཚོ་ཡིན་པ་འདི་སྒང་ལ་བརྒྱ་ཆ་སྤྲད། མང་ཚོགས་ཀྱི་ངོས་ལེན་ག་འདྲས་ཡོད་མེད། གསར་ཁང་བ་ཁོ་རང་ཚོ་གིས་བགྲོ་གླེང་བྱེད་ཀྱི་འདུག་མང་ཚོགས་ལ་བསམ་ཚུལ་དྲིས། ག་འདྲ་ཁོང་ཚོའི་གི་སྤྱི་ཚོགས་ནང་ལ་འོས་བསྡུ་གི་ཁོར་ཡུག་ཅིག་བསྐྲུན་གྱི་འདུག་ཁོར་ཡུག་ཅིག་བཟོ་ཚ་ཚ་འུར་འུར་བཟོ་ཤེས་ཀྱི་རེད། མི་ཚང་མ་དོ་སྣང་མ་བྱེད་རང་གིས་བཟོས་ཡོད་དེ། དཔེར་ན་རྒྱ་གར་རྣམ་པ་ཚོ་ཆ་བཞག་དང་། དཔེར་ན་རྒྱ་གར་འགྲོ་བའི་མི་དཔེར་ན་ཁ་སང་ཝེསྟ་བྷང་ག་ལ་རྒྱ་གར་གྱི་དང་། ཝེསྟ་བྷང་ག་ལ་ནི་རྒྱ་གར་མངའ་སྡེ་གཅིག་རེད་བ། དེ་ལ་མོ་དི་འབྲེལ་བ་གང་ཡང་ཡོད་མ་རེད། མོ་དི་ཁོ་རང་སྲིད་བློན་ཐོབ་ས་རེད། ཁོ་ཤོར་ཡ་དེ་འདྲ་གང་ཡང་ཡོད་མ་ཡིན་པ་ཡིན་ན་ཡང་ད་མངའ་སྡེ་ནང་ལ་BJP་ཁོ་རང་ཚོ་གི་ཚོགས་པ་དེ་ཨ་ནི་ག་ཟེར་ན་ཐོབ་དགོས་ཀྱི་ཡོད་པ་སོང་ཙང་། ན་རེན་དྲ་མོ་དི་སྲིད་གཞུང་ག་ཅིག་ཁོ་ཚོ་བཀའ་བློན་ཆ་ཚང་ཁོ་རང་ཝེསྟ་བྷང་ཀ་ལི་ཀ་ཏ་ལ་བཏང་བཞག་གི་འདུག་ཁོ་ཚོ་གི་བཀའ་བློན་ཆ་ཚང་ཀ་ལི་ཀ་ཏ་བཏང་བྱས་ཨ་ནི་ཀ་ལི་ཀ་ཏ་ལ་ཕལ་ཆེར་གཞུང་ཐོབ་ཡ་ལ་འོས་ཤོག་རྐུབ་བཀྱག་དེ་ཕལ་ཆེར་300་ག་ཚོད་ཅིག་ཡོད་རེད། ད་ཐོབ་ཡ་ལ་200་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཨ་ནི་ཁོ་ཚོ་ས་ཆ་ད་མངའ་སྡེ་ཆེན་པོ་ཡོད་དུས་མངའ་སྡེ་ས་ཆ་ཚང་མ་ལ་བཀའ་བློན་ཚོ་བཀྲམ། སྤྱི་འཐུས་ཚོ་བཀྲམ། ད་BJP་ལ་བཀའ་བློན་མང་པོ་ཞེ་པོ་ཅིག་ཡོད་རེད་བ། རྒྱ་གར་བཀའ་བློན་ཡིན། བཀའ་བློན་འགྲོ་བཀའ་བློན་ནང་སྲིད་བཀའ་བློན་བདེ་སྲུང་བཀའ་བློན་ཕྱི་དྲིལ་བཀའ་བློན་ཚང་མ་བཏང་བཞག་འདུག་བཀའ་བློན་ཆེ་རིགས་ཆེ་ཚད་ཁོ་རང་ད་ཚང་མ་མོ་དི་ཁ་ལ་མ་ཉན་རང་ཉན་རེད་བ། ལྡི་ལི་ལ་ད་ལྡི་ལི་དྲུང་ཆེ་ཚོ་ལྡི་ལི་ལ་བཞག་མ་གཏོགས་ཁོ་རང་བཀའ་བློན་ཆེ་རིགས་ཆེ་ཚད། དེ་ནས་སྤྱི་འཐུས་ཆེ་རིགས་ཆེ་ཚད་ཆ་ཚང་ཁོ་རང་ཀ་ལི་ཀ་ཏ་ལ་ཕར་བཏང་བྱས། བཏང་ནས་དེ་ཟ་འཐུང་དེ་མར་དང་མིའི་མགོ་ལ་ཕར་འགྲོ་བྱས། མིའི་མགོ་ལ་འགྲོ་བ་མིའི་ལག་པ་ལ་ཤོག་གུ་སྤྲད། ང་ཚོ་སླེབས་ན་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་ནས། འོས་བསྡུ་མ་སླེབས་སྔོན་ལ་ཟླ་བ་དྲུག་སྔོན་ལ་ཁོ་ཚོ་ཕ་གིའི་ས་ཆ་དེ་ལ་འགྲོ་བྱས་ནས་མང་ཚོགས་མཉམ་དུ་འདྲིས་ནས་མང་ཚོགས་ནང་གི་དཀའ་ངལ་ག་རེ་ག་རེ་ག་རེ་དེ་ཚོ་ཁོ་ཚོ་གི་ཚོད་དཔག་ཅིག་ཐོ་དེ་བསྡུས། མང་ཚོགས་ཀྱི་བསམ་ཚུལ་ག་རེ་འདུག་གཞོན་པ་ཚོའི་བསམ་ཚུལ་ག་རེ་འདུག་ད་གཞོན་པ་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་རྒན་པའི་ནང་ལ་དཀའ་ངལ་འཕྲད་ཀྱི་ག་རེ་འཕྲད་ཀྱི་འདུག་ཕྱུག་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞིང་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞིང་པ་ཉ་པ་ཚོང་པ་ད་དེ་འདྲ་ཡོད་རེད་བ། སློབ་ཕྲུག་ཕྱི་ལོགས་བསྡད་མཁན་དེ་ཚོ་དཀའ་ངལ་ཚང་མ་དཀའ་ངལ་ཚོ་ཁོང་ཚོ་ཕྱོགས་སྒྲིག་བྱེད། ཕྱོགས་སྒྲིག་བྱས་ཚར་བ་དེ་ལ་ཕེབས་པའི་ཁོང་ཚོ་གི་འོས་བསྡུ་གི་རྩ་ཚིག་བསྒྲགས་གཏམ་ལབ་ར་ང་ཚོ་གི་manifesto་ཞུ་བ་དེ་འདྲའི་འདྲ་བོ་ཅིག་མར་བཟོས། BJP་བྱེད་སྟངས་འོ་འདི་རེད་ད་ཁྱེད་རང་ཚོ་ལ། BJP་འོ་འདི་སོང་ཙང་BJP་ད་ལྟ་རྒྱ་གར་ནང་ད་རྒྱ་གར་ནང་མངའ་སྡེ་20་རྩ་གྲངས་བྱས་ན་འདི་ན་20་ཙམ་BJP་གིས་ཟིན་བྱས་ཡོད་རེད། དཔེར་ན་ཀོང་རེས་འདྲ་བོ་ཡིན་ན་ད་ལྟ་ཀོང་རེས་ཨོ་རི་ཇི་ནལ་ཀོང་རེས་ག་བ་ལ་ཡོད་ལབ་པ་ཡིན་ན་དངོས་གནས་ཀོང་རེས་ག་བ་ཡོད། ཧི་མ་ཅལ་མངའ་སྡེ་ནང་ལ་ཀོང་རེས་གཅིག་རེད། ད་ཁ་སང་ཀེ་ར་ལ་ལ་ཀོང་རེས་ཐོབ་སོང་། ཀོང་རེས་ཐོབ་གཅིག་ཆགས་སོང་། ཀེ་ར་ལ་ད་ཆུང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 ་རེད། ད་ཆེ་ཡ་དེ་ཧི་མ་ཅལ། ཧི་མ་ཅལ་ལ་ཞེ་པོ་ཆེ་ན་རྐུབ་བཀྱག་40་རེད། དེ་ལ་ཡོད་མ་རེད། ཐོབ་ཡ་ལ་40་དགོས། དེ་བྱས་ཏེ་80་ཙམ་ཡོད་རེད། ད་དེ་ནས་ཀོང་རེས་གཅིག་དེ་ག་བ་ཡོད་ཟེར་ན་ཀར་ན་ཊ་ཀ་མངའ་སྡེ་ནང་ཀོང་རེས་གཅིག་འདུག་ཨ། ཀར་ན་ཊ་ཀ་མངའ་སྡེ་ནང་གཅིག་ཡོད། ག་ཚོད་བརྟན་པོ་ཡིན་མིན་མི་ཤེས་ར། ལོ་5་ཐུབ་ཀྱི་མི་ཤེས། དེ་ནས་ད་ལྟ་ཏེ་ལང་ག་ན་ལ་ཨན་དྷ་ར་པར་དེ་ཤི་དང་ཨན་དྷ་ར་པར་དེ་ཤི་ཉི་མ་དུམ་བུ་གཉིས་དང་ཏེ་ལང་ག་ན་ལ་ཤི་དང་། འོན་དེ་ལ་གཅིག་ད་དེ་མ་གཞི་ཀོང་རེས་ཡོད་ཁོ་རང་ལྷག་ཁོ་རང་ཡོད་མ་རེད་ད། ཀོང་རེས་ཟེར་དེ་གྷན་དྷི་ཇི་གི་ཚོགས་པ། ཨིན་དི་ར་གྷན་དྷི་གི་ཚོགས་པ། ར་ཇིབ་གྷན་དྷི་གི་ཚོགས་པ། ལོ་50་ཙམ་རྒྱ་གར་ནང་གཞུང་ཟིན་མཁན་གྱི་ཚོགས་པ་ཆེ་ཆེན་པོ་དེ་འདྲ་ཞིག་རེད། ད་དབུས་ལ་ཡོད་མ་རེད། མངའ་སྡེ་བཞི་མ་ཞིག་ལྷག་པ་ཡོད་མ་རེད། དེའི་ནང་ནས་ཀེ་ར་ལ་ནི་མངའ་སྡེ་ཞེ་པོ་ཆུང་ཆུང་རེད། ད་BJP་བསམ་བློ་ཞིག་བཏང་དང་། དབུས་ལ་ད་མུ་མཐུད་ནས་ལོ་གསུམ་པ་འགྲོ་བསྡད་པ་རེད་ད། དབུས་ལ་མུ་མཐུད་ནས་ལོ་གསུམ་པ་འགྲོ་བསྡད་པ། ད་ལྟ་རྒྱ་གར་མངའ་སྡེ་ནང་ཆ་མཚོན་མངའ་སྡེ་20རྩ་གྲངས་ནང་19་ཡོད་ན་21་BJP་གིས་ཟིན་བསྡད་ཡོད། རྣམ་པ་ཚོ་མཁྱེན་གྱི་ད། དེ་ག་འདྲས་ཟིན་དགོས་ལབ་ན། ག་འདྲས་ཟིན་དགོས་ལབ་ན་BJP་གི་མངའ་སྡེ་ག་བ་ལ་འོས་བསྡུ་ཡིན་པ་ནི་དེ་འོས་བསྡུ་འོས་ཤོག་མ་སླེབས་ཀྱི་ལོ་གཅིག་སྔོན་ནས་ཁོ་རང་ཁོ་ཚོ་ཕ་གི་ས་ཆ་དེ་ལ་ཁུ་སིམ་སིམ་མི་བཏང་བཞག་མི་བཏང་བྱས་གནས་ཚུལ་མཁོ་སྤྲོད་གནས་ཚུལ་མཁོ་འདོན་གནས་ཚུལ་མཁོ་སྤྲོད་བྱེད་ག་ལ་ར་གནས་ཚུལ་ཚུར་ལེན་གར་བཏང་དགོས་ར། ཁོ་ཚོས་བཏང་བྱས་ས་གནས་མང་ཚོགས་ལ་དཀའ་ངལ་ག་རེ་འདུག་ཅིག་ཡོད་ར། དཀའ་ངལ་དེ་ག་དེ་བཤད། དེ་ལ་མིས་འབྲེལ་བ་བྱས། ཁོ་ཚོས་དེ་འདྲ་བྱས། ཨ་ནི་འོས་བསྡུ་དངོས་གཞི་ད་རྒྱ་གར་གཞུང་གི་དབུས་འོས་བསྡུ་ལས་ཁང་གསལ་བསྒྲགས་བྱེད་ཀྱི་འདུག་མངའ་སྡེ་དེ་ལ་འོས་བསྡུ་ཚེས་པ་འདི་ཉིན་མོ་ཡིན་གསལ་བསྒྲགས་བྱེད་དུས་ཨ་ནི་གཞི་ནས་མོ་དི་ཁོ་རང་བེད་ཁོ་མར་སླེབས་བྱས་ཧེ་ལི་ཀོབ་ཊར་གནམ་གྲུ་ཚུར་སླེབས་མར་སླེབས། མོ་དི་ཁོ་རང་ལམ་ཁ་དཀྱིལ་ལ་ཁྱབ་བསྒྲགས་བྱེད་གར་འགྲོ་གི་རེད། འོས་བསྡུ་གི་དྲིལ་བསྒྲགས་འགོ་བཙུགས་བྱས་དེ་ནས་ས་གནས་སྲིད་གཞུང་ཀོང་རེས་སུ་ཡིན་ན་དེ་གི་ནོར་འཁྲུལ་དེ་གི་དེ་གཅིག་བཤད་ཡོང་གི་འཐུས་ཤོར་དེ་གི་དེ་གཅིག་བཤད་ཡོང་གི་རེད། ཡིན་ན་ཁོ་རང་སླེབས་ན་དེ་འདྲ་དེ་འདྲ་བྱེད་མཁན་ལ་ཡོང་གི་རེད། བྱས་ན་དེ་ནས་ཁོ་རང་འགྲོ་གི་རེད། བཀའ་བློན་དེ་གི་དེ་ས་ཆ་ཆ་ཚང་ལ་ཕར་བཀྲམ་བྱས། འདི་གི་ཨ་ནི་ད་དེ་འདྲ་བྱེད་དུས་ཨ་ནི་རྒྱ་གར་གི་གསར་ཁང་ཚང་མ་ནང་ལ་དེའི་བགྲོ་གླེང་བྱས་ཡོང་གི་རེད། རྒྱ་གར་གྱི་ཚགས་པར་འདི་ཚང་མ་ལ་པེ་ཤག་སྤྲད། ད་དེ་འདྲ་ད་ང་ཚོ་བྱེད་དགོས་མ་རེད། ངས་དོན་དག་ད་ལྟ་ག་རེ་བཤད་དགོས་ལབ་པ་ན། འོས་བསྡུ་སྐབས་སུ་བགྲོ་གླེང་དང་བགྲོ་གླེང་དེ་གི་འོས་བསྡུ་ནང་འོས་བསྡུ་གི་ཁོར་ཡུག་དེ་ཡག་པོ་ཞིག་བཟོས་ཏེ་དེ་ལ་དཔེ་མང་ཚོགས་ཀྱིས་ནི་ཆ་ཤས་མང་ག་ལེན། དཔེར་ན་མོ་དི་ཁོང་ཚོ་འདྲ་བོ་ཡིན་ན་འོས་བསྡུ་སླེབས་པའི་སྐབས་སུ་མི་ལ་ཕོན་བཏང་བྱས། ཁོང་ཚོ་དེ་འདྲ་ལས་ཀ་བྱེད་ཁ་པར་བཏང་བྱས་ཝའི་ཁྱེད་ཚོ་འོས་ཤོག་བླུག་ག་འགྲོ་ཡོད་འགྲོ་མེད་སྐད་ཆ་དྲིས་བྱས། དེ་རིང་འོས་ཤོག་རེད་ད་ཁྱེད་ཚོ་ནང་མི་ཚོ་འོས་ཤོག་བླུག་ག་རྒྱུགས་ཨ་ལབ་བྱས། དེ་འདྲ་བྱེད་དགོས་རེད་རྒྱ་གར་གཞུང་ཚོ། ད་རྒྱ་གར་ཆབ་སྲིད་མི་སྣ་དཀའ་ལས་དེ་འདྲ་རྒྱབ་དགོས་རེད་ད། དེ་འདྲ་བྱས་ཡིན་དུས་ད་རྒྱ་གར་འོས་ཤོག་བླུག་མཁན་གྲངས་ཀ་90%་སྒང་འགྲོ་གི་འདུག་བ། ད་ང་ཚོ་ད་ཁ་པར་བཏང་ནས་འོས་ཤོག་བླུག་ག་འགྲོ་ལབ་ད་ཨ་ལས་ཕར་བཞག་བགྲོ་གླེང་སྐོར་བྱེད་ཀྱི་མེད་ལབ་དགོས་རེད། ད་ང་ཚོ་སྲིད་སྐྱོང་ད་སྤེན་པ་ཚེ་རིང་འགོ་བཙུགས་ལ། འདི་སྔོན་མ་འདི་བ་ནི་བགྲོ་གླེང་ཡོད་བ། བློ་བཟང་སེང་གེ་ལགས་སུ་བགྲོ་གླེང་ཡོད་རེད། རེད་དེ་སྤེན་པ་ཚེ་རིང་ཁོ་རང་ཡིན་ན་ནིའུ་ཡོག་དང་ག་བ་ག་ས་གཏམ་བཤད་བྱེད་ལ་འགྲོ་ཡོད་རེད། བློ་བཟང་སེང་གེ་ཡིན་ན་འགྲོ་ཡོད་རེད། ཁོ་རང་གཉིས་མཉམ་དུ་ལ་བགྲོ་གླེང་རྡ་རམ་ས་ལ་དང་དེ་བ་གཅིག་ཐེངས་མ་གཅིག་གཉིས་བྱས་སོང་། དེ་བྱས་ཡོང་དུས་སུ་ལ་བླུག་མ་ལ་སོ་སོ་སུ་འདོད་པ་རེད། སྤེན་པ་ཚེ་རིང་བླུག་ན་སུ་ལ་བླུག་ན་སུ་འདོད་པ་ཡིན་པ་ཡིན་ན་ཡིན། དེ་ག་རེ་བཟོས་དགོས་ལ་མང་ཚོགས་ནང་ལ་ཡང་འོས་བསྡུ་གི་ཁོར་ཡུག་ཅིག་བཟོས་ཡོང་དགོས་རེད། མང་ཚོགས་ནང་ལ་འོས་བསྡུ་གི་ཁོར་ཡུག་ཅིག་བཟོས་བྱས་མང་ཚོགས་ཚང་མས་ཀྱི་ཀླད་པ་དཔེར་ན་ང་ཚོ་ཚགས་པར་ནང་ལ་ཡིན་པ་ཡིན་ན་འོས་བསྡུ་བགྲོ་གླེང་གི་གནས་ཚུལ་དེ་མཐོང་ཡ་རག་གི་རེད། གསར་ཁང་ཚོ་ཚགས་པར་ད་ག་ནང་བཞིན་ང་ཚོ་ཡུ་ཊུབ་ད་དེང་སང་ཡུ་ཊུབ་རེད། ད་ནི་ཚང་མ་ལ་ལྟ་ཡ་རག་གི་རེད་ང་ཚོ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འོས་བསྡུ་གི་དེ་བགྲོ་གླེང་གི་ཁོར་ཡུག་དེ་ཁོ་རང་མི་འདུག་བ། དཔེར་ན་སྐུ་ངོ་ཀཿཐོག་གིས་ཁ་སང་འོས་བསྡུ་བགྲོ་གླེང་བྱེད་ཀྱི་ཡིན་ལབ་དུས་ག་ལ་སྤེན་པ་ཚེ་རིང་གིས་ཁྱོན་བྱེད་ཀྱི་མེད་ལབ་སོང་། སྔོན་མ་ཡིན་ན་བྱེད་ཀྱི་མེད་ལབ་རེད། ད་ལན་ཡིན་ན་བྱེད་ཀྱི་མེད་ལབ་སོང་། བྱེད་ཀྱི་མེད་ལབ་དུས་ག་ལ་ནི་འདི་ཡིས་ག་རེ་བྱེད་ཀྱི་ལབ། ག་རེ་ཆགས་ཀྱི་ལབ་པ་ན་སྤྱི་ཚོགས་ནང་ལ་ཡང་འོས་བསྡུ་གི་འོས་ཤོག་སླེབས་སོང་ན་ཁོར་ཡུག་ཅིག་ཡོད་ར། ཚ་ཚ་འུར་འུར་ངར་ཅིག་ཡོད་ར། དེ་ཡོང་གི་ཡོད་མ་རེད། དེ་མ་ཡིན་དུས་ག་ལ་མང་ཚོགས་ཀྱིས་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་བྱེད་མ་བྱེད་དུས་ག་ལ་ནི་དེབ་སྐྱེལ་བྱེད་ག་དུས་ཡིན། དེབ་སྐྱེལ་བྱེད་ཀྱི་འོས་བསྡུ་ལས་ཁང་གིས་དེབ་སྐྱེལ་བྱེད་ཀྱི་དུས་ཚོད་གཅིག་སྤྲད། དེའི་སྒང་དུས་ཚོད་འཕར་མ་དེ་འདྲ་གནང་གི་འདུག་བ། འོས་བསྡུ་ལས་ཁང་དུས་ཚོད་འཕར་མ་གནང་གི་ཡོད་རེད། དེ་ཡིན་ན་ང་ཚོ་མང་ཚོགས་ཀྱིས་ཤེས་ཀྱི་ཡོད་མ་རེད། གཞིས་ཆགས་དེ་ངས་མང་ཆེ་ནི་བོད་ཡིག་ཀློག་གི་ཡོད་ཁོ་རང་མ་རེད། བོད་ཡིག་ལྟ་གི་ཁོ་རང་མ་རེད། འོས་བསྡུ་ལས་ཁང་གི་ངོ་དེབ་དང་ད་དེ་བ་དྲ་རྒྱ་ག་ལ་ཚང་མ་ཤོག་གུ་སྒང་བྲིས་ནས་བཀྲམ་བཞག་ཡོད་རེད་ད། ཀློག་མཁན་ཡོད་མ་རེད། ལྟ་མཁན་ཡོད་མ་རེད། ཡོད་མ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ཡུ་ཊུབ་པ་དེ་འདྲ་ཟ་ཡ་འཐུང་ཡ་བསྟན་དེ་ཚོ་ནི་བོད་ཡིག་ཀློག་ཤེས་ཀྱི་མ་རེད། བོད་སྐད་རྒྱབ་ཤེས་ཀྱི་མ་རེད། ཆབ་སྲིད་ལ་དོ་སྣང་མེད། དོ་སྣང་བྱེད་པ་ཡིན་ན་ཤེས་ཀྱི་མ་རེད། སྤྱི་འཐུས་ག་ཚོད་ཡོད་མེད་ཤེས་ཀྱི་མ་རེད། བཀའ་བློན་ག་ཚོད་ཡོད་མེད་ཤེས་ཀྱི་མ་རེད། ད་ལྟ་ཨ་ཀྲུག་ཚེ་བརྟན་སྤྱི་འཐུས་ལངས་ཀྱི་ཡོད་མ་ལབ་ཡ་འདྲ་བོ་ནི་ཞུ་བཤད་འགྲོ་བསྡད་ཀྱི་འདུག་ང་ནི་གད་མོ་འདྲ་ཤོར་གི་མི་དེ་ཚོ་ལ་ཡོད། ཨ་ཀྲུག་ཚེ་བརྟན་སྤྱི་འཐུས་འགྲིག་མ་རེད་བཤད། དང་པོ་ཡང་སྤྱི་འཐུས་ག་ཚོད་ཡོད་མགོ་ཚོས་དགོས་ར། སྤྱི་འཐུས་ག་ཚོད་ཡོད་མགོ་ཚོས་དགོས་མ་རེད། སྤྱི་འཐུས་དེ་ཚོ་ག་ནས་སླེབས་ཀྱི་ཡོད་པ་ཧ་གོ་གི་མ་རེད། ལྷན་ཁང་བཀའ་ཤག་དང་། ལྷན་ཁང་ག་ཚོད་ཡོད་པ་ཧ་གོ་གི་མ་རེད། བཀའ་བློན་ག་ཚོད་ཡོད་མེད་ཧ་གོ་གི་མ་རེད། རང་དབང་ཅན་གྱི་སྡེ་ཚན་ག་ཚོད་ཡོད་མེད་ཧ་གོ་གི་མ་རེད་དེ། ཨ་ཀྲུག་ཚེ་བརྟན་སྤྱི་འཐུས་འགྲིག་མ་རེད། ཇི་ལྟར་བྱས་ནས་འགྲོ་བསྡད་ཡོད་ད། ཁོས་བསྡད་ཡོད་ད་བེད་ཁོ་རང་། ཨ་ཀྲུག་ཚེ་བརྟན་དང་པོ་ཡང་སྤྱི་འཐུས་ཡིན་མ་སྤྱི་འཐུས་ག་ནས་སླེབས་ཀྱི་ཡོད་རེད། དང་པོ་ཡང་དེ་ཡང་མགོ་ཚོས་གི་མ་རེད། རེད་བ། དེ་ཚོ་ང་ཚོ་བོད་པའི་ཡུ་ཊུབ་པ་མང་ཕོ་གསར་མོ་གསར་མ་ད་ཕོ་གསར་མོ་གསར་མང་པོ་དེ་ཚོ་འདི་འདྲ་རེད་འདུག་བ། མཚམས་མཚམས་སྤྱི་ཚོགས་ད་ཁོང་ཚོ་ལ་ག་རེ་དགོས་ལ་བརྙན་ཐུང་དེ་བཟོས་པེ་ཤག་ཅིག་དགོས་པེ་ཤག་དགོས་ཀྱི་ཡོད་དུས་བརྙན་ཐུང་མ་བཟོས་རང་བཟོས། བརྙན་ཐུང་དགོས་དུས་ག་སྤྱི་ཚོགས་ནང་རྙོག་དྲ་ག་བ་ཡིན་ན་འོན་ཏེ་ག་ལ་བརྙན་ཐུང་བཟོས། ཉམས་ཞིབ་བྱེད་དགོས་མ་རེད། ཆབ་སྲིད་སྐད་ཆ་བཤད་དུས་ཉམས་ཞིབ་དེ་བྱེད་དགོས་རེད། འདི་མེད་པ་སོང་ཙང་ད་ཁ་སང་འོས་བསྡུ་ལས་ཁང་ཡིན་རྣམ་པ་ཚོ་མཁྱེན་གྱི། འོས་བསྡུ་ལས་ཁང་ཁ་སང་གསར་འགོད་གསལ་བསྒྲགས་ཁ་སང་མི་གཉིས་མིང་བཏོན་སོང་། མི་གཉིས་མིང་བཏོན་ནས་འོས་བསྡུ་ལས་ཁང་ག་རེ་གསུངས་སོང་། མི་གཅིག་གིས་ག་རེ་བྱས་ཤག་བཤད་དང་མ་ཡིན་བཤད་རྗེས་མ་སྐད་ཆ་དཔང་རྟགས་མེད་དུས་ག་ལ་སོ་སོ་བཤད་རྒྱུ་དེ་མར་འཐེན་ཚར་འདུག་བ། རྣམ་པ་ཚོ་ཧ་གོ་གི་རེད། ད་ངས་མིའི་མིང་བཏོན་དགོས་མི་འདུག་ ད་ལན་བོད་པའི་སྤྱི་ཚོགས་ནང་ད་འོས་བསྡུ་ལས་ཁང་ཡང་དངོས་གནས་བོད་པའི་སྤྱི་ཚོགས་དཀྲུག་མཁན་ངོ་མ་སུ་ཡིན་མིན་འོས་བསྡུ་ལས་ཁང་གསལ་པོ་ཞེ་པོ་ཅིག་གསར་འགོད་གསལ་བསྒྲགས་ཉིན་མོ་གསུངས་སོང་། རྒྱ་གར་བའི་ཉིན་མོ་ཆུ་ཚོད་11་དེ་བ་ཅིག་གསར་འགོད་གསལ་བསྒྲགས་ང་ཚོ་མཚན་མཚན་རེད། ང་ཅིག་དགོང་དག་མཚན་ཆུ་ཚོད་ཐོ་རེངས་ཆུ་ཚོད་2་དང་ཕྱེད་ཀ་ཅིག་བར་ལྟ་ཡིན། དེ་འོས་བསྡུ་ལས་ཁང་གི་གསར་འགོད་གསལ་བསྒྲགས་དེ། འོས་བསྡུ་ལས་ཁང་ངའི་མིང་བཏོན་སོང་བཏོན་མ་སོང་། ཨ་ནུ་བསོད་ནམས་མིང་བཏོན་སོང་བཏོན་མ་སོང་། བསོད་ནམས་འགྲོ་རང་འགྲོ་གཏམ་ཚེ་ང་ཚོ་མིང་བཏོན་གྱི་མི་འདུག་ངས་ཁོ་ཚོ་དང་ཁོ་ཚོ་སྐོར་ངས་གལ་ཆེན་མེད་དེ། ང་སྐད་ཆ་ག་རེ་བཤད་པ་ནས་དཔང་རྟགས་དང་བཅས་པ་བཤད་ཀྱི་ཡོད་ད། གཅིག་བྱས་ན་དྲང་པོ་བཤད་པ་ངས་ཧམ་པ་ཆེ་དྲགས་ཀྱི་རེད་དེ། དངོས་ཡོད་གནས་ཚུལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ཀྱི་བཤད་ཀྱི་བི་ཌི་ཡོ་དང་བརྙན་དང་ཡིག་ཆ་བསྟན་ཏེ་ངས་འགོ་བཙུགས་ཡིན་བསམ་སོང་ད། སྔོན་མ་ངའི་སྔོན་ལ་མི་འདུག་ཨ། དེ་འདྲ་བསྟན་མཁན་འདྲ་བོ་ནས་བཤད་འགྲོ་བཤད་ཀྱི་བཤད་འགྲོ་བཤད་ཀྱི་འདུག་ད་ག་ཚོད་འོས་བསྡུ་འགན་འཛིན་གྱིས་བཤད་སོང་། མི་གཉིས་མིང་བཏོན་སོང་། ག་འདྲས་བྱས་ཤག་སྐད་ཆ་བཤད་དཔང་རྟགས་མི་འདུག་ག་ལ་སོ་སོ་བི་ཌི་ཡོ་བརྙན་དེ་མར་འཐེན། དཔང་རྟགས་མེད་ར། དཔང་རྟགས་ཡོད་ན་ཕོ་ཁྱོ་ག་ནས་བཞག་ད་ག་ཅི་འཐེན་དགོས་རེད་བ། ད་འོས་བསྡུ་ལས་ཁང་ག་ཚོད་གསལ་པོ་གསུངས་སོང་། ད་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད་ཡ། ད་ད་དུང་ཡང་ཀླད་པ་འདི་རུལ་བྱས་བསམ་རྒྱབ་སྐྱོར་བྱེད་བསྡད་པ་ཡིན་ན་ང་ཞུ་ཡ་གལ་མེད་རེད་བ། འདི་ཚོ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ད་དེའི་ཚེ་ང་ཁ་སང་འོས་བསྡུ་ལས་ཁང་ཅིག་ལབ་སོང་། ད་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་རེད། ཨོ་རྒྱན་སྤྲུལ་སྐུ་རེད་ག་རེ། ཁོང་ལ་ནི་ཅིག་གིས་ཁོང་དང་འབྲེལ་བའི་གནས་ཚུལ་ཅིག་འོས་བསྡུ་ལས་ཁང་ལ་ནི་མི་ཅིག་གིས་བཏང་སོང་། ཁོང་གིས་འོས་བསྡུ་སྐབས་སུ་ད་ང་ཚོ་འོས་བསྡུ་གི་སྒྲིག་གཞི་དོན་ཚན་སྒྲིག་གཞི་ནང་ཡོད་རེད་བ། ཨ་ནི་ཕ་རོལ་པོ་ལ་བསམ་སྦྱོར་ངན་པའི་འོས་ཤོག་མ་ཐོབ་པའི་ཆེད་དུ་ཨ་ནི་ཁ་ས་འཇིགས་སྐུལ་བྱས་པ་དང་ལབ་ཡ་ཚིག་བརྗོད་འོང་དེ་ཁུངས་ལ་དྲངས་བྱས། ཨོ་རྒྱན་སྟོབས་རྒྱལ་དེ་འདྲ་བྱེད་ཀྱི་འདུག་ལབ་ནས་འོས་བསྡུ་ལས་ཁང་སླེབས་སོང་གནས་ཚུལ་ཅིག་ཡིན་ནའི་འོས་བསྡུ་ལས་ཁང་གིས་ཕར་ཁ་པར་བཏང་དུས་ཁ་པར་བཏང་ས་ཁྱོན་ནས་མི་འདུག་ལབ་ཀྱི་འདུག་ཁ་པར་བཏང་ས་ཁྱོན་ནས་མི་འདུག་ལྷོ་བྲག་ལྷ་ཁང་བཀྲ་ཤིས་བདེ་ལེགས། ཁ་པར་བཏང་དུས་ཁ་པར་བཏང་ས་མི་འདུག་ཟེར་གྱི་འདུག་ད་འདི་ག་རེ་རྟགས་བསྟན་དགོས་རེད། དཔང་རྟགས་ཡོད་མ་རེད་བ། འོས་བསྡུ་ལས་ཁང་དེ་གད་སྙིགས་གཡུག་ས་མ་རེད་བ། ང་ཚོ་སྤྱི་ཚོགས་ནང་འོ་འདི་འདྲ་དཔེ་མང་པོ་ཡོད་རེད། ད་གད་སྙིགས་འདྲ་བོ་སྒྲུག་རེད་བ། གཡུག་འགྲོ་ཤེས་རེད་ཡ། ད་འདི་ག་ཚོད་ང་ཧ་གོ་ང་ངོ་དེབ་ནང་ལ་དེ་དུས་ག་ལ་ང་ལ་ཟུར་ལ་གད་སྙིགས་བཏང་མཁན་དཔེ་མི་སྲིད་མང་པོ་ཡོད། གད་སྙིགས་བཏང་གི་རེད་བ། འགྲེལ་བཤད་ཚིགས་བཅད་རྒྱག་མ་འོང་ནི་ང་ལ་བཏང་འདི་ཅིག་འགྲེལ་བཤད་རྒྱག་འགྲིག་ད། དེ་ཚོ་ལ་འདི་ག་འདྲས་རེད་ལབ་ན་ཡང་ངས་འགྲེལ་བཤད་རྒྱག་གི་རེད། དེ་འདྲ་ཅིག་འདུག་ལབ་ན་ཡང་སོ་སོ་གི་མཐོང་རྒྱུ་དེ་ཚད་ལྡན་ཅིག་དགོས་རེད་བ། ང་ལ་ཟུར་ལ་བཏང་མཁན་མང་པོ་ཡོད། ད་ང་ལ་ཅིག་ང་ཚོ་ད་ཊེ་ལི་གྷ་རམ་ནས་ལྟ་བསྡད་འདུག་ཊེ་ལི་གྷ་རམ་ཚོགས་པ་དེ་ནས་ལྟ་ད་གད་སྙིགས་གཡུག་མཁན་མི་སྲིད་མང་པོ་རེད་ད། ད་ག་ཚོད་དེ་འོས་བསྡུ་ལས་ཁང་གི་གསལ་བསྒྲགས་ཅིག་མི་གཉིས་མིང་འདོན་ཟེར་མི་གཅིག་གིས་ག་རེ་བྱས་ཤག་བརྙན་ཡར་མར་བཅད་གཏུབ་བྱེད་རྒྱུ་དེ་ལ་སོ་སོ་མགོ་སྐོར་ཚུད་ཧ་མ་གོ་བ་བྱས་རྣམ་འགྱུར་འགྲོ་ག་ལ་སྡུག་རེད་ངས་ཟེར་བཤད་རེད། རེད་བ། ཁོ་རང་ཡིན་རྒྱུ་ནི་སྨན་པ་ཅིག་རེད་དོ། སྨན་པ་ཟེར་དུས་བོད་པའི་སྤྱི་ཚོགས་ནང་དངོས་གནས་བྱས་ན་བོད་པའི་སྤྱི་ཚོགས་ནང་སྨན་པ་ཚོ་ལ་ཁ་རོག་ལྷ་རྗེ་ལབ་ལྷ་ལ་ད་རྒྱལ་པོ་རེད་ད་རྒྱལ་པོ། རྒྱལ་པོ་གི་དཔོན་པོ་ཟེར་ལབ་མིང་འདི་ག་མཐོ་པོ་ཅིག་བོད་པའི་སྤྱི་ཚོགས་ནང་སྤྲད་ཡོད་རེད་ད་ལྷ་རྗེ་ཟེར་དུས། ཡིན་ནའི་བསྡད་ས་ལ་བསྡད་ཐུབ་ཀྱི་མི་འདུག་དངོས་པོའི་གནས་ཚུལ་ངོ་མ་ཡིན་ནའི་རྫུན་མ་ཡིན་པའི་བརྟག་དཔྱད་བྱེད་ཀྱི་རྣམ་དཔྱོད་ཅིག་མི་འདུག་བ། དྲང་པོ་ཞུ་བ་ཡིན་ན། ངས་སྔོན་མ་ཐེངས་མ་གཅིག་གཉིས་བརྙན་བཟོས་ཡིན། ང་སྒེར་པ་སུ་གང་ལ་དགྲ་ཁ་གཏད་དེ་འདྲ་ཅིག་བཅག་དགོས་ཡ་མེད། དགྲ་ཤ་དེ་འདྲ་གང་མེད་ད། ཡིན་པ་གནས་ཚུལ་ངོ་མ་ག་རེ་ཡིན་པ་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་སྔོན་མ་བརྙན་དེ་སྔོན་མ་ནས་མི་དེ་འདྲ་གི་ད་ལྟ་གཙོ་བོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་རེད། དར་ནག་ཚོགས་པ་ཚོ་བཅད་ཡར་མར་བཅད་གཏུབ་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་ལབ་ཡ་འདྲ་བོ་ཅིག་སུ་སྒྲིག་བྱས་བཏང་བཞག་ར། སྨན་པ་དེ་ར་འདི་མགོ་སྐོར་བ་ལ་ཚུད་འདུག་མགོ་སྐོར་བ་ལ་ཚུད་འདུག་དེ་ཚོ་དངོས་གནས་སུ་ཐབས་སྐྱོ་བོ་ར། མགོ་སྐོར་བ་ལ་ཚུད་ན་ད་འདི་ཚོ་ནོར་ར། རེད་བ། ད་ལྟའི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་ལབ་ན་སྐུ་མདུན་བཀའ་ལ་མ་བརྩི་བ་དེ་འདྲའི་ཞེད་སྣང་ཁུག་གི་འདུག་འདི་ལ་དངོས་གནས་ཞེད་སྣང་ལབ་དགོས་རེད་ད། ཨུ་རྒྱན་སྟོབས་རྒྱལ་ཟེར་ཨུ་རྒྱན་སྟོབས་རྒྱལ་སྤྲུལ་སྐུ་ཁོང་གིས་དེ་འདྲའི་ལབ་མི་འདུག་མི་དེ་ལ་བླུག་རོགས་བྱེད་ཟེར་ཞུ་བ་རྒྱག་འདུག་ད་འདི་ངས་ལབ་དགོས་མ་གཏོགས་འོས་བསྡུ་འགན་འཛིན་གྱིས་གསུང་རྒྱུ་རེད་ད། ཁོ་ལ་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ལབ་ན་འབོད་སྐུལ་བྱེད་དགོས་རེད། ཁོ་ལ་མ་བླུག་ན་འགྲིག་གི་མ་རེད་ལབ་ན་ད་ཞེད་སྣང་ཁུག་དགོས་རེད། དེ་ག་ལ་ཁོ་ལ་བླུག་ན་གོང་ས་མཆོག་དགོངས་པ་ཚོམ་གྱི་རེད། གོང་ས་མཆོག་དགོངས་པ་དཀྲུག་ན་དེ་ལས་ཞེད་སྣང་ཚ་བ་ཁུག་དགོས་རེད། ཁྱེད་རང་རྩ་བའི་བླ་མ་ལ་སྐུར་བ་འདེབས་དགོས་རེད་ལབ་དེ་འདྲའི་ཡང་ཅིག་ཞེད་སྣང་ད་ལོ་འོས་བསྡུ་ནང་བྱུང་སོང་ད། འདི་ངས་ལབ་དགོས་མ་རེད། ད་མཐོང་མཐོང་བ་བརྙན་འདུག་བ། གཅིག་གིས་ག་རེ་བྱས་བཤད་མི་དགོས་བཤད་དཔང་རྟགས་མི་འདུག་ག་ལ་མར་འཐེན་ཤག་ཁ་སང་འོས་བསྡུ་ལ་འོས་བསྡུ་འགན་འཛིན་ནག་པོ་ནག་རྐྱང་བཟོས་སོང་ད། ད་འདི་ལ་ནག་པོ་སུས་བཟོས་བ། ང་ཚོས་ནག་པོ་བཟོས་ནག་པོ་ཆགས་ཀྱི་མ་རེད། ད་འོས་བསྡུ་འགན་འཛིན་འདྲ་བོ་ནི་རང་དབང་ཅན་གྱི་སྡེ་ཚན་གཞུང་འབྲེལ་གྱི་རྐུབ་བཀྱག་ཅིག་སྒང་བསྡད་ཡོད་རེད། ཁོ་ཚོས་དཔང་རྟགས་མེད་བཤད་ཀྱི་མ་རེད་བ། ད་ཏག་ཏག་བཟོས་སོང་། ཨུ་རྒྱན་སྤྲུལ་སྐུ་སྟོབས་རྒྱལ་གྱི་གནས་ཚུལ་དེ་ད་ག་རང་རེད། ཡག་ཐག་ཆོད་བཏང་ར་ནི་གད་སྙིགས་དེ་འོས་བསྡུ་འགན་འཛིན་ལ་གཡུག་ད་འོས་བསྡུ་འགན་འཛིན་ཕར་ཁ་པར་བཏང་གི་རེད་བ། དཔེར་ན་ང་འདྲ་བོ་ཅིག་གིས་ངའི་གི་མི་ཅིག་གི་མིང་ལ་ཡ་ད་ང་ཚོ་ཀམ་ལེན་ལབ་ཀྱི་ར། བོད་པའི་ནང་ལ་ག་རེ་ལབ་ཀྱི་ཡོད་ན་སྙན་ཞུ་འདྲ་བོ་ལབ་ཀྱི་ཡོད་ན། ཞུ་སྙན་ལབ་ག་རེ་ལབ་ཀྱི་ཡོད་ན་ཅིག་འོས་བསྡུ་ལས་ཁང་ལ་ཡ་ཕུལ་དུས་ག་ལ་འོས་བསྡུ་ལས་ཁང་ང་ལ་ཁ་པར་བཏང་ཁྱེད་རང་གི་མིང་ཐོག་ནས་ང་ཚོ་ལ་གནས་ཚུལ་དེ་འདྲ་ཅིག་རག་སོང་། ཁྱེད་རང་གནས་ཚུལ་དེ་དང་འབྲེལ་དཔང་རྟགས་ག་རེ་ག་རེ་ཡོད་ལབ་དུས་ང་ལན་རྒྱག་དགོས་རེད། ལན་རྒྱག་ཡ་དགོས་རེད། དཔང་རྟགས་དེ་གི་ཁྱེད་འོས་བསྡུ་ལས་ཁང་ལ་སྤྱན་འབུལ་ཞུ། འོས་བསྡུ་ལས་ཁང་ལ་འོས་བསྡུ་འགན་འཛིན་ལ་ཡ་བཅར་བྱས་ཨ་ནི་ད་མི་དཔེར་ན་ཨ་ནུ་བསོད་ནམས་འདྲ་བོ་ཡིན་པ་ཡིན་ན་ཨ་ནུ་བསོད་ནམས་ཀྱིས་ཟེར་བ་ཨ་ནི་དཔེར་ན་ང་ཚོ་ལྷོ་ཁ་སོ་ཐོག་རྒན་ལྷོ་ཁ་སོ་ཐོག་འོས་ཤོག་མ་ཐོབ་པའི་ཆེད་དུ་སྐད་ཆ་ཞེད་སྣང་ཚ་བོ་དེ་འདྲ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 ་བཤད་སོང་ན་ཨ་ནི་སྒྲ་ཡིན་ན་སྒྲ། ཡི་གེ་ཡིན་ན་ཡི་གེ། ག་རེ་ཡིན་ན་ཕར་བསྟན་དགོས་རེད་བ། བསྟན་བྱས་མི་འདུག་བ། འོས་བསྡུ་ལས་ཁང་ཕར་ཁ་པར་དང་པོ་ཁ་པར་བཏང་ས་མི་འདུག་གསུངས་སོང་། མཐའ་མ་དེ་ལ་ཁ་པར་བཏང་ས་གཅིག་ལ་གཅིག་དེ་ག་ལ་ཟེར་ང་དུས་ཚོད་མེད་ང་འགྲོ་དགོས་རེད་ལབ་སོང་། ད་གནས་སྟངས་འོ་འདི་འདྲ་རེད། ད་འདི་ད་ལན་གཅིག་པོ་ཚད་མ་ད། ཁྱེད་རང་ཚོ་ཊེ་ལི་གྷ་རམ་ལ་ངས་ཊེ་ལི་གྷ་རམ་དང་ཝི་ཅེཊ་ནང་ངས་ཡུན་རིང་པོ་མཐོང་སོང་། ད་ཨོ་རྒྱན་སྤྲུལ་སྐུ་གི་ག་རེ་ཟ་བོད་གཞུང་གཏོར་ཡས་ལ་སྐུ་མདུན་གཅིག་གཏོར་ཡས་སྔོན་མ་ནས་ཤོག་གུ་འདི་འདྲ་བཀྲམ་འགྲོ་བསྡད་ཀྱི་དཔང་རྟགས་མེད་རྒྱུ། དངོས་གནས་ལ་ཡིན་ད་ངས། འདི་ཚོ་ང་ཚོ་ཏོག་ཙམ་ད་བསམ་བཏང་དགོས་ད་ཅི་ཚོ། འདི་ཚོ་བྱས་མང་དྲགས་ད། འདི་ཚོ་བྱས་མང་དྲགས་ད། འདི་ཚོ་བྱས་མང་དྲགས་ནི་ང་ཚོ་ཅིག་དེ་འདྲའི་སྒང་ལ་མགོ་མང་པོ་འཁོར། ཨ་ནི་དེ་བཞིན་ད་ཨ་ནི་ང་ཚོ་སྒང་ལ་བསྡད་མཁན་འདི་ཚོ་ཚང་མ་རྒྱབ་ལོགས་ལ་སྒང་ལ་བསྡད་མཁན་ཚོ་ཡོད་རེད་ད། ཨ་ནི་འོས་བསྡུ་ནང་ཆ་ཤས་ལེན་མཁན་མི་ཆ་ཤས་ལེན་མཁན་ཉོབ་འགྲོ་གི་རེད་ད། དམིགས་བསལ་གྱི་ཕྱི་རྒྱལ་བསྡད་མཁན་འདི་ཚོ་ཆ་མཚོན་པ་ན་མང་ཆེ་བ་སོ་སོ་སོ་ཉིན་རེ་གི་ལས་ཀ་བྲེལ་བ་འདྲ་བོ་བྱས། དེ་ནས་སྤུ་གུ་དང་ད་ཁྱིམ་ཚང་གི་ལས་ཀ་དང་ད་དེ་ནས་མ་ཁ་ལ་བར་དེ་ནས་ཨ་ནི་བོད་གཞུང་དང་དམིགས་བསལ་འབྲེལ་བ་གང་ཡང་མེད་ར། ང་ཚོ་འཕྲད་ནི་ཨ་རི་ནས་ཨ་རི་གཞུང་ལ་འཕྲད་རྒྱུ་ར། ཁེ་ན་ཌ་ཁེ་ན་ཌ་གཞུང་ལ་འཕྲད་རྒྱུ། སོ་སོ་དཔེར་ན་ཁེ་ན་ཌ་འདྲ་བོ་ན་ན་ཚ་བྱུང་ན་ཁེ་ན་ཌ་གཞུང་གིས་མར་སོ་སོ་མཐུན་རྐྱེན་གནང་གི་རེད། གང་ཡིན་ན་མཐུན་རྐྱེན་སྤྲད་ཟེར་ན་ང་ཚོ་བོད་གཞུང་འབྲེལ་བ་གང་ཡང་མེད། འབྲེལ་བ་མེད་དུས་ག་ལ་ཨ་ནི་ཁ་ཕར་ལོག་ལས་ཀ་དེ་ནི་གང་བོད་གཞུང་བྱེད་ཀྱི་ཡོད་མ་རེད་བ། འཐབ་རྩོད་དང་འབྲེལ་བའི་ཐོག་ནས་དཔེར་ན་ད་ལྟའི་བཀའ་ཤག་ཡིན་པ་ཡིན་ན་རེད། ད་དེ་ཚོ་ཚིག་གཅིག་སྐད་འབོད་རྒྱག་དགོས་རེད་ཟེར་ཡས་འགྲོ་འདི་ཚིག་གཅིག་བཤད་ཀྱི་མི་འདུག་ད་དུང་ག་དུས་ཡིན་ན་གཟབ་གཟབ་ཡིན་ཅེས་བྱེད་དགོས་དེ་ཞེད་སྣང་འདྲ་བོ་ཞིག་ངོ་ད་ཁ་ཐུག་ཞེད་སྣང་ད་མ་རེད་དེ་ནི་སྐད་ཆ་གོ་རྒྱུ་ཞིག་བཏང་དགོས་ར། དེ་གི་གཞན་གཟབ་གཟབ་འགྲོ། ད་ཁྱེད་ད་བར་སྐབས་ཤིག་ད་བོད་རིགས་ཚོགས་པ་ཚོ་མང་ཆེ་ཞིག་ད་སྐད་འབོད་ལས་འགུལ་འཛུལ་བའི་ཞེད་སྣང་འདྲ་བོ་ཞིག་གང་བསྡད་དེ་ད་ཁོར་ཡུག་དེ་འདྲའི་འདྲ་བོ་ཞིག་རེད་དོ། འདི་ག་ཚོད་ངའི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ར། ང་ཚོ་ས་གནས་ལ་ཡིན་པ་ནི་ལས་འགུལ་མང་ཆེ་ང་ཚོ་དང་བླངས་སྤེལ་བསྡད་དགོས་རེད། ད་ནིའུ་ཡོག་དེ་བ་ནི་ལས་འགུལ་མང་ཆེ་དང་བླངས་རེད་དོ། དེ་ཚོ་ག་ལ་བོད་རིགས་ཚོགས་པའི་ངོས་ནས་དངོས་གནས་ལས་འགུལ་སྤེལ་མཁན་ཚོ་ལ་ཐུགས་རྗེ་ཆེ་ལབ་མཁན་དེ་ནས་གོ་ཡས་གང་ཡང་མི་འདུག་བ། དངོས་གནས་བོད་རིགས་ཚོགས་པ་ཚོ་སོ་སོ་ས་གནས་ལ་ལས་འགུལ་སུས་སྤེལ་མཁན་དེ་གའི་ཚོགས་པ་དེ་གའི་ལ་ལོ་གཅིག་ལ་ཐེངས་མ་གཅིག་འདྲ་བོ་ཐུགས་རྗེ་ལེགས་འབུལ་འདྲ་བོ་དང་ངོས་འཛིན་འདྲ་བོ་དང་ཡང་མིན་ན་ལས་འགུལ་ནང་མཉམ་ཞུགས་བྱེད་མཁན་གང་ཟག་བྱེ་བྲག་པ་དེ་འདྲས་སྐད་བཏང་བྱས་ཁོ་ལ་གཟེངས་བསྟོད་འདྲ་བོ་གནང་བ་ནས་སུ་མ་གནང་ལབ་མཁན་སུ་གང་ཡོད་མ་རེད། རེད་བ། དཔེར་ན་སངས་རྒྱས་ཁ་དེ་སངས་རྒྱས་སྐྱབས་ཊོ་རོན་ཊོ་ལ་ལོ་རྟག་པ་རེད་དང་ཉི་མ་རྟག་པ་འདྲ་བོ་རེད་དོ་ཁོ། ནིའུ་ཡོག་ལ་ཡིན་པ་ན་ཁོ་རང་ཚོ་རང་བཙན་རྒན་ལྷན་ཚོགས་རང་བཙན་གྱི་བོད་ཀྱི་རང་བཙན་ལྷན་ཚོགས་མི་ཁ་ཤས་ཡོད་རེད། གཞོན་ནུ་ཚོ་ག་དུས་ཡིན་ན་ཁོང་ཚོ་རེད་སྙིང་རྗེ། གཞོན་ནུ་ད་འདི་ག་ལ་ནིའུ་ཡོག་གཞོན་ནུ་འདྲ་བོ་ཟེར་ན་ཚེས་10་ལས་འགུལ་ཚེས་པ་10་རྟག་པར་ལས་འགུལ་སྤེལ་ཡས་དེ་འདྲ་ཁོང་ཚོ་བཟོས་བཞག་དོ། ཁོ་རང་ཚོ་མི་གསུམ་བཞི་ཡོད་རེད། དཔེ་སེམས་ཤུགས་ཡོད་རེད་ཁོང་ཚོ། ང་ཚོ་སུ་གང་ལ་གཟེངས་བསྟོད་འདྲ་དང་ངོས་འཛིན་འདྲ་སུ་གང་མི་འདུག་ཨ་རྒྱལ་སྐུ་ཞིག་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་མི་ཅིག་ཡོད། འཇམ་དབྱངས། འཇམ་དབྱངས་ག་རེ་ཅིག་ལབ་རེད། ད་ཁོ་རང་མིང་ཚན་པ་བྱས་ཤག་ཁོ་རང་ཡིན་ན་རྟག་པར་དེ་འདྲ་དང་གཟའ་ལྷག་པ་རྟག་པར་ལས་འགུལ་སྤེལ་ག་འགྲོ་བསྡད་ཀྱི་འདུག་དེ་ཚོ་ལ་སུ་གང་གི་ཚོགས་པ་སུ་གང་གི་ངོས་འཛིན་མི་འདུག་ད་ཁ་སང་ང་ཚོ་མོ་ཊ་བཏང་ཡ་ཁ་སང་ལས་འགུལ་ཅིག་སྤེལ་སོང་། དེ་ནས་པེ་ཤ་ལྷག་མ་ཅིག་རྣམ་པ་ཚོ་ད་ང་ཚོ་ཉི་མ་གཅིག་རྩིས་ཁྲ་མར་ཀློག་ཡིན། འདི་པར་ར་ཅིག་རྩིས་ཁྲ་ངོ་ཀློག་ཡ་རག་ཡོད་མ། ང་ཚོ་བི་ཛི་འགྲོ་འོས་བསྡུ་མི་ཁ་ཤས་འོས་བསྡུ་ལས་ཀ་དེ་ནས་ངོ་ཆགས་ཅིག་དེ་ནས་ང་ཚོ་པེ་ཤ་ཞལ་འདེབས་ལྷག་མ་ཞུ་རེད། རྣམ་པ་ཚོ་འདི་ང་ཚོ་ཡི་སངས་རྒྱས་སྐྱབས་ལ་ཏིས་ཕུལ་ཡོད་རེད། ངས་རྣམ་པ་ཚོ་རྡོག་རྡོག་ཞུ་བ་སངས་རྒྱས་སྐྱབས་ལ་པེ་ཤ་ཏིས་ཅིག་ཕུལ་ཡོད་རེད། དེ་ནས་ཀ་ལི་ཧྥོར་ནི་ཡ་གི་མི་དེ་ལ་ལས་འགུལ་སྤེལ་མཁན་དེ་ལ་པེ་ཤ་ཏིས་ཅིག་ཕུལ་ཡོད་རེད། ང་ཚོ་པེ་ཤ་ལྷག་མ་དེ་ནས། དེ་ནས་པེ་ཤ་ལྷག་མ་དེ་གཅིག་ང་ཚོ་རྒྱ་གར་ནང་ལ་ད་ལྟ་རྣམ་པ་ཚོ་ཧ་གོ་རྒྱ་གར་ནང་ལ་ཡང་རྒྱ་གར་མི་ཅིག་འདུག་བྱམས་པ་ཡེ་ཤེས་ལགས་སེ་གལ་དང་རྐང་འཁོར་ཞོན་ནས་བོད་པའི་ཐོག་ལས་འགུལ་སྤེལ་ནས་ཕེབས་བསྡད་ཀྱི་འདུག་ཁོང་ལ་ང་ཚོ་པེ་ཤ་ཏིས་ཕུལ་ཡོད་རེད། དེ་ནས་ཁ་སང་རྒྱ་གར་ལ་མི་གཉིས་ཀྱིས་སྦག་སྦག་ཞོན་ནས་ལས་འགུལ་ཅིག་སྤེལ་སོང་། གཅིག་གིས་སྤོ་དེ་སེ་གལ་བོད་པ་སྤོ་ལགས་ཞུ་བ་སེ་གལ་དང་འདྲ་བའི་སྤོ་འཇམ་དབྱངས་ག་རེ་ཅིག་ལབ་ཡིན་ཞུ་བ་བསྟན་འཛིན་འཇམ་དབྱངས་ན་འཇམ་དབྱངས་བསྟན་འཛིན་ག་རེ་ཁོང་དང་ཡང་མཉམ་དུ་མི་ཅིག་འདུག་ཁོང་ཚོ་གཉིས་ལ་ང་ཚོས་པེ་ཤ་ཏིས་ཕུལ། གང་ལྟར་མ་ལྟར་ང་ཚོ་རྣམ་པ་ཚོ་ང་ཚོ་ལ་ཞལ་འདེབས་ཕུལ་ཞེས་པེ་ཤ་ལྷག་མ་བྱོས་ར། འདི་ང་ཚོ་ག་རེ་བྱས་ཡོད་ལབ་པ་ཡིན་ན་སངས་རྒྱས་སྐྱབས་ལ་ཏིས་ཕུལ་ཡོད་རེད། ཀ་ལི་ཧྥོར་ནི་ཡ་གི་སྤོ་འཇམ་དབྱངས་ག་རེ་ཅིག་ལབ་ཡ་ཆོག་ཁོ་རང་ལ་ཏིས་ཕུལ་ཡོད་རེད། ཨ་ནི་རྒྱ་གར་ལ་ཡོད་པའི་ནག་པུར་རྒྱ་གར་བྱམས་པ་ཡེ་ཤེས་ལགས་བོད་པའི་མིང་ལ་བྱམས་པ་ཡེ་ཤེས་ལབ་ཀྱི་འདུག་ཁོ་རང་རྒྱ་གར་མིང་ག་རེ་ཁོ་རང་ལ་ང་ཚོ་པེ་ཤ་ཏིས་ཕུལ་ཡོད་རེད། དེ་ནས་ང་ཚོ་སྦག་སྦག་བཏང་མཁན་མི་གཉིས། གཅིག་དེ་སེ་གལ་བཏང་གི་རེད། གཅིག་དེ་སྦག་སྦག་བཏང་གི་རེད། བོད་པ་སྤོ་ལགས་གཉིས་འདུག་ཁོང་ཚོ་གཉིས་ལ་པེ་ཤ་ཏིས་ཕུལ་ཡོད་རེད། ང་ཚོ་གི་ད་པེ་ཤ་ལྷག་མ་འདུག་ཟེར་ནས་ང་ཚོ་ཡི་ཁ་སང་མོ་ཊ་བཏང་དུས་ག་ལ་ཞལ་འདེབས་ག་རེ་བྱུང་གཙང་མ་གཙང་རྐྱང་ང་ཚོ་བཟོས་བཞག་ཡོད་རེད་ད། མ་མཁྱེན་མཁན་དང་སོང་ཙང་ད་དེ་འདྲས་བྱས་ཡོང་དུས་ཨ་ནི་ང་ཚོ་བོད་པ་ཚོ་འོས་ཤོག་བླུག་ཡས་ལ་དངོས་གནས་ཉོབ་འགྲོ་གི་རེད་ད། དྲང་པོ་བཤད་ན་དེ་རེད་ད། སྒང་ནས་མར་ལས་འགུལ་སྤེལ་ཚབ་ལ་ཨ་ནི་དཔེར་ན་འོས་བསྡུ་སླེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་ད་སྤྱི་འཐུས་ཡིན་པ་ཡིན་ན་ང་ཚོ་སྤྱི་འཐུས་རྒན་པ་ཚོ་ནི་ཅིག་བགྲོ་གླེང་འདྲ་བོ་བྱས་ཆ་ཤས་ལེན་གྱི་མི་འདུག་ཁ་སང་ཉིན་ཅིག་སྤྱི་འཐུས་གསར་པ་ཁ་ཤས་ཅིག་གིས་ད་དཀའ་ལས་བརྒྱབ་ནས་བགྲོ་གླེང་འདྲ་བོ་བྱེད་ཀྱི་འདུག་དེ་ཚོ་ལ་ནི་ལྟ་མཁན་ཟེར་རག་མི་འདུག་ལྟ་མཁན་ཡང་མི་འདུག་དོ་སྣང་བྱེད་མཁན་མི་འདུག་བ། མི་འདུག་བ། དེ་འདྲ་ཡིན་དུས་དེ་འདྲ་བྱེད་དུས་ཨ་ནི་ང་ཚོ་ད་དངོས་གནས་ག་ལ་བ་ད་རྒྱ་ནག་གི་ཡིན་པ་ཡིན་ན་ང་ཚོ་གནས་སྟངས་ཧ་གོ་དུས་ག་ལ་ཁྱེད་རང་ཚོ་རྒྱ་ནག་གི་ཞི་ཅིན་ཕིང་གི་ད་གཞན་པ་ཚོ་ལབ་མེད་ད་ཞི་ཅིན་ཕིང་གི་དཀྲོག་དེ་འདྲ་སྤྲད་ཀྱི་འདུག་བ། ཞི་ཅིན་ཕིང་གི་སྐད་ཆ་བཤད་ཀྱི་འདུག་ལོ་ལོ་དེ་འདྲ་བཤད་ཀྱི་འདུག་དེ་བ་ལྟ་ད་ཚིག་གཅིག་ཡོད་མ་རེད། བོད་པ་ཤིས་ཙང་ཡོད་ཚིག་གཅིག་མི་འདུག་བ། སྐད་ཆ་མང་བཤད་རྒྱ་ནག་ཁོ་རང་ཚོ་ཡར་རྒྱས་ག་འདྲས་བཏང་དགོས་པ་དང་དེ་འདྲའི་སྐད་ཆ་དང་ཐེ་ཝན་ནས་ཚུར་ག་འདྲས་ལེན་གྱི་ཡོད་དེ་འདྲའི་སྐོར་ཏོག་ཙམ་བཤད་མ་གཏོགས། བོད་པ་དང་ཤིན་ཅང་དང་ཤིན་ཅང་ད་དེང་སང་ཞེ་དྲག་བཤད་ཀྱི་མི་འདུག་ཨ་ནི་ཨ་རི་གི་ཡིན་པ་ཡིན་ནའི་ད་ང་བོད་པ་མི་འདུག་ཨ་རི་གི་དམིགས་ཡུལ་ནང་ཐེ་ཝན་དེ་ད་གཙོ་བོ་དེང་སང་སླེབས་ཡོང་གི་འདུག་ད་ཐེ་ཝན་དེ་གང་ཞིག་ཌོ་ནལ་ཊམ་དེ་གིས་ག་རེ་བྱེད་ཚུལ་ཡིན་ན་ང་མགོ་ཚོས་ཚུགས་མི་འདུག་ར། མཚམས་མཚམས་ཌོ་ནལ་ཊམ་གྱིས་ཐེ་ཝན་ལ་ཞེད་སྣང་ཞེ་པོ་བསྐུལ་འདུག་ད་ཅིབ་འདི་དང་འབྲེལ་བའི་ཐོག་ད་ཐེ་ཝན་གྱི་གཙོ་བོ་ཅིབ་འདི་ར། ཅིབ་འདི་ཡིན་དུས་ག་ལ་ཅིབ་འདིའི་ཐོག་ལ་ཌོ་ནལ་ཊམ་གྱིས་ཁ་སང་ཞེ་པོ་བཤད་སོང་། བྱེད་ཀྱི་མེད་མདོག་མདོག་ཡང་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་ཅིག་ ག་འདྲ་མ་འདྲ་དེ་འདྲའི་འདྲ་བོ་བཤད། ཌོ་ནལ་ཊམ་ནས་ཌོ་ནལ་ཊམ་ཡིན་པ་ད་ཁོ་རང་ད་ལྟ་གང་ཡིན་སང་ཉིན་སྤྱི་ཟླ་ག་ཚོད་རེད། 10 པ་11 དེ་ལ་ཨ་མི་རི་ཀ་ནང་ལ་མི་བར་བརྒལ་གྱི་འོས་བསྡུ་ཅིག་སླེབས་ཡོད་རེད་བ། དེ་ཡིས་ཁོ་རང་སེམས་ཁྲལ་ཞུས། ད་ལྟ་ནི་ཨི་རན་དང་རྙོག་དྲ་དེ་ད་ལྟ་ཐག་ཆོད་མི་འདུག་བ། དེ་ཡིས་ད་དེ་ག་འདྲས་བྱས་ནས་མཚམས་ད་མཇུག་བསྡུ་དགོས་སམ། ཌོ་ནལ་ཊམ་དེ་སེམས་ཁྲལ་ཞུས་ར། ཐོབ་ར་ལ་ནི་ཐོབ་ཐང་ཅིག་དགོས་ཀྱི་ཡོད་ར། ཤོར་ལ་ཤོར་ར་ད་ཁས་ལེན་གྱི་མ་རེད་དེ། ད་ཐོབ་འགྲེལ་བཤད་རྒྱག་ཅིག་དགོས་ར། ད་ལྟ་ཐོབ་ཐང་མ་ཤེས་བསྡད་ཡོད་ར། ད་འཛམ་བུ་གླིང་ཚང་མ་སྣུམ་གོང་འཕར་བསྡད་འདུག་རྣམ་པ་ཚོ་མཁྱེན་གྱི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་ད་མོ་དི་ཡིས་ཁ་སང་གསེར་མ་ཉོ་རོགས་གྱིས། མོ་ཊ་སྒེར་གྱི་མོ་ཊ་བེད་སྤྱོད་མ་བཏང་རོགས་གྱིས། སྤྱི་པའི་གི་རླངས་འཁོར་ནང་འགྲོ་རོགས་གྱིས། མོ་དི་ཡིས་ཁ་སང་འབོད་སྐུལ་ཞུ་གི་འདུག་བ། མོ་ཚོ་ཧ་གོ་གི་ར། ད་རྒྱ་གར་ནང་དེ་ག་ཚོ་འུ་ཐུག་བསྡད་ཡོད་རེད། ད་རྒྱ་གར་ཙམ་ཚད་མ་ང་ཚོ་དེ་ང་ཚོ་ཁེ་ན་ཌ་ནང་ལ་ཡིན་ན་ང་ཚོ་བོད་པ་ངོ་ཤེས་མོ་ཊ་བཏང་ཡིན། ད་དེང་སང་སྐད་ཤོད་དེ་ང་དེ་ལས་དེ་ལོ་ལྔ་དྲུག་ཅིག་འགྲོ་གོ། ད་ལྟ་བར་དུ་ངས་དེར་གོ་ཡས་མ་མྱོང་ར། ད་དེང་སང་བོད་པ་ཚོ་སྐད་ཤོད་རྒྱག་གི་འདུག་ད་སྣུམ་གོང་འཕར་སྔོན་མ་ཡིན་ན་40་རེད། སྣུམ་ག་རེ་ཅིག་རྒྱག་ན། ད་དེང་སང་སྣུམ་དེ་འདྲེན་སྒོ་ཚང་མ་དེ་ཁ་ས་སྣུམ་གྱི་བླུགས་ས་གི་མཛོད་དེ་ཆ་ཚང་རྒྱག་སོང་70་ཅིག་ལེན་གི་འདུག་ན་སྐད་ཤོད་བསྡད་ཀྱི་འདུག་རྒྱ་གར་ནང་ལ་ང་ཚོ་རྒྱ་གར་ནང་ལ་འདི་རླངས་རྫས་ལ་ར་གེ་སི་དཀའ་ངལ་ཡོད་བ། རྒྱ་གར་ནང་རྒྱ་གར་གྱི་ད་གེ་སི་ཅིག་འདུག་རླངས་རྫས་དེ་མང་ཆེ་ཅིག་ཨི་རན་ནས་སླེབས་པ་རྣམ་པ་ཚོ་མཁྱེན་གྱི་འདུག་ཨི་རན་དང་UAE་དང་ད་འདི་ནས་ཚུར་སླེབས་པ་ཁ་ཆེ་རྒྱལ་ཁབ་ནས་སླེབས་པ་དེ་ཚོ་སླེབས་དུས་ག་ལ་དེ་ཚོ་གི་ལམ་ཁ་ཡིན་ན་མིན་ན་འགྲོ་ཨི་རན་གྱི་ད་Strait of Hormuz་ལ་མཚོ་ཁུག་ཅིག་འདུག་མཚོ་ཁུག་ཁུག་ཅིག་མོ་དེ་ནས་སླེབས་པ་དེ་ད་ཨི་རན་གྱི་འཇུས་བསྡད་ཡོད་ར། མོ་ཊ་འདྲ་མི་འདྲ་བཏང་མི་འདུག་ཨི་རན་གྱི་བམ་ཐོག་འདྲ་མི་འདྲ་བྱས་ཡོད་རེད། ད་ཚོ་ད་དཀའ་ངལ་འཕྲད་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་ག་ལ་ཨ་ནི། དེ་འདྲ་ཡིན་དུས་ག་ལ་ད་དེང་སང་འཛམ་བུ་གླིང་ཚང་མ་སོ་སོའི་རྒྱལ་ཁབ་བསམ་བློ་བཏང་མཁན་མ་གཏོགས་གཞན་ཕན་ལབ་ཡ་དེ་རྣམ་པ་ཚོ་ཡོད་མ་རེད་ད། ད་དེ་ཡིན་ན་ང་ཚོ་ཨ་རི་ལ་ཞེ་པོ་ཅིག་རེ་བ་རྒྱག་བསྡད་ན་རེ་བ་དེ་རྒྱབ་ཆོག་གི་རེད། དེ་ཡིན་ན་ཞེ་པོ་ཅིག་རེ་བ་རྒྱག་ཕན་ཡས་གང་ཡང་ཡོད་མ་རེད་ད། གལ་ཆེ་ཤོས་དེ་དང་པོ་ཨང་ཀི་དང་པོ་སོ་སོ་ལངས་དགོས་པ་དང་སོ་སོ་ལངས་ཕྱོགས་གསལ་པོ་ཞིག་དགོས་པ་རེད་ད། སྔོན་མ་ངས་སྐད་ཆ་ཅིག་སྔོན་མ་ངས་སྐད་ཆ་མ་རྒྱ་གར་གྱི་དམག་སྤྱི་རྙིང་པ་ཞིག་ཁོ་རང་གི་ཡུ་ཊུབ་ནས་བཤད་ཀྱི་འདུག་བ། བོད་པའི་གི་འཐབ་རྩོད་དེ་དང་པོ་ཉིད་ལ་ཁ་གསལ་པོ་ཡོད་མ་རེད། གཅིག་གིས་དབུ་མའི་ལམ་ཡིན་ལ་གཅིག་གིས་རང་བཙན་ལབ་ཀྱི་རེད། དང་པོ་ཉིད་ལ་ཁ་གསལ་པོ་ཁོ་རང་ཡོད་མ་རེད། དེ་ཁོ་རང་ཀོན་ཕིའུ་ཤན་རེད་ཟེར། དེ་ངས་ལབ་རྒྱུ་མ་རེད། རྒྱ་གར་དམག་སྤྱི་རྒན་གོག་ཅིག་གིས་ལབ་ཀྱི་འདུག་ཁོ་རང་ཡུ་ཊུབ་ནས་ལབ་ཀྱི་འདུག་ངས་ཁྱེད་ཚོ་རྣམ་པ་ཅིག་བསྟན་ཡིན་བསམ་སོང་དེ་སྐད་ཆ་དེ་ར། དེ་དངོས་ཡོད་གནས་ཚུལ་རེད་ད། དང་པོ་ཁོ་རང་འཁྲུག་དེ་དབུ་མའི་ལམ་ཡིན་རང་བཙན་མགོ་ཚོས་གལ་ཡོད་མ་རེད་ད། དབུ་མའི་ལམ་འགྲོ་མཁན་ཚོ་ཡིན་པ་ཡིན་ནའི་དབུ་མའི་ལམ་མ་རེད། ཁ་ནས་དབུ་མའི་ལམ་མ་རེད། སེམས་དབུ་མའི་ལམ་ཡོད་སྐོར་མ་རེད། ཁོ་ཚོ་དཀྱིལ་ལ། ཁོ་ཚོ་སྐད་ཆ་བཤད་དེ་ད་ལྟ་མཚམས་མཚམས་ང་ཚོ་ངོ་དེབ་ནང་ལ་རྒན་གོག་དེ་འདྲ་ཁ་སང་ཉི་མ་རྒན་གོག་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཚང་མ་བོད་རང་བཙན་དང་བོད་ལ་མགྱོགས་པོ་ལོག་ཡོད། བོད་རང་བཙན་ཚང་མ་བོད་བདག་པོ་བོད་མི་རེད་ལབ་ཀྱི་འདུག་མ་གཏོགས་བོད་རྒྱ་མི་བོད་པ་མཉམ་དུ་དེ་ག་ལབ་ཀྱི་མི་འདུག་བ། དེ་ང་ཚོ་ཧ་གོ་གོ་འོ་རོ། ད་དེ་ཚོ་གསལ་པོ་གསལ་རྐྱང་ར། དེ་ཚོ་ཚང་མ་ང་ཚོ་སྦས་དགོས་མ་རེད། དེ་ཚོ་ཚང་མ་ད་ཁོ་ཅིག་གི་གནོན་ཤུགས་འདྲ་བོ་དེ་འདྲས་ཤིག་སྐྱེ་གི་འདུག་དབུ་མའི་ལམ་ཁ་ནས་ལབ་དགོས་ནི་ཞིག་འདུག་སོ་དེ་ཚོ་ང་ཚོ་བསམ་བཏང་བ་ད་ང་ཚོ་ག་ཅི་ནས་ད་ཅིག་གི་འོས་བསྡུ་ན་ངས་སྐད་ཆ་རྡོག་རྡོག་ག་རེ་བཤད་དགོས་ལབ་ན་ང་ཚོ་ག་ཅི་ནས་འོས་བསྡུ་ན་གྲངས་ཀ་འོས་བསྡུ་ན་ཆ་ཤས་ལེན་དགོས་མ་རེད། དྲི་བ་གཙོ་བོ་དེ་རེད། འདི་རྣམ་པ་ཚང་མ་གིས་བསམ་བཏང་དགོས་རེད། ཁྱེད་རང་ཚོ་འོས་ཤོག་བླུགས་མེད་མཁན་ཚོ་ཡིན་པ་ན་སྤོབས་པ་སྐད་ཆ་སྤོབས་པ་ཁ་སང་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་དེ་ཁ་ཤས་འོས་ཤོག་བླུགས་ག་འགྲོ་གི་མེད་ལབ་ཡ་ནི་ལ་ཏོ། གལ་སྲིད་དེ་ཚོ་དངོས་གནས་འོས་ཤོག་བླུགས་ག་འགྲོ་མེད་ན་དེ་ཚོ་སྐད་ཆ་བཤད་ཐུབ་ཐང་ཡོད་མ་རེད། ད་ཆབ་སྲིད་སྐོར་ལ་དངོས་གནས་ལབ་ཀྱི་ད། ང་ད་ལྟ་བར་དུ་ཅིག་གི་འོས་ཤོག་ཆད་མ་མྱོང་ད། འོས་ཤོག་བླུགས་ཡས་འགྲོ་གི་དེ་འདྲ། ཧྥ་རན་སི་ལ་ནི་སླེབས་ནས་ཤོག་གུ་རག་མ་རག་རེད། སྒོ་དང་གསར་པ་དང་བ་དཀའ་ངལ་མང་པོ་འཕྲད་དེ་འོས་ཤོག་བླུགས་ཡས་ཆད་མ་མྱོང་། ད་ག་ནི་འོས་ཤོག་དང་གཅིག་གསུམ་བཅུ་དེ་འདྲ་གཉིས་དེ་ཆད་མ་མྱོང་ད། ར་ག་དུས་ནས་ཧུར་ཐག་པ་ཐག་བྱས་འགྲོ་སྡོད་ཀྱི་མི་གཅིག་གིས་ཁྱད་པར་གང་ཡང་བཟོ་གི་མ་རེད། དེ་ཡིན་ན་མི་ང་རང་ཕྱིན་པ་ཡིན་ན་ང་རང་གི་ལས་འགན་འདྲ་བོ་ཞིག་སྒྲུབ་ཡིན་བསམ་ནས་བློ་བདེ་བོ་རེ་ཞིག་ཡོང་གི་འདུག་ར། སེམས་པ་ནང་ལ་ར། དེ་ངག་དབང་ཆོས་ལྡན་ལགས་ཀྱིས་ད་ག་རང་སོང་ན་ཡུ་རོབ་ནང་ལ་སྒོར་མོ་90་མ་ཟིན། ཡུ་རོབ་པའི་ད་ག་རང་རེད། ཡུ་རོབ་པའི་ད་ལྟ་དཀའ་ངལ་ནང་བསྡད་པ་རེད་ད། ཡུ་རོབ་འདྲ་བོ་ན་གནས་སྟངས་ཡག་ག་མ་རེད། ཡུ་རོབ་ལ་དགོས་ཡ་ཚང་མ་རེ་ཤ་ནས་ལེན་དགོས། དམག་དེ་རེ་ཤ་ཡིན་ན་རྒྱག་དགོས་རེད། རྣམ་པ་ཚོ་བསམ་བཏང་དོ། ཡུ་རོབ་དོ། འཛམ་བུ་གླིང་ནི་རྒྱ་གར་གྱི་སྔོན་མ་ལ་ར་ཡུ་རོབ་ཀྱི་གསར་འགོད་པ་ཅིག་གིས་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ལ་ར། ཨ་ནི་ཁྱེད་ཚོ་གི་རྒྱ་གར་ཚ་ནས་རེ་ཤ་ཚ་སྣུམ་ཞེ་པོ་ཉོ་གི་འདུག་སྣུམ་ཉོ་གི་འདི་པེ་ཤ་དེ་ཡ་ནི་ཡུཀ་རེན་ལ་བམ་བཟོས་ནས་གཡུག་ལ་དེ་རྒྱ་གར་ག་ལ་རེད། ང་ཚོ་གི་ཟླ་བ་གཅིག་གི་སྣུམ་དེ་ཁྱེད་རང་ཚོ་ཉི་མ་གཅིག་ལ་རྫོགས་ཀྱི་རེད་ལ། དེ་བདེན་པ་འདྲ་བོ་ཅིག་རེད་བ། ཕྱི་རྒྱལ་དེ་ཚོ་ནི་ཚ་གློག་སྤར་དགོས། གྲང་གློག་སྤར་དགོས། ད་མོ་ཊ་ད་ཡིན་པ་རེད་བ། ཕྱི་རྒྱལ་གྱི་མོ་ཊ་དང་རྒྱ་གར་མོ་ཊ་འདྲ་མ་རེད། རྒྱ་གར་ཡིན་ན་ནང་གཅིག་ལ་མོ་ཊ་གཅིག་ཕྱི་རྒྱལ་དུ་ནང་གཅིག་ལ་མོ་ཊ་གཅིག་མ་རེད་ད། ནང་མི་ཆ་ཚང་མོ་ཊ་རེད་ར། པ་ཕ་གཅིག་བཏང་གི་རེད། སྤུ་གུ་ཨ་མ་གཅིག་བཏང་གི་རེད། ཡིན་ན་སྤུ་གུ་ལོ་18་ཟིན་ན་ཚང་མ་མོ་ཊ་རེ་རེ་བཏང་འགྲོ་གི་འདུག་ཕྱི་རྒྱལ་དུ་དེ་འདྲ་རེད། དེ་བྱས་ཏེ་ཕྱི་རྒྱལ་གྱི་སྣུམ་དང་རྒྱ་གར་སྣུམ་དེ་གནམ་ས་ཁྱད་པར་ཤོར་སོང་། རྒྱ་གར་ནས་ནང་ལ་ཚ་གློག་སྤར་མཁན་མ་གྲང་གློག་སྤར་མཁན་མ་ད་མང་ཆེ་སྤར་མཁན་རེ་གཅིག་ད་ཡོད་ད། ད་དཔེར་ན་ཕྱུག་བདག་ཕྱུག་བདག་ཚོ་ད་ཡོད་རེད་བ། མ་གཏོགས་རྒྱ་གར་མང་ཆེ་དེ་ནང་ལ་ཚ་གློག་དང་གྲང་གློག་དེ་འདྲ་མེད་བ། ཚ་བ་ཚ་བའི་སྐབས་སུ་རླུང་འཁོར་ཅིག་བཏང་མཁན་མ་གཏོགས་གཞན་པ་གང་ཡང་མེད་བ་ང་ཚོ། དེ་ནས་ཡུ་རོབ་ནས་གནས་སྟངས་ཡག་གང་ཡང་ཡོད་མ་རེད། ད་ཨ་མི་རི་ཀ་ཌོ་ནལ་ཊམ་དམག་དེ་རྒྱབ་ཏུ་མ་དགོས་རྒྱབ་བྱས། ཡུ་རོབ་ནས་ད་དཀའ་ངལ་ནང་ཚུད་དེ་ཡོད་རེད། དེ་སོང་ཙང་ཁ་སང་ཉི་མ་དེ་ག་རེ་ཌོ་ནལ་ཊམ་སྐད་ཞེ་པོ་ཤོར་སོང་། ད་ལྟ་ཡུ་རོབ་ཀྱི་ས་ཆ་མང་པོ་ཅིག་ནང་ཨ་མི་རི་ཀའི་དམག་སྒར་བཙུགས་བཞག་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་དམག་སྒར་ཡོད་རེད། ད་དམག་སྒར་མང་པོ་ཞིག་ཨ་མི་རི་ཀའི་དམག་མི་ཚོ་འཐེན་གྱི་ཡིན་ལ། ག་རེ་ཟེར་ན་ག་རེ་བྱས་ལབ་པ་ཡིན་ན་ཨ་མི་རི་ཀ་ད་ཨི་རན་གྱི་ཕ་གི་མཚོ་ཁུག་དེ་Strait Hormuz་སྒོ་རྒྱག་དུས་ག་ལ། ཨ་ནི་ཨ་རི་གིས་ད་ཧྥ་རན་སི་ལ་རེ་བ་རྒྱག་ས་དམག་རྒྱག་པ། ཧྥ་རན་སི་གིས་ཡ་རྒྱག་མ་སོང་། ཇ་པན་གྱིས་ཡ་རྒྱག་མ་སོང་། ཀོ་རི་ཡ་གིས་ཡ་རྒྱག་མ་སོང་། ཨ་རི་གིས་ཇ་པན་ལ་ད་ཞེ་པོ་ལབ་ཡ་རེད་ཡ། ང་ཚོ་ཁོང་ཚོ་ཨ་ནི་ནོར་ཀོ་རི་ཡ་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་དམག་མི་ཁྲི་ག་ཚོད་ཅིག་བཞག་ཡོད་རེད། ཡིན་ན་ང་ཚོ་རོགས་པ་དཀའ་ངལ་རེད། ཁོང་ཚོ་རོགས་པ་བྱེད་མ་སོང་ཞེ་པོ་ལབ་ཡ། ཡིན་ན་ཇ་པན་ཡ་རྒྱག་མ་སོང་། འཇར་མ་ནི་ཡ་རྒྱག་ཡོད་མ། ཨིང་ལན་གྱིས་ཡ་རྒྱག་ཡོད་མ། ཧྥ་རན་སི་གིས་ཡ་རྒྱག་ཡོད་མ་རེད། ཚང་མ་ཨ་མི་རི་ཀ་ལ་ཡ་རྒྱག་མ་སོང་། ད་དུང་ཨ་རི་ནང་སྐད་ཤོད་བསྡད་ཡོད། ད་ང་ཚོ་ཡང་ངས་དེ་འདྲ་ལབ་པ་ཡིན་ན་རྣམ་པ་ཁ་ཤས་ཀྱིས་བསམ་གྱི་རེད། ངས་ཨ་རི་སྡུག་ཅག་ཡིན། ངས་ཨ་རི་སྡུག་ཅག་ལབ་མེད། ད་དེ་དངོས་ཡོད་གནས་ཚུལ་རེད། རྣམ་པ་ཚོ་འདི་ཚོ་ཌོ་ནལ་ཊམ་ཁོ་རང་ཁས་ལེན་གྱི་ཡོད་མ་རེད། ཁས་ད་ལེན་གྱི་མ་རེད། ག་འདྲ་ཁས་ལེན། ང་ཤོར་གང་ཚ་ལབ་འགྲོ། ཞུ་མ་ད་ཨི་རན་ལུང་པ་ཆུང་ཆུང་དེ་ཨ་མི་རི་ཀས་བརླག་མ་ང་ད་ལྟ་ཡང་བརླག་མ་ང་བསྡད་ཡོད་རེད་ད། ད་མི་གྲངས་ཀ་བརྒྱབ་པ་ན་ཨི་རན་མི་མང་ང་ཤི་ཡོད་དེ་བདེན་པ་རེད། ཨི་རན་མི་མང་པོ་ཞིག་ཤི་ཡོད་རེད། དྲང་པོ་བཤད་དགོས་རེད། ཨ་རི་གིས་བམ་ཞེ་པོ་གཡུག་པ། ཨི་ཟི་རལ་གྱིས་བམ་ཞེ་པོ་གཡུག་པ་རེད། ཡིན་ན་ཨི་རན་མི་མང་པོ་ཤི་ཡོད་དེ་ཨི་རན་ཤོར་ཡོད་མ་རེད། ད་ལྟ་ལུང་པ་ཆུང་ཆུང་དེ་མཁྲེགས་པོ་ཞེ་པོ་རེད། ཁ་ཆེ་ལུང་པ་ཆུང་ཆུང་དེ། ཨི་རན་གྱི་འགོ་ཁྲིད་40་50་ཨ་རིས་བསད་དེ་བདེན་པ་རེད། ཨི་རན་གྱི་འགོ་ཁྲིད་ཆེ་ཤོས་ཨ་ཡ་ཏོ་ལ་ཁ་མེ་ནི་བསད་རེད། དེ་བདེན་པ་རེད། ད་ལྟ་ཁོ་རང་བུ་དེ་གིས་ཟིན་ན་བུ་དེ་ག་པར་ཡོད་མེད་ད་ལྟ་གསོན་པོ་ཡིན་ཤི་ཡིན་གོ་སྐད་ཚུད་གོ་མ་རེད། ཁོ་རང་གིས་གདོང་པ་བསྟན་གོ་མ་རེད། སྐད་ཆ་བཤད་རྒྱུ་ནི་སྒྲ་དེ་འདྲ་བཟོས་བྱས་ད་སྒྲ་བཅུག་བྱས་སྒྲ་དེ་འདྲ་ཐེངས་མ་གཉིས་བཏང་ཡོད་རེད། ཡིན་ན་ཁོ་རང་དངོས་གནས་ག་པར་ཡོད་མེད་ད་ལྟ་ཧ་གོ་གོ་མ་རེད། ཨ་རི་གིས་ལབ་ཡ་བྱས་ན་རྨས་སྐྱོན་ཚབས་ཆེན་ཕོག་བསྡད་ཡོད་ལབ་གོ། ཨི་ཟི་རལ་གྱིས་ལབ་ན་རྨས་སྐྱོན་ཚབས་ཆེན་ཕོག་བསྡད་ཡོད་ལབ་གོ། ཡིན་ན་དེ་འདྲ་བཤད་མཁན་སུ་གང་ལ་ཡོད་མ་རེད། ཡིན་ན་ཨི་རན་གྱི་འགོ་ཁྲིད་40་བསད་རེད། ཨི་རན་གྱི་འགོ་ཁྲིད་40་བསད་ཡོད་པ་ཡིན་ན་ཡང་། ད་ལྟ་ཡིན་ན་ཨི་རན་གྱིས་མུ་མཐུད་ནས་ཨ་རི་ཡིན་ན་ཁ་ལོ་ཡར་ལངས་ནས་འཛིང་གི་འདུག་འོན་ཏེ་བསམ་གྲུབ་དཀོན་མཆོག་ཨི་སྤེན་ནས་ད་རང་ཨི་སྤེན་དང་ཨ་རི་དེ་ན་འཁྲུག་བསྡད་ཡོད་རྣམ་པ་ཚོ་མཁྱེན་གྱི་འདུག་འོ་གནས་སྟངས་དེ་འདྲ་ཞིག་སྒང་ལ་བསྡད་ཡོད་རེད། ད་འཛམ་བུ་གླིང་གི་གནས་སྟངས་དེ་འདྲ་ཞིག་སྒང་ལ་རེད། དེ་འདྲའི་དུས་ཚོད་ཡིན་རྣམ་པ་ཚོ་བསམ་བློ་བཏང་དང་ཚང་མ་རྒྱལ་ཁབ་ཚང་མ་སོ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 ་བསམ་བློ་བཏང་མཁན་མ་གཏོགས། དུས་ཚོད་ཅིག་ལ་དྲང་པོ་ཆ་མཚོན་པ་ཡིན་ན། ཡུ་རོབ་ལ་ཕན་མང་ཤོས་ཨ་རི་གིས་ཐོབ་ཡོད་རེད་ད། གལ་སྲིད་ད་ལྟ་ནེ་ཊོ་ནེ་ཊོ་ཅིག་ལབ་ཀྱི་འདུག་ནེ་ཊོ་ཟེར་ན་གཙོ་བོ་ཡུ་རོབ་སྲུང་སྐྱོབ་བྱེད་མཁན་གྱི་ད་དམག་སྡེ་ཚན་འདྲ་བོ་ཅིག་རེད། དེའི་ནང་འགྲོ་སོང་མང་ཆེ་དེ་ཨ་རི་གིས་བཏང་གི་ཡོད་རེད། ཡིན་ན་ཨ་རི་ལ་ཡུ་རོབ་ཀྱི་རོགས་པ་དགོས་དུས་སྐབས་ལ་ཡུ་རོབ་སུ་གང་རོགས་པ་བྱེད་མ་སོང་ཨ། རྣམ་པ་ཚོ་མཁྱེན་གྱི་འདུག་ཡིན་ན་ཡུཀ་རེན་ལ་རེ་ཤི་ཡ་དང་ཡུཀ་རེན་འཛིང་དུས་སྐབས་ལ་རོགས་པ་མང་ཤོས་དེ་ཨ་རི་གིས་བྱས་རེད། རྣམ་པ་ཚོ་མཁྱེན་གྱི་འདུག་དམིགས་བསལ་གྱི་ཇོ་བྷའི་ཌེན་སྐབས་སུ་ཧ་ལས་པའི་རོགས་པ་བྱས་ཡོད་རེད། ད་ཌོ་ནལ་ཊམ་འདུག་སེ་སླེབས་པ་དེ་ཚང་མ་སྒོ་བརྒྱབ་ན་ཡུ་རོབ་ཀྱི་ད་ག་ལ་བ་ཕ་ནས་སུ་ཨ་རི་ཚ་ནས་ཉོས་ཁག་ཐེག་བྱས་ད་དེ་འདྲ་ལག་ཆ་འགྲོ་སྟངས་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ད་ངས་རྡོག་རྡོག་ཤོད་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་སོ་སོ་བསམ་བློ་བཏང་མཁན་མ་གཏོགས་རྣམ་པ་ཚོ་གཞན་པ་བསམ་བློ་བཏང་མཁན་ཡོད་མ་རེད་ད། ང་རང་ཚོ་གི་ད་བསམ་བློ་ནང་ལ་ཨ་རི་གིས་གཅིག་བྱེད་ཀྱི་རེད། རྒྱ་གར་གཅིག་བྱེད་ཀྱི་རེད། ཡུ་རོབ་ཀྱི་ད་ཡུ་རོབ་ད་གལ་ཆེ་གི་མ་རེད། ད་ཨ་རི་གིས་བྱེད་ཀྱི་དེ་བསམ་བློ་རྣམ་པ་དེ་བསམ་ཚུལ་དེ་ད་དོར་ཡ་གལ་ཆེན་པོ་རེད། དེ་དོར་བའི་ཐོག་ནས་ད་ང་ཚོ་ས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 ོ་རྐང་པ་སྒང་ལ་ལངས་ཡས། སོ་སོ་རྐང་པ་སྒང་ལ་སོ་སོ་ལངས་མ་ཐུབ་པ་ཡིན་ན་ཡང་ང་ཚོ་ནམ་ཞག་རྒྱུན་ལྡན་ནས་བོད་པའི་སྤྱི་ཚོགས་ནང་ལ་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་བརྒྱབ་བསྡད་མཁན་བསྟན་འཛིན་བརྩོན་འགྲུས་ཡིན་པ་ཡིན་ན་ར་ནི། ང་ཚོ་ད་མི་གཞོན་པའི་ནང་བསྟན་འཛིན་བརྩོན་འགྲུས་ལགས་ཡོངས་གྲགས་གཅིག་རེད། རྣམ་རྒྱལ་སྒྲོལ་དཀར་ལགས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་རྡོ་རྗེ་ཚེ་བརྟན་ལགས། རྡོ་རྗེ་ཚེ་བརྟན་ལགས་སྤྱི་འཐུས་མེད་པ་ཡིན་པ་ཡིན་ནའི་ཁ་སང་མི་ཇ་པན་ཟླ་བ་ལ་ལས་འགུལ་སྤེལ་ཚོགས་འདུ་ཚོགས་ཕེབས་འགྲོ་བསྡད་ཀྱི་འདུག་མི་ལ་འཇོན་ཐང་སོ་སོ་སེམས་ཤུགས་དངོས་གནས་སེམས་ཤུགས་དང་འཇོན་ཐང་བློས་བཏང་གི་བསམ་པ་དེ་ཡོད་ན་རྐུབ་བཀྱག་རག་གི་འདུག་ང་ཚོ་ཉི་མ་སྤྱི་ཚོགས་ནས་མི་ཁ་ཤས་ཡོད་པ་ངས་ལོ་གསུམ་དང་ཕྱེད་ཀ་འཕྲོ་བརླག་འགྲོ་སོང་ལབ་མཁན་དེ་འདྲ་ཡོད་རེད། ཁ་རྒྱག་པ་ད་ཞེ་པོ་ཞིག་མགོ་གཅིག་བརྒྱབ་ན་མགོ་10་བྱེད་ཀྱི་ལབ་ཀྱི་རེད་དེ། ཡིན་ན་བཞག་བྱས་ན་ངས་ལོ་གསུམ་དང་ཕྱེད་ཀ་འཕྲོ་བརླག་འགྲོ་སོང་ཟེར་ན་སྐད་རྒྱག་སོང་། ལོ་གསུམ་དང་ཕྱེད་ཀ་ཡིན་ན་ལོ་གཅིག་དང་ཕྱེད་ཀ་འཕྲོ་བརླག་འགྲོ་སྐད་རྒྱག་སོང་། ཡིན་ན་སོ་སོ་བློ་བཟང་སེང་གེ་འདྲ་བོ་ཡིན་ན་འཕྲོ་བརླག་འགྲོ་ཡས་ཁྱད་མི་འདུག་ག་དུས་ནས་ཕེབས་ཕེབས་པ་རེད་དོ། རེད་དོ། ད་རྣམ་པ་འདི་ཚོ་ང་ཚོ་ཧ་སུ་དང་འདི་ཚོ་ལ་ང་ཚོ་གིས་ད་རྗེས་སུ་ཡི་རང་བྱེད་བསྔགས་བརྗོད་བྱེད། དམིགས་བསལ་གྱི་འོས་བསྡུ་སྐབས་སུ་ང་ཚོ་འོས་ཤོག་བླུག་ག་འགྲོ་ཡས། ཨ་ནི་འོས་བསྡུ་སྐབས་སུ་དཀའ་ལས་སུས་བརྒྱབ་ན་འོ་འདི་ལ་ང་ཚོ་འོས་ཤོག་བླུག་དགོས་རེད། དཀའ་ལས་མ་རྒྱག་མཁན་སྐྱིད་པོ་བྱས་ནས་བསྡད་མཁན་ཚོ་འོས་ཤོག་བླུག་རྒྱུ་ཡོད་མ་རེད། དེ་ཁྱེད་རང་གི་སྤུན་ཨ་ཁུ་ཡིན་ན་ཨ་ཞང་ཡིན་ན་སུ་ཡིན་ནའི། རེད་བ། བསྟན་འཛིན་པད་མ་བཀྲ་ཤིས་བདེ་ལེགས། རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་དེ་ཚོ། ད་བོད་པའི་སྤྱི་ཚོགས་ནང་དེང་སང་ཅིག་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་རྒྱག་མཁན་འདྲ་བོ་དེ་གཞོན་ནུ་གཅིག་བྱས། ཨ་ནི་རང་དབང་སློབ་ཕྲུག་ཚོགས་པ་ར་རང་བཙན་སློབ་ཕྲུག་ཚོགས་པ། རང་བཙན་སློབ་ཕྲུག་ཚོགས་པ་དངོས་གནས་བྱས་ན་མིང་དངོས་གནས་དེ་རང་བཙན་སློབ་ཕྲུག་ཚོགས་པ་རེད། ད་དེང་སང་རང་བཙན་སློབ་ཕྲུག་ཚོགས་པ་ཡིན་ཞེ་དྲག་གོ་ད་དར་ནག་གི་ད་ཅིག་གནོན་ཤུགས་འདྲ་བོ་དེ་འདྲ་བོད་གཞུང་གི་གནོན་ཤུགས་ཡིན་ན་ག་རེ། དབུ་མའི་ལམ་གྱི་གནོན་ཤུགས་ཞེ་དྲག་གོ་ད་ཞུ་རང་བཙན་དེ་མིང་བརླག་ས་ད་རང་དབང་སློབ་ཕྲུག་ཚོགས་པ་ལ་མིང་བཏང་འགྲོ་བསྡད་ཀྱི་འདུག་ཁོང་ཚོ་ཡིན་ན་འདྲ་མི་འདྲ་དེ་འདྲ་མཚམས་མཚམས་ཁྱད་མཚར་དེ་འདྲ་བྱེད་ཀྱི་འདུག་སོ་སོ་ཏག་ཏག་བསྡད་ས་ལ་མ་བསྡད་པ་བྱས། ད་འདི་ཚོ་ཡིན་ན་སྤྱི་ཚོགས་ཀྱི་གནོན་ཤུགས་ར་འདི་ཚོ་ཚང་མ། ར་འདི་ཚོ་ཚང་མ་ད་ང་ཚོ་གི་བསམ་བློ་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་དམིགས་བསལ་གྱི་ནིའུ་ཡོག་འདྲ་བོ་ཡིན་པ་ཡིན་ན་ཁ་རང་བོད་རྒྱའི་རང་བཙན་ལྷན་ཚོགས་དང་གཞོན་ནུ་འདི་ཚོ་ག་དུས་ནས་ལས་འགུལ་སྤེལ་འདི་ཚོ་རྣམ་པ་ཚོ་རྒྱབ་སྐྱོར་བྱེད་དཔེ་གལ་ཆེན་པོ་རེད། འདི་ཚོ་གི་ཚོགས་མི་འདི་ཚོ་ཐུག་པ་ཡིན་རྣམ་པ་ཚོ་ཇ་ཅིག་མེད་ན་ཇ་ཅིག་ཕུལ། ཞལ་ལག་ཡིན་ན་ཞལ་ལག་ཕུལ། ཐུག་དུས་ག་བཀྲ་ཤིས་བདེ་ལེགས་འདྲ་དང་འཚམས་འདྲི་འདྲ་ཞུས། བདེ་བོ་ཡིན་པས་ན་ཚ་བྱུང་མ་སོང་། ཁྱེད་ཚོ་ནི་ན་ཚ་མ་ཡོང་སྨོན་ལམ་རྒྱག་གི་དེ་འདྲ་འགྲོ་ལབ་ན་ཡག་པོ་འདུག་ཁོ་ཚོ་དགའ་གི་རེད་བ། དངོས་གནས་ད། ངས་ཁྱེད་རང་ཚོ་འདི་གའི་དེ་དངོས་གནས་ངས་ན་ཚ་སྨོན་ལམ་རྒྱག་གི་འདུག་ཁྱེད་ཚོ་དངོས་གནས་དཀའ་ལས་རྒྱག་གི་འདུག་ཟེར་འདྲ་ལབ་པ་ཡིན་ན་ཕར་ཕྱོགས་དགའ་གི་རེད་བ། ཁྱེད་རང་གི་ན་ཚ་མ་ཡོང་ཤོད་ལ་ཁོ་ཚོ་ན་ཚ་མ་ཡོང་དེ་འདྲ་ཡོང་གི་མ་རེད། ཁོ་རང་ན་ཚ་མ་ཡོང་ཁོ་རང་གི་ལས་ཀྱི་བསོད་ནམས་རེད། གཅིག་ནི་ཟས་སྤྱོད་ཀྱི་འཕྲོད་བསྟེན་རེད། གཉིས་ནི་སེམས་ཀྱི་འཕྲོད་བསྟེན་རེད། ཟས་ཀྱི་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན་ཨ་ནི་ལུས་ཀྱི་གཡོ་འགུལ། ད་སོ་སོ་གི་ལས་དེ་ཚོ་ལ་རག་ལས་ཀྱི་རེད། ཡིན་པ་ཡིན་ནའི་ང་ཚོ་ཅིག་ཁ་ནས་ཕར་ལབ་པ་ཡིན་ན། དཔེར་ན་བསྟན་འཛིན་བརྩོན་འགྲུས་འདྲ་བོ་ཐུག་པ་ཡིན་ན་དངོས་གནས་ཁྱེད་རང་གི་འཐབ་རྩོད་ཡི་ལས་ཐོག་ལ་དཔེ་མི་སྲིད་དཀའ་ལས་རྒྱག་གི་འདུག་ངས་ཁྱེད་རང་ལ་ཞེ་པོ་གལ་ཆེ་མཐོང་མ་ཟད་ན་ཚང་མ་ཡི་སྨོན་ལམ་རྒྱག་གི་ཡོད་ད་ཟེར་བ་ལབ་པ་ཡིན་ན་ག་ཚོད་དགའ་འགྲོ་བ་ད། ཁྱེད་རང་ནང་ལ་རྒྱག་གི་ཡོད་ན་མེད་ན་ཕར་བཞག་རོགས། ལབ་ན་དགའ་གི་རོགས། སངས་རྒྱས་རྒྱག་འདྲ་བོ་ཅིག་ལ་ཁྱེད་རང་ག་རེ་བྱེད་ཞེ་པོ་ཞེ་པོ་བྱེད་མཁན་མེད་པ་ཡིན་ན་ཐུག་པ་ཡིན་ན་སྙིང་རྗེ། ཁྱེད་རང་ཧུར་ཐག་པ་དང་དཀའ་ལས་རྒྱག་གི་འདུག་ངའི་སྤྱི་ཚོགས་དྲ་རྒྱ་མཐོང་གི་འདུག་ཟེར་ར། ཁྱེད་རང་ཚོ་ནང་ཚང་མ་སྨོན་ལམ་རྒྱག་པ་ན་འགྲིག་ར། དཔེར་ན་ད་ལན་འོས་བསྡུ་ནང་ལ་དཔེར་ན་འདི་དབུས་གཙང་སྤྱི་འཐུས་ནང་མཐར་ཕྱིན་དཀའ་ལས་ཞེ་པོ་བརྒྱབ་སོང་། ང་དང་འབྲེལ་བ་མེད་དེ་ཁྱེད་རང་ཚོ་ངོ་ཤེས་པ་ཚོ་ལབ་ཡ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ད་ལན་ཐོབ་མ་སོང་ཤུགས་མ་ཆག་ཁྱེད་རང་དངོས་གནས་དཀའ་ལས་ཞེ་པོ་བརྒྱབ་སོང་། བོད་པའི་སྤྱི་ཚོགས་ཀྱི་དམངས་གཙོ་ནང་ལམ་ཁ་གསར་པ་ཅིག་ཁྱེད་རང་གིས་བཟོས་སོང་། ལས་འགུལ་གྱི་འོས་བསྡུ་སྐབས་སུ་ཡ་ཅིག་འོས་བསྡུ་དྲིལ་བསྒྲགས་བྱེད་སྟངས་གསར་པ་ཅིག་ཁོ་རང་མི་གཅིག་རང་གཅིག་ཤོག་ཁྱེར་འགྲོ་དེ་ད་ལམ་ཁ་བཟོས་འདུག་ལས་འགུལ་སྤེལ། ཁྱེད་རང་དཀའ་ལས་བརྒྱབ་སོང་ན་ང་ཚོ་གི་རྗེས་སུ་ཡི་རང་བྱེད། ཁྱེད་རང་ཐོབ་མེད་ན་ཤོར་བ་ནས་ཁྱད་ཡོད་མ་རེད་ད་ཟེར་བ། ཡིན་ན་ཁྱེད་རང་དཀའ་ལས་བརྒྱབ་སོང་། དཔེར་ན་སྐུ་ངོ་ཀ་རྡོར་ལགས་འདྲ་བོ་ཆ་མཚོན་ཁྱེད་རང་ཚོ་དགའ་ན་མ་དགའ་ན་ཁྱད་ཡོད་མ་རེད། དམངས་གཙོ་ལ་དགའ་མཁན་དེ་རེད་བ། བོད་པའི་སྤྱི་ཚོགས་དམངས་གཙོ་དེ་སྲ་བརྟན་དགོས་ཀྱི་འདུག་བསམ་གྱི་ཡོད་ན་སྐུ་ངོ་ཀ་རྡོར་ལགས་ལ་ཁྱེད་རང་ཚོ་དུས་ཆེ་ལབ་པ་དང་། སྐུ་ངོ་ཀ་རྡོར་ལགས་ཁྱེད་རང་ཐེངས་མ་གཉིས་པ་ཐོབ་པའི་རེ་བ་མེད་པ་ཡིན་པ་ཡིན་ན་ཁྱེད་རང་དངོས་གནས་ཅུང་ཡར་ཐོན་བྱས་དཀའ་ལས་བརྒྱབ་བྱས་ཁྱེད་རང་སྤྱི་ཚོགས་ནང་ཁ་རྡུང་ཟེར་འོས་བསྡུ་ལས་ཁང་ཡན་ཆད་ཀྱིས་སྐུ་ངོ་ཀ་རྡོར་ལགས་ཉེན་བརྡ་འདྲ་བོ་བཏང་ཡོད་རེད། ཁྱེད་རང་དཀའ་ལས་བརྒྱབ་སོང་ཟེར་བ། ཁྱེད་རང་གི་བསམ་ཚུལ་མར་བཤད་སོང་། སྤྱི་ཚོགས་ནང་ལ་འོས་བསྡུ་སྲིད་སྐྱོང་གི་འོས་བསྡུ་ཟེར་ཡིན་ན་འཁྲུག་པོ་འདྲ་བཟོས་སོང་། དེ་ཡིས་ཁྱེད་རང་ལ་ཕན་ན་མ་རེད། དམངས་གཙོ་ལ་ཕན་གྱི་རེད་ཟེར་བ། འདི་ཚོ་ང་ཚོ་གི་ཐུགས་ཆེ་ལབ་དགོས་པ་ཚོ། ད་དེ་ཚོ་ལབ་མ་རེད། སྐུ་ངོ་ཀ་རྡོར་ལ་མ་དགའ་ཡིན་སོགས་ཀྱིས་དམངས་གཙོ་ལ་མ་དགའ་བ་རེད་དོ། སྐུ་ངོ་ཀ་རྡོར་ལ་མ་དགའ་བ་དང་དམངས་གཙོ་ལ་མ་དགའ་བ་ཁག་ཁག་རེད། དེ་ཚོ་ང་ཚོ་བསམ་བཏང་བ། སྤེན་པ་ཚེ་རིང་དགའ་མཁན་ཚོས་ཁྱེད་ཚོ་སྤེན་པ་ཚེ་རིང་ལགས་སྐུ་ངོ་ཁྱེད་རང་གིས་བགྲོ་གླེང་མ་བྱས་ཏེ་དཔེ་མི་སྲིད་ཡག་པོ་མ་རེད་ད་ཟེར་བ་ཁྱེད་རང་གིས། གཞན་པ་ང་ཚོ་ཁྱེད་རང་རྒྱབ་སྐྱོར་ཡོད་ཟེར་བ། ཁྱེད་རང་སུ་ལ་རྒྱབ་སྐྱོར་ཡོད། ཡིན་པ་ན་སྐུ་ངོ་ཁྱེད་རང་གིས་འོས་བསྡུ་སྐབས་སུ་བགྲོ་གླེང་མ་བྱས་དང་། འོས་བསྡུ་སྐབས་སུ་མང་ཚོགས་ཀྱི་དྲི་བ་ལ་ལན་མ་སྐྱེལ་ཚོ་ཡག་པོ་མ་རེད་ཟེར་ལབ་པ་འདུག་ད་འོས་བསྡུ་སྐབས་སུ་མང་ཚོགས་ལ་དྲི་བ་ལ་ལན་མ་སྐྱེལ་ན་ག་དུས་དྲི་བ་ལན་རྒྱག་ལེ་ཡི་རེད། ད་སྐུ་ངོ་སྲིད་སྐྱོང་གི་དྲང་པོ་བཤད་ད་ཁྱེད་རང་ཚོ། ནམ་རྒྱུན་སྲིད་སྐྱོང་གི་སྡེ་བ་ཅིག་འགྲོ་བསྡད་ཀྱི་འདུག་ཅིག་སྤྱི་ཚོགས་ནང་དེ་ཚོ་ནས་དྲི་བ་བཏང་ས་རག་གི་མི་འདུག་བོད་རིགས་ཚོགས་པ་ཚོགས་གཙོ་བོད་རིགས་ཚོགས་པ་ཚོགས་གཙོ་མང་ཆེ་ཞིག་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་དོ། ད་ལྟ་ས་གནས་ག་བ་ལྟ་ན་ལྟ་ད་ཁྱེད་རང་ཚོ། ས་གནས་ག་བ་ལྟ་ན་རེད་དོ། དེ་ཚོ་དྲི་བ་བཏང་བཅུག་གི་མི་འདུག་བ། དྲི་བ་བཏང་མ་སང་ཉིན་ལ་ཚེ་རིང་འགྲོ་ཡི་ལ་ཡོང་གི་རེད། མི་ཚ་ཁ་ཚ་གི་ཆགས་ས་རེད། ཡང་མིན་དང་པོ་ཉིན་ཁ་ལ་དྲི་བ་གཅིག་མ་བཏང་བཅུག་མི་འདུག་ལ། ཡང་མིན་ན་ཁ་ལ་སྐར་མ་གཅིག་ན་ཚར་བ་བྱེད་དགོས་ལ། བོད་པ་སྐད་ཆ་བཤད་མཁན་སྐར་མ་གཅིག་ན་ཚར་མཁན་ཡོད་ཁོ་རང་མ་རེད་ཁྱེད་རང་། གཞན་པ་དང་ང་ཚོ་བ་དང་ཡིན་ན་ཕར་སྒང་ཁོ་རང་ཚོ་དཔེར་ན་ཁྱེད་རང་སྤེན་པ་ཚེ་རིང་ལ་ཁྱེད་རང་སྐར་མ་15་ནང་བོད་མི་སྒྲིག་འཛུགས་ཀྱི་ནས་ལས་ཀ་བྱེད་སྟངས་སྐོར་བཤད་ཐུབ་ཀྱི་ཁོ་རང་མ་རེད། ཁྱེད་རང་ངས་ས་ཡ་རྒྱབ་པ་ཁྱེད་རང་ཚོ། བོད་པའི་སྤྱི་ཚོགས་འདི་ཡི་ཉམས་མྱོང་འདི་ཡོད་ཁོ་རང་མ་ཕྱི་རྒྱལ་ནང་བཞིན་འདི་མེད་བ། བོད་པའི་སྤྱི་ཚོགས་འདི་བླ་མ་སྤྲུལ་སྐུ་དང་དགེ་བའི་བཤེས་གཉེན་མཁན་པོ་རྣམ་པ་དང་ཨ་ལས་ཕར་བཞག་ཁོ་རང་ཚོ་ད་ཡོད་ཤེས་དེ་འདྲ་ཁག་པོ་རེད། ང་ཚོ་བོད་མི་སྒྲིག་འཛུགས་རྐུབ་བཀྱག་གང་དེ་སྐུ་ངོ་འདི་ནས་འདུག་བ། དེ་ཚོ་ཡིན་ན་ཁྱེད་རང་ཚོ་སྐར་མ་15་ནང་བོད་མི་སྒྲིག་འཛུགས་གནས་སྟངས་བཤད་ར་བཤད་ཐུབ་ཀྱི་མ་རེད། སྐར་མ་15་ནང་ལ་དམངས་གཙོ་ཀ་བ་གསུམ་གྱི་སྐོར་ལ་ལས་ཀ་བྱེད་སྟངས་ཆ་ཚང་བ་འགྲེལ་བཤད་རྒྱག་ལ་དང་། ཁ་ལོ་དེ་འདྲ་ཆུང་ཆུང་ཞིག་ནས་གོ་བ་བཤད་ཚར་གི་ལ་ནི་བཤད་ཐུབ་ཀྱི་མ་རེད། དེ་མིན་ན་ང་ཚོ་བ་ལ་དེ་ངས་ཅིག་ལ་སྐར་མ་1་ནང་དྲི་བ་ག་བ་བཏང་ཐུབ་ཀྱི་རེད། ད་ཁོང་ལ་བདེ་བོ་ཡིན་པའི་འགྲོ་ལ་ཡ་ནི་ད་ཁོ་སྐར་མ་1་དགོས་ཡ་ཟེར་མཁན་མེད་ར། གཞན་མ་དྲི་བ་ག་རེ་བཏང་བ་ན་འགྲེལ་བཤད་ཞིག་རྒྱག་དགོས་ར། དེ་ག་དཔང་རྟགས་ཅིག་བསྟན་དགོས་ར་ནི། དཔང་རྟགས་མ་བསྟན་ན་ཡང་ཕ་ནས་ཚུར་ལབ་ཀྱི་ར། ཁྱོད་ང་ལ་ནི་ཧམ་པ་བཤད་ཀྱི་འདུག་ད་འདྲ་མི་འདྲ་དེ་འདྲ་ལབ་ཀྱི་ར་ནི། ཤུ་སྒྲིག་རྒྱབ་ཀྱི་རེད། བོད་རིགས་ཚོགས་པའི་ཚོགས་གཙོ་རྒྱབ་ལོགས་འཇུས་ཡོང་གི་རེད། ཉེན་རྟོག་པ་སྐད་བཏང་དེ་ཚོ་ཞེ་པོ་བྱེད་ཀྱི་འདུག་བ་དེ་ཚོ། དེ་ཚོ་རྣམ་པ་ཚོ་ང་ཚོ་ཚང་མ་གི་བསམ་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཨ་ནི་བྱུང་ན་འོས་གསར་ཁང་ཚོ་ཡིན་པ་ཡིན་ནའི་དངོས་གནས་གསུམ། གསར་ཁང་ཚོ་ཡིན་པ་ཡིན་ནའི་སྐད་རྒྱག་ཡ་གལ་ཆེན་པོ་ར། འོས་བསྡུ་སྐབས་སུ་སྲིད་སྐྱོང་གི་མགྲོན་འབོད་བྱེད་མ་དེ་ཡག་པོ་མ་རེད་ལབ་དགོས་རེད། ཡིན་ནའི་ལབ་ཐུབ་ཀྱི་མི་འདུག་ཁྱོན་ནས་ཁོ་ལབ་ཐུབ་ཀྱི་མི་འདུག་ངས་རྣམ་པ་ཚོ་ལ་དངོས་ཡོད་གནས་ཚུལ་གྱི་སྒྲུང་ཅིག་སྒྲུང་ཟེར་ན་དངོས་ཡོད་གནས་ཚུལ་ཁ་སང་ཉི་མ་ཁ་སང་ཁེ་ཉིན་ལ་གནས་ཚུལ་བྱུང་རྒྱུ་ཅིག་རེད། ཁྱེད་རང་ད་ལྟ་ད་རྒྱ་གར་སྲིད་བློན་མོ་དི་ད་ལྟ་ཡུ་རོབ་ལ་ཕེབས་བསྡད་ཡོད། ཁ་སང་སྲིད་བློན་མོ་དི་སུའི་ཌེན་ལ་ལུང་པ་དེ་ལ་ཕེབས་རེད། ད་ལྟ་ཕལ་ཆེར་ཨི་ཊ་ལི་ལ་ཕེབས་ཡོད་ཟེར། ཨི་ཊ་ལི་གི་སྲིད་བློན་མི་ལོ་ནི་ར། མི་ལོ་ནི་མཉམ་དུ་ལ་པར་འགྲོ་རྒྱབ། ད་རེས་ཞོགས་ཀས་ར་ཇིབ་གྷན་དྷི་གིས་ནུ་ན་རེན་དྲ་མོ་དི་ལ་ཁ་ཞེ་པོ་བཏང་འགྲོ་བསྡད་དང་། མི་ལོ་ནི་མཉམ་དུ་ལ་མི་ལོ་ཌི་ཅིག་བྱེད་ཀྱི་འདུག་ལབ་ནས། ཨི་ཊ་ལི་གི་སྲིད་བློན་དེ་ཨ་མ་དེ་ཨ་མ་ཨ་ཅག་དེ་སྙིང་རྗེ་མོ་ཡོད། སྙིང་རྗེ་མོ་བྱས། དབྱིངས་ཚ་བོ་བྱས། ཨ་འདྲ་ཅིག་འཛམ་བུ་གླིང་གི་འགོ་ཁྲིད་མང་པོའི་ནང་ནས་ཡང་གཅིག་འདི་རེད། བུད་མེད་ཡིན་པ་གང་ཞིག་ལ་མཛེས་མ་བྱས་ཕྲུ་གུ་ཡོད་རྒྱུ་ཞིག་རེད། ཕྲུ་གུ་སྡུག་ཅག་དེ་ངས་ལབ་མེད་ད། དབྱིངས་དོད་པོ་དེ་འདྲ་རེད། ཨ་ནི་མོ་རང་མོ་དི་ལ་དགའ་བོ་ཡོད་རེད། མོ་དི་མོ་རང་ལ་དགའ་བོ་དང་། ཁོ་གཉིས་ཁོ་རང་གཉིས་མཉམ་དུ་ལ་ཡ་དེ་ང་ཚོ་སེལ་ཕི་ལེ་ད་རང་པར་རྒྱག་རྒྱུ་དེ་འདྲ་པར་འདྲ་མགོ་དེ་ཚོ་རྒྱ་གར་ནང་ལ་ཨ་ནི་ཅིག་མོ་དི་ལ་མ་དགའ་ཡིན་ཚོ་ཡང་མོ་དི་ལ་བརྙས་ཟ་ཡ་ཡོད་ར་རྒྱག་གིན་དགའ་བོ་དེ་འདྲ་འགྲོ་གོ་ནི་ཚུལ། སོང་ཙང་མོ་དི་ཁ་སང་སུའི་ཌེན་ལ་ཕེབས། སུའི་ཌེན་ལ་ཕེབས་དུས་ག་ལ་ད་མོ་དི་ནམ་རྒྱུན་གསར་འགོད་པ་ལ་དྲི་བ་ལན་རྒྱག་གི་མི་འདུག་རྒྱ་གར་ནང་ལ་རྒྱག་གི་ཡོད་མ་རེད། རྒྱག་གི་མི་འདུག་ཕ་གི་ལ་རྒྱག་གི་མི་འདུག་གཏམ་བཤད་འགྲོ་ཞིག་འགྲོ་བྱེད་ཀྱི་འདུག་འགྲོ་དུས་ག་ནི་སུའི་ཌེན་གྱི་གསར་འགོད་པ་ཨིན་ཇི་བུ་མོ་ཞིག་འདུག་བུ་མོ་ད་བུ་མོ་ལབ་ར། བུད་མེད་ལབ། བུད་མེད་ཅིག་གིས་ཨ་ནི་སྐད་སྒོ་རྐྱང་ལབ་ཀྱི་འདུག་མོ་དི་ཁྱེད་རང་གིས་ག་རེ་བྱས་ནས་ཨ་ནི་གསར་འགོད་དྲི་བ་ལན་རྒྱག་གི་མེད་ཟེར། རང་དབང་གི་ཐོག་ནས་གསར་འགོད་དྲི་བ་ལ་ལན་རྒྱག་གི་མེད། ག་རེ་བྱས་ནས་བྲོས་འགྲོ་གི་ཡོད་ཟེར་ལབ་སོང་། སྐད་རྐྱང་ལབ་སོང་། སྐད་རྐྱང་ལབ་རྒྱུ་དེ་ད་འཛམ་བུ་གླིང་ནས་རྒྱ་གར་ནང་ལ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཆགས། རང་ད་ཞེ་པོ་ཆགས་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། སྐད་གྲགས་ཆེན་པོ་ཞེ་པོ་ག་རེ་བྱས་ནས་ཆགས་ཀྱི་ལབ་ན། ད་རྒྱ་གར་ནང་ལ་ཡང་མོ་དི་ལ་མ་དགའ་གི་ད་ཕྱོགས་འགལ་ཚོགས་པ་ཀོང་གྷྲེ་སི་རེད། ད་དེ་རྣམ་པ་ཅིག་ས་མ་ཇ་ཝ་དི་པར་ཊི་རེད། ཤིབ་སེ་ན་གི་ཕྱེད་ཀ་ཡོད་རེད། ད་དེ་ནས་ཚོགས་པ་མང་པོ་ཁོང་ཚོ་ཚང་མ་གིས་དེ་བུ་མོ་དེ་གི་པར་དེ་གི་ཤེས་ཀྱི་ཆོག་འདི་ཊུ་ཊར་སྒང་ལ་བཞག་ཅིག་མོ་ལ་ཐུགས་རྗེ་ཆེ་ལབ། ཐུགས་རྗེ་ཆེ་ལབ་དེ་འདྲ་བྱེད་ཀྱི་འདུག་ཁ་ཤས་ཀྱིས་ད་མོ་དི་གི་རྒྱ་གར་ཞབས་འདྲེན་བཞག་བཞག་ལབ་ཡ་ལ་སོགས་པ་ད་དེ་འདྲས་ཞེ་པོ་བྱེད་ཀྱི་འདུག་ཅི་ལ་ཁ་སང་བུ་མོ་དེ་BBC་ར། ང་ཚོ་BBC་ཧིན་དི་ཡུལ་རྣམ་པ་ཚོ་ཡུ་ཊུབ་ན་ཡོད་རེད། ཡུ་ཊུབ་ན་BBC་ཧིན་དི་ལས་གང་ཕེབས་ད་དེ་ན་ལ་BBC་གིས་མོ་སྐད་བཏང་ནས་མོ་ལ་དྲི་བ་དྲིས་ཀྱི་འདུག་ཁྱེད་རང་ཁ་སང་དེ་འདྲ་དེ་འདྲ་བྱས་སོང་ག་འདྲ་ག་འདྲ། མོས་ཀྱིས་ལབ་ཀྱི་འདུག་འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་པོ་ཅིག་གི་དཔོན་པོ་ཅིག་ང་ཚོ་ལུང་པ་ཆུང་ཆུང་ཅིག་ལ་འབྲེལ་བ་བྱེད་ག་སླེབས་པ་རེད། ཡིན་ན་དེ་ལ་སླེབས་ཚར་བའི་རྗེས་ལ་ངས་དྲི་བ་བཏང་དེ་ངའི་ལས་འགན་རེད་ཟེར་ལབ་ཀྱི་འདུག་ངས་དྲི་བ་བཏང་ངའི་ལས་འགན་རེད་ཟེར། ཁོ་རང་ཚོ་དྲི་བ་མང་པོ་ལེན་དགོས་མ་རེད། གཅིག་གཉིས་ཡིན་ན་ལེན་དགོས་རེད། དྲི་བ་བཏང་ཡས་དེ་གསར་འགོད་པའི་གི་ཐོབ་ཐང་རེད། ཨ་ནི་རྒྱ་གར་ནང་ལ་གསར་འགོད་པའི་གི་རང་དབང་ཚོ་དཔེ་མི་སྲིད་དཀའ་ལས་ཡོད་རེད་མོས་ཀྱིས་ལབ་ཀྱི་ད། འོ་འདི་འདྲ་བྱས་ད་མོ་ད་ལྟ་སྐད་གྲགས་ཞེ་པོ་འགྲོ་བསྡད་ནམ་མཁྱེན་གྱི་ད། དོན་དུ་མོས་དོན་དག་འདི་ཚོ་ག་རེ་ལབ་ལབ་ན། མོ་དི་ཁྱེད་རང་གི་རང་དབང་གི་ཐོག་ནས་ད་རང་དབང་དེ་རང་དབང་ཅན་གྱི་གསར་འགོད་པ་ལ་ག་ཅན་དྲི་བ་ལན་རྒྱག་གི་མེད། འདི་སྐད་ཆ་འདི་བཤད་རེད། སྐད་སྐོར་ཉན་ལབ་ཀྱི་རེད། མོ་དི་ལོག་འགྲོ་གི་རེད། ད་ག་ནང་བཞིན་གྱི་རྗེས་ལ་རྒྱ་གར་གཞུང་ཚབ་པ་གི་གསར་འགོད་གསལ་བསྒྲགས་བྱེད་པའི་སྐབས་སུ་ཡང་མོ་གིས་ད་ག་རང་དྲི་བ་བཏང་སོང་། མོས་ལབ་སོང་། ག་རེ་བྱས་ནས་ང་ཚོ་ཁྱེད་ཚོ་ལ་ཡིད་ཆེས་བྱེད་དགོས་རེད། རྒྱ་གར་ནང་ལ་འགྲོ་བ་མིའི་ཐོབ་ཐང་དཔེ་མི་སྲིད་དཀའ་ངལ་ཡོད། འགྲོ་བ་མིའི་ཐོབ་ཐང་གི་ད་ལྟ་སྙན་ཐོ་ཞིག་སྟོན་གྱི་འདུག་ཨེ་མི་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ཅིག་ལབ་ཡ་ཅིག་ཚོགས་པ་ཞིག་འདུག་ཁོང་ཚོས་ཀྱིས་བཏོན་ན་ཨ་ནི་ཧུ་མེན་རའིཊ་ཅིག་སྙན་ཐོ་ཞིག་འདི་ནང་རྒྱ་གར་གྲངས་ཀ་དམའ་བོ་ཡོད་རེད། འདི་ཚོ་མོས་འདི་ཚོ་ཚང་མ་དྲངས་བྱས། རྒྱ་གར་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐྱོ་བོ་ཞེ་པོ་ཡོད་རེད། ཁྱེད་རང་ཚོ་ཕྱོགས་གཅིག་ནས་འཛམ་བུ་གླིང་གི་ད་དམངས་གཙོ་སྟོབས་ཆེན་པོ་དང་ལོ་རྒྱུས་རྙིང་པ་དང་ཞེ་པོ་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཕྱོགས་གཅིག་ནས་འདི་རེད་ཞེས་ཚང་མས་དྲི་བ་བཏང་སོང་། དྲི་བ་བཏང་ཁོང་ཚོ་རྩད་ག་རེ་ཤོར་ཡོད་རེད་ཡ། དེ་གནས་ཚུལ་ཚང་མ་ད་ནི་རྒྱ་གར་ནང་འགྲོ་བསྡད་ཡོད་རེད། ད་རྒྱ་གར་ནང་ལ་BJP་ཚོགས་པ་ཚོ་ཡིས་ག་ལ་ལ་མོ་མི་ཡིས་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱ་གར་ནག་པོ་བཟོས་ལ་དེ་ལབ་ཀྱི་རེད་བ། ད་BJP་ལ་མ་དགའ་མཁན་ཚོགས་པ་ཤོར་ད་ཆོག་མཁན་ཚོ་ཁོང་ཚོས་ག་ལ་ལབ་ན་མོ། ད་དངོས་གནས་གསར་འགོད་པ་ཟེར་འདི་རེད་ད། རྒྱ་གར་གསར་འགོད་པ་ཚོ་མོ་དི་དྲི་བ་བཏང་ཐུབ་པ་ཚང་མ་མོ་དི་གི་པེ་ཤ་སྤྲད་ནས་ཉོས་ཚར་རེད། གསར་འགོད་པ་དངོས་གནས་མོ་རེད་ད། ད་ག་ནས་མོ་དི་གི་ཞབས་འདྲེན་བཞག་སོང་། ད་དེ་འདྲའི་བཤད་འདི་འདྲ་མོ་སྐད་གྲགས་ཞེ་པོ་འགྲོ་བསྡད་ཡོད་རེད་ད་རྒྱ་གར་ནང་ལ། ད་སྐད་གྲགས་ཡང་འགྲོ་རེད། སྙན་གྲགས་ཡང་འགྲོ་རེད། སྐད་གྲགས་གཉིས་ཀ་འགྲོ་བསྡད་ཡོད་རེད། ད་གང་ལྟར་སྐད་གྲགས་འགྲོ་ར། ར། དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་མི་འདུག་བ། གང་ཅི་ང་ཚོ་རྡ་རམ་ས་ལ་གསར་འགོད་པ་ཚོ་ལ་སུས་ཀྱིས་གཏོང་གི་ཡིན་ན་ར་ཡ་རེ་ཡ་ཟེར་མ་གཏོགས་དངོས་གནས་མ་ཚང་ས་དེ་དྲི་བ་གཏོང་གི་མི་འདུག་ར། བཏང་དགོས་ས་ལ་དེ་བཏང་མི་འདུག་བ། ད་བཏང་མི་དགོས་ས་ལ་ཁ་སང་རྣམ་པ་ཚོ་འོས་བསྡུ་འགན་འཛིན་གྱི་རྣམ་པ་ཚོ་གསར་འགོད་གསལ་བསྒྲགས་དེ་གཟིགས་དང་ར། ངས་ཆ་ཚང་ལྟ་ཡིན། ང་མཚན་ཆུ་ཚོད་2་ཆ་གཉིས་པ་ཡིན་ན་2་ཆ་གཉིས་པ་ལྟ་ཡིན་དེ་མཚན་ལ་ར། ཡིན་པ་ཡིན་འདི་ན་ད་འོས་བསྡུ་འགན་འཛིན་ག་ལ་ཟེར་བལ་ཡུལ་དང་འབྲེལ་བའི་དྲི་བ་མ་བཏང་རོགས་བྱེད་ཟེར་ལབ་སོང་། ཡིན་ན་ཨུ་ཚུགས་བརྒྱབ་ནས་གསར་འགོད་པ་ཚང་མ་ད་ག་རང་ད་ག་རང་བཏང་གི་འདུག་ང་གསར་འགོད་པ་ཚོ་སྙིང་རུ་བྱེད་ཆོག་རུང་པོ། དེ་ཚོ་མཚན་ཉིད་རུ་བཏང་ད་དཔེ་དེ་ཚོ་མྱང་ཡ་རེ་བྱེད་ཆོག་རུང་། མཚན་ཉིད་དང་དེ་ག་ལ་དྲི་བ་རྟག་པ་གཅིག་དོགས་པ་བཏང་ཡ། མཚན་ཉིད་དང་དེ་ག་ལ་རྩ་བའི་རིག་པའི་གི་གཞུང་འདི་རིགས་ལམ་འདི་ཡག་པོ་ཉར་ན། བརྗོད་བྱ་ག་འདྲ་ཅན་པ་ནས་ལྟ་ས་བཏང་ཡ་རག་གི་རེད་མ་རག་སེམས་ཁྲལ་བ་ཡོད་མ་རེད། ད་ང་ཚོ་མཚན་ཉིད་ལོ་དཔེ་ཆ་15 20་ཙམ་དུ་མཚན་ཉིད་རྩོད་རྒྱུ་བཏང་འགྲོ་ར་ང་ཚོ། ར། ང་ཚོ་བོད་པའི་སྤྱི་ཚོགས་གསར་འགོད་པ་ཚོ་ཀུན་སྤྱོད་ཚོ་མགོ་ན་ཡ་ང་ད་སྙིང་ར་རྗེ་ཤ་ཚ་ཨ་ཁ་ཁ་དེ་ཚོ་ད་དངོས་གནས་མཚན་ཉིད་ལོ་ཁ་ཤས་ལྟ་དགོས་ས་རེད་བསམ་སོང་། རིགས་ལམ་དེ་སྦྱང་དགོས་ས་རེད་བསམ་སོང་། འོས་བསྡུ་འགན་འཛིན་ལགས་སོ་བལ་ཡུལ་དེ་འདྲའི་དྲི་བ་མ་བཏང་འདི་གནད་འགག་ཞིག་ཡོད་རེད། ག་ཟེར་ན་འོས་བསྡུ་འགན་འཛིན་ཁོ་རང་བལ་ཡུལ་ཁྲིམས་ནང་ཚུད་བསྡད་ཡོད་རེད་ད། ཁྲིམས་ནང་ཚུད་མཁན་མི་ཞིག་གིས་ཁྲིམས་འགྲོ་བའི་སྐབས་སྐད་བཤད་ཆོག་གི་མ་རེད། འདི་རྩ་ཁྲིམས་འདི་རྩ་ཁྲིམས་བཅའ་ཁྲིམས་རེད་འདི། རྒྱ་གར་ལ་ཡིན་ན་ད་ག་རང་རེད། རྒྱ་གར་ཁྲིམས་ནང་ད་ག་རེད། དཔེར་ན་རྒྱ་གར་གྱི་ཁྲིམས་ཁང་ནང་ང་དང་བསྟན་འཛིན་ལགས་མི་གཉིས་ཁྲིམས་ནང་འགྲོ་བསྡད་ཡོད་ན་ང་ཚོ་གཉིས་ཀྱིས་བཤད་ཆོག་གི་མ་རེད་ད། ཡིན་ན་ད་གསར་འགོད་པ་ཚོ་བཤད་ཆོག་ར། གསར་འགོད་པ་ཁོ་རང་ཚོ་གིས་ད་ངས་ཀྱིས་འདི་ལབ་སོང་ཁོས་ཀྱིས་འདི་ལབ་སོང་ཨ་ནི་སྔོན་མ་དེ་འདྲ་དེ་འདྲ་བྱས་འདི་བཤད་ཆོག་རེད། ཡིན་ན་ཁྲིམས་ནང་ཚུད་བསྡད་མཁན་མི་ཆོག་རེད། མི་དེ་བཤད་ཆོག་གི་མ་རེད་ད་དེ། འདི་འོས་བསྡུ་འགན་འཛིན་གྱི་ལབ་པ་དེ་བདེན་པ་རེད་ད། འོས་བསྡུ་འགན་འཛིན་ཁོ་རང་སྒང་ལ་འདི་ངས་ཅིག་གི་ཁྲིམས་བཅའ་ཁྲིམས་མ་འཁྱེར་ན་འགྲིག་གི་མ་རེད་བ། ནི་གསར་འགོད་པ་ཚོ་ག་བ་སྐྱེ་བར་ཁོང་ཚོ་སོང་གཅིག་མི་འདུག་ཡིན་པ་གཅིག་དྲི་བ་ག་རེ་བཏང་བཏང་ར་འོས་བསྡུ་གོ་ཚོ། གཞིས་ཆགས་མང་པོ་ནང་ལ་འོས་བསྡུ་འོས་ཤོག་ཚང་མ་རྫུན་མ་རེད་དོ། གཞིས་ཆགས་མང་པོ་ནང་རེད་དོ། འོས་ཤོག་དེ་ཚོ་འོས་བསྡུ་གི་ཁྲིམས་དང་འགལ་དེ་མང་པོ་རེད་དོ། ཡང་མང་པོ་ང་ལ་ལབ་ཀྱི་འདུག་འདི་མིང་དྲི། མི་གཅིག་གིས་མི་མང་པོ་ཅིག་ལ་མི་གཅིག་གིས་མི་མང་པོ་རོགས་པ་བྱས་ཡོད་དེ་གཞིས་ཆགས་མང་པོ་ནང་བྱེད་ཀྱི་ཡོད་ས་རེད་ཚོ། ང་ཚོ་ཁྲིམས་ནང་བྱས་ན་མི་གཅིག་གིས་མི་གཅིག་ལ་མ་གཅིག་རོགས་པ་བྱེད་ཆོག་གི་མ་རེད། ད་ནང་མི་ཡིན་ན་ནང་མི་ཡི་ཁས་ལེན་ཡོད་མ་ན་བྱེད་ཆོག་གི་རེད། ནས་དེ་འདྲའི་མང་པོ་དེ་འདྲའི་དེ་ཡོད་མ་རེད་བ། གཞིས་ཆགས་མང་ཆེ་དེ་འདྲ་རེད་དོ། འོས་ཤོག་དེ་མི་གཅིག་གིས་མི་དངོས་ལ་མིང་བྲིས་ཀྱི་ལེགས་དོ། བྲིས་ཙང་ཚོ་ག་བ་ག་ས་ལ་བྲིས་འགྲོ་གི་ཟེར་ཕོན་ཤོག་གུ་ལྟ་གི་ལྟ་གི་བྲིས་ཀྱི་ལེགས་དོ། ང་ཚོ་དེ་འདྲ་ཕྱི་རྒྱལ་དེ་འདྲ་འོས་བསྡུ་གི་སྒྲིག་གཞི་ནང་ཤོག་གུ་ལྟ་གི་དེ་ག་བ་བྲིས་ཡོད་ནས། ཤོག་གུ་ལྟ་གི་དེ་བྲིས་ཆོག་གི་ཡོད་མ་རེད། ཁ་པར་འཁྱེར་ཆོག་གི་མེད་ལབ་ཡ་རེད། ཡང་ཤོག་གུ་ད་ག་བ་འཁྱེར་ཆོག་གི་རེད། གཞིས་ཆགས་ཚང་མ་དེ་འདྲ་རེད་ལབ་ཀྱི་འདུག་དེ་འདྲ་ཡིན་དུས། ང་ཚོ་གིས་ད་གང་ལྟར་མ་ལྟར་གནས་སྟངས་འདི་ཚོ་དཔེ་ དོན་དག་དེ་ཞེ་པོ་ཅིག་མར་རྗེས་ལུས་ཡིན་ས་རེད། དཀོན་མཆོག་གསུམ་རྩིས་མེད་དེ་ར། ད་ང་ཚོ་སྣང་བ་ལ་དག་ཅིག་ཞེ་པོ་ཅིག་ཡིན་མདོག་མདོག་འདྲ་ཅིག་འགྲོ་བསྡད་ཀྱི་འདུག་གང་བསྡད་མཁན་ཚོ་ཡིན་ནའི་པས་གཞིས་ཆགས་ཟླ་བ་དང་དེ་ཚོ་ང་ཚོ་སྡེ་བ་ལ་སླེབས་དུས་ག་ལ་ཅིག་སྲིད་སྐྱོང་ཡིན་ན་སྡེ་བ་ཅིག་སྐུ་ངོ་དེ་པས་རྫིག་པོ་ཞིག་འགྲོ་གི་རེད་ཡ། ད་མོ་ཊ་དེ་རྫིག་པོ་ཁྲིད་གལ་མེད། པེ་ཤག་སྤྲད་དགོས་རེད་བ། བོད་པ་ཚང་པེ་ཤག་ཐོག་ཁང་སྤྲད་ཀྱི་མི་འདུག་བ། པེ་ཤག་ཁྱེར་ཤོག་ལབ་ན་ད་པས་ཐོག་ཁང་སྤྲད་མ་བྱས་ན་ད་ཕི་རི་འདུག་ལབ་ན་ཚང་མ་ཚང་རྒྱག་གི་རེད་ད། གཞན་པ་པས་ཁོ་རང་དོག་ལོག་འདུག་རྫིག་པོ་གྱོན་ཨ་པ་དེ་ཞེ་པོ་བྱེད་ཀྱི་རེད། ང་ཚོ་དེ་བ་སྐུ་ངོ་འདིར་སྲིད་སྐྱོང་འདིར་དྲི་བ་བཏང་ག་འགྲོ་དུས་ཁྱེད་རང་འཇུས་ནས་སྐར་མ་གཅིག་མ་བཏང་ཆོག་མ་རེད། ཉེན་རྟོག་པ་འདི་འདྲ་སྐད་བཏང་། དམག་མི་འདི་འདྲ་སྐད་བཏང་མ་ཞེ་པོ་བྱེད་ཀྱི་རེད་ཀྱང་དེ་བ་ལ། འདི་ཚོ་དངོས་གནས་ཅིག་གི་ཐབས་སྐྱོ་པོ་ཞེ་པོ་ཅིག་ཡིན་ས་རེད། ད་གང་ལྟར་མ་ལྟར་ང་ཚོ་འོས་བསྡུ་གི་འཐུས་ཤོར་ཆེན་པོ་འགྲོ་ཡ་དེ་འཐུས་ཤོར་བཏང་མཁན་གཅིག་དེ་མགོ་ནས་བཏང་དགོས་རེད། ད་དྲང་པོ་བཤད་དགོས། སྐད་ཆ་དྲང་པོ་བཤད་དགོས་རེད། ང་ཚོ་སུ་གང་བཤད་ཐུབ་ཀྱི་མི་འདུག་བ། འཐུས་ཤོར་བཏང་མཁན་གཙོ་བོ་ཅིག་བཀའ་ཤག་རེད། ད་བཀའ་ཤག་ད་ལབ་མ་ད་སྤེན་པ་ཚེ་རིང་ཁོ་རང་རེད། ད་ཁོ་རང་གིས་འོས་བསྡུ་ནང་དྲང་གི་ཆ་ཤས་ལེན་མ་སོང་བ། བགྲོ་གླེང་གི་ཆ་ཤས་མ་ལེན་པ་ཅིག་ད། ད་དངོས་གནས་བྱས་ན་ལོ་5་ནང་ག་རེ་བྱེད་མ་བྱེད་དྲི་བ་བཏང་ཡའི་གོ་སྐབས་ཅིག་ད་དེ་ཤོར་ཚར་ཡོད་མ་རེད། ད་དངོས་གནས་བྱས་ན་ལོ་5་ལ་ག་རེ་བྱེད་མ་བྱེད་ད་དྲི་བ་བཏང་དགོས་རེད། ཉི་མ་ཁོ་རང་གིས་ལབ་སོང་། དེབ་ཅིག་སྤྲད་བྱས། ངས་ལོ་5་རིང་ལ་ཁྱེད་ཚོ་དེབ་བདག་པོ་རྒྱག་ཤོག་རྗེས་མ་ལོ་5་རྗེས་ཕྱིན་མིན་ན་དེབ་དེ་ཞུ་ང་ལ་དྲི་བ་བཏང་ཤོག་ད་དྲི་བ་བཏང་ས་ས་ཆ་ག་པར་ཡོད་མ་རེད་ད། ཨ་ནི་ད་དངོས་གནས་བྱས་ན་འོས་བསྡུ་འགྲོ་སྟངས་ལ་ད་ང་ལོ་ཡང་བསྐྱར་ལོ་5་བྱེད་ཀྱིན་འདུག་འཆར་གཞི་བཤད་ཡོད་དགོས་ར། འཆར་གཞི་བཤད་ཡོད་མ་རེད། འདི་བྱེད་དུས་མང་ཚོགས་ཀྱི་དོ་སྣང་ཆུང་རེད། འདི་སྒང་ལ་གསར་འགོད་པ་སུ་གང་བཤད་ཀྱི་མི་འདུག་འོས་བསྡུ་འགན་འཛིན་གྱིས་བཤད་ཀྱི་མི་འདུག་ད་འོས་བསྡུ་འགན་འཛིན་འདི་འདྲ་བཤད་ལུགས་སྲོལ་མི་འདུག་དངོས་གནས་བྱས་ན་འོས་བསྡུ་འགན་འཛིན་ཁོ་རང་ཚོ་རང་དབང་ཅན་གྱི་སྡེ་ཚན་ནས་ཁོ་རང་ཚོ་གི་ལབ་དགོས་རེད། སྲིད་སྐྱོང་སུ་ཡིན་པ་ནས་སྲིད་སྐྱོང་གི་བགྲོ་གླེང་འོས་མི་ཕན་ཚུན་བགྲོ་གླེང་ཐེངས་མ་གཉིས་བྱེད་དགོས་ཡོད། གསུམ་བྱེད་དགོས་ཡོད། ང་རང་ཚོ་སྤྱི་ཚོགས་དང་གནས་སྟངས་མཐུན་པའི་ཐོག་ནས་རྒྱ་གར་ཕ་ཡུལ་རྒྱ་གར་ལ་ཐེངས་མ་གཅིག་བྱེད། རྡ་རམ་ས་ལ་གཅིག་བྱེད་ན་འགྲིག་ཡ། གཞིས་ཆགས་ཆེ་བ་སྦེ་ལ་ཀོ་བེ་འདྲ་བ་བྱེད་ན་རེད། ཡང་མིན་ལྡེ་ར་ལྡུན་ཕྱོགས་དེ་བ་བྱེད་ན་ད་གཞིས་ཆགས་ཆེ་ས་དེ་ལ་གཅིག་བྱེད། ཨ་ནི་ཕྱི་རྒྱལ་འདྲ་བ་ཡིན་པ་ནས་ནིའུ་ཡོག་འདྲ་བ་ཅིག་ལ་གཅིག་བྱེད་ན་འགྲིག་རེད། ཨ་ནི་ཊོ་རོན་ཊོ་འདྲ་བོ། ད་ནིའུ་ཡོག་དང་ཨ་རི་དང་ཁ་ས་དེ་ཊོ་རོན་ཊོ་བྱང་ཨ་རི། བྱང་ཨ་རི་ནིའུ་ཡོག་དང་ཊོ་རོན་ཊོ་ག་པར་བྱེད་དགོས་ས་ཆ་བལྟས་བྱས་ད་ས་ཆ་ཆེ་ས་ཅིག་ལ་བྱེད་རོགས། མཐུན་རྐྱེན་ག་པར་ཡག་ག་དེ་གཅིག་བྱེད། དེ་ནས་ཡུ་རོབ་འགྲོ་ན་ཡུ་རོབ་ཧྥ་རན་སི་དང་སྦེལ་ཇམ་དང་ད་སྡེ་བ་མང་པོ་འདུག་ཡང་སྡེ་བ་ས་ཆ་ཡག་ག་ཅིག་ལ་བདམས་བྱས་ཡང་གཅིག་བྱེད་ན་ཡག་པོ་ཡོད་ར། རོ། ཨ་ནི་ཁ་འདི་བྱས་ནས་སོང་ཙང་ང་ཚོ་འོས་བསྡུ་གི་སྒྲིག་གཞི་རྣམ་པ་ཚོ་འོས་མི་སོ་སོ་འགྲོ་སོང་བཏང་ཡག་ཚད་ཅིག་ཡོད། རྒྱ་གར་སྒོར་མོ་འབུམ་8་ཡན་ཅིག་བཏང་ཆོག་གི་རེད། ད་འདི་བྱས་ནས་བཞག་ར་རྣམ་པ་ཚོ། ནང་འཛུལ་ནས་བསྡད་ཡིན་ན་ཐད་གཏོང་བྱེད་བསྡད་ཡིན་ན་འདི་རྒྱ་གར་སྒོར་མོ་འབུམ་8་དེ་ཁ་ཆེན་བཟོས་ཡོད་ཁྲིམས་ནང་། འདི་ཉན་མ་དང་འོས་བསྡུ་སྒྲིག་གཞི་ནས་རྣམ་པ་ཚོ་ཡོད། རྒྱ་གར་སྒོར་མོ་འབུམ་8་ཡན་བཏང་ཆོག་གོ། ད་འདི་ཉན་མ་སྐད་ཆ་རེད། དེང་སང་ད་རྒྱ་གར་སྒོར་མོ་འབུམ་8་ཀྱི་བརྒལ་དགོས་ཀྱི་སླེབས་ཀྱི་མ་རེད། ད་གང་ལྟར་མ་ལྟར་དེ་ཚོ་ཡིན་དུས་གང་ཡང་ནོར་གོ་ད་ང་ཚོ། ཨ་ནི་སྤྱི་འཐུས་རྒན་པ་ཚོ་ཡིན་པ་ཡིན་ནའི་ཐོབ་ཤག་ཤག་བརྩི་ཡ་མ་གཏོགས་བགྲོ་གླེང་བྱེད་ཀྱི་མི་འདུག་བ། དེ་ཚོ་ཡག་པོ་མ་རེད་ད། ཡག་པོ་མ་རེད། རྩ་བ་ཉིད་ཡག་པོ་མ་རེད། དེ་ཚོ་གིས་དམངས་གཙོ་གི་འཕེལ་རིམ་ལ་གནོད་གོ་རེད་ད། དེ་ཚོ་གིས་ར། ཡང་མིན་ན་དམངས་གཙོ་མི་དགོས་ལབ་ར། དམངས་གཙོ་མི་དགོས་ལབ་ར། ད་ཡ་སྐུ་སྒེར་ཡིན་ས་ལ་ཕུལ་ན་ཕུལ། སུ་ལ་ཕུལ་ན་ཡ་ཕུལ་ཤེས་ན་ང་ཡང་འདོད་པ་ཡོད་ད། ཕུལ་ཕུལ་རྐྱང་བྱེད་རོགས་གྱིས་ར། ང་ཚོ་དགོས་ཡ་གང་ཡང་མེད། དྲང་པོ་ཤོད་ར། རེད་བ། ཨ་ནི་ཡག་པོ་འདུག་དེ་མིན་ན་མང་ཚོགས་ལག་པ་སྤྲད་ཚར་བའི་རྗེས་ལ་འདི་བྱེད་དགོས་རེད་མ་གཏོགས། ད་ལོ་ཡིན་པ་ཡིན་ནའི་བརྒྱ་ཆ་60་ནས་ཅིག་ད་ཅིག་ཐོབ་རེད་ལབ་དགོས་རེད། དེ་དངོས་གནས་ཐོབ་ཡིན་སུས་ཧ་གོ། ད་བལ་ཡུལ་རྙོག་དྲ་འགྲོ་དེ་བལ་ཡུལ་སྔོན་འགྲོ་འོས་ཤོག་ནི་ཚང་མ་རྫུན་མ་མ་གསལ་པོ་ཆགས་ས་རེད། བལ་ཡུལ་སྔོན་འགྲོ་འོས་ཤོག་ཚང་མ་རྫུན་མ་ཆགས་ན་ད་བརྒྱ་ཆ་60་དེ་ད་རྩོད་གཞི་ཅན་གྱི་རེད་བ། དེ་ཅིག་འགྲིག་དང་མི་གཅིག་གི་ལས་འབྲས་མི་སྲུང་སྤྱི་དོན་རིས་སུ་བོར་ད་རང་རེད། ལོ་རྟག་པར་དེ་འདྲ་རེད་དོ། ང་ཚོ་སྤྱི་ཚོགས་དེ་གང་ཞིག་ར། བརྟན་བཞུགས་ལ་ནི་འཚང་ཁ་ཞེ་པོ་རྒྱག་གི་འདུག་དེ་རིང་རྡ་རམ་ས་ལ་ཆུ་བཞི་སྒང་དྲུག་དང་ཧི་མ་ལ་ཡ་གི་བརྟན་བཞུགས་བསྐྱར་དང་བརྟན་བཞུགས་ཡག་པོ་ཞིག་བྱུང་ནས་བརྟན་བཞུགས་ལ་ཚང་མ་ནི་ཞེ་པོ་སྐུ་ངོ་ཚོ་ཚང་མ་མདུན་མདུན་དུ་ཡོད་ད་ཁྱེད་ལྟ་ད་ཡོད་ར། ནམ་མཁའི་རྒྱལ་བ་རིན་པོ་ཆེ་ཡར་མར་ཕེབས་པ་ཡིན་ན་ག་བ་ཡིན་ནའི་མདུན་དུ་འཚང་ཁ་རྒྱག་མཁན་ཚང་མ་སྐུ་ངོ་ཚོ་རེད། གང་ལྟར་མ་ལྟར། རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་མ་སྒྲུབ་མཁན་ཚང་ཡང་སྐུ་ངོ་ཁོ་རང་ཚོ་རེད། གང་ལྟར་མ་ལྟར། ང་ཚོ་ཡི་བཤད་ནས་སྤྱི་ཚོགས་འཁྲུག་ཡས་དེ་འདྲ་གལ་ཡོད་མ་རེད། ང་ཚོ་མི་ཆུང་ཆུང་ཞིག་གསར་པ་བུ་ཚོ་ཉིད་ང་དེ་རིང་བཤད་སང་ཉིན་ཤི་འགྲོ་སུས་ཧ་གོ། ང་ཤི་བ་ཡིན་ན་རིགས་གཅིག་དགའ་ཐག་ཆོད། རིགས་གཅིག་ཨ་ཁ་བསམ་གི་རེད། ངའི་ནང་མི་ཚོ་ཉི་མ་བཞི་ལྔ་ཅིག་ངོ་ཐུག་ཁོ་བ་རེད། འགྲུབ་རྫོགས་རེད། ང་ཚོ་གི་འཁྲུག་བཤད་ཡས་དེ་འདྲ་གལ་དགོས་ཆུ་དཀྲུག་ཡས་ནུས་པ་ཁོ་ར་གལ་ཡོད་མ་རེད། དཀྲུག་མཁན་ངོ་མ་ནི་སུས་དཀྲུག་གོ་གང་ནས་མ་དཀྲུག་གོ་ད་གང་ནས་མ་མི་རྒན་གོག་ཚོ། མི་ཚེ་སྐུ་ངོ་གི་མིང་ཡོད་མཁན་ཚོ་དཀྲུག་སྐུ་ངོ་གི་མིང་ཡོད་མཁན་ཚོ་གཞིས་ཆགས་ཚོ་ལ་དཔེ་ཁྱབ་ཆེན་པོ་རེད་དོ། སྐུ་ངོ་དང་སྤྱི་ཟུར་དང་བཀའ་ཟུར་དང་དེ་ཚོ་གི་མིང་ཚོ་དཔེ་གཞིས་ཆགས་ཚོ་ལ་དཔེ་ཁྱབ་ཆེན་པོ་རེད། དགོན་པ་དེ་ཚོ་ཡིན་ནའི་ཞེ་པོ་རྩིས་འགྲོ་རེད། ཁྱེད་ཚོ་ལྟ་ད་ཁྱེད་དངོས་གནས་བྱས་ན་དགོན་པ་ཚོ་རང་དབང་ཅན་གྱི་སྡེ་ཚན་རེད། སུ་གང་ལ་བརྩི་དགོས། སུ་གང་ལ་ཞེད་དགོས། གུས་བཀུར་ཞུ་བྱེད་དགོས་ཡོད་མ་རེད། སོ་སོ་དཔལ་འབྱོར་རང་ཁ་རང་གསོ་རེད། ཨ་ནི་ཅིག་འཚོ་བ་སྐྱེལ་སྟངས་ཁོ་རང་འཇིག་རྟེན་པའི་འཚོ་བ་སྐྱེལ་སྟངས་དགོན་པའི་འཚོ་བ་སྐྱེལ་སྟངས་དཔེ་ཁ་ཁ་རེད། དམིགས་ཡུལ་ཁོ་རང་ཁ་ཁ་རེད། དགོན་པ་ཚོ་ཐར་པ་ཐམས་ཅད་མཁྱེན་པ་རེད། ལས་ཀ་བྱེད་དེ་སློབ་གཉེར་དང་སྒོམ་ཉམས་ལེན་དང་སློབ་གཉེར་བྱེད་དེ་འཇིག་རྟེན་པ་འཚོ་བ་སྐྱེལ་ཁ་ཁ་རེད། ཡིན་པ་ཡིན་ནའི་དགོན་པ་ཆུང་ཆུང་ཚོ་མང་ཆེ་ཆེ་གྲོང་སྡེ་དང་སྐུ་ངོ་དང་བཀའ་ཟུར་དང་སྤྱི་ཟུར་གྱི་བར་ཐིམ་བསྡད་ཡོད་རེད། གང་ལྟར་མ་ལྟར། ད་ཕྱི་རྒྱལ་ཚོ་དེ་དྲག་རེད། ཕྱི་རྒྱལ་དེ་དྲག་རེད་ད། ཕྱི་རྒྱལ་རང་བཀའ་ཟུར་སྤྱི་ཟུར་ཡིན་པ་ཡིན་ན་གསང་སྤྱོད་སྒྲུབ་ག་འགྲོ་དགོས་འདུག་གསང་སྤྱོད་སྒྲུབ་ག་འགྲོ་བ་དེ་འདྲ་ད་ལས་པེ་ཤག་དགོས་ན་ནི་ལས་ཀ་བྱེད་དགོས་ར། ལས་ཀ་བྱེད་ན་དེ་ལ་བཀའ་ཟུར་སྤྱི་ཟུར་གྱི་ལག་ཁྱེར་དེ་ངོས་ལེན་ཡོད་མ་རེད་བ། དེ་ཡིན་དུས་གསང་སྤྱོད་སྒྲུབ་ག་འགྲོ་ཡ་དགོས། དེ་གསང་སྤྱོད་སྒྲུབ་ག་འགྲོ་བ་ཡང་མིན་ཟ་ཁང་ཐ་ལེ་སྒྲུབ་ག་འགྲོ་དགོས་ར། དེ་འདྲ་ཡིན་དུས། ང་ཚོ་གི་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་འོས་བསྡུ་གི་ད་ལོ་འོས་བསྡུ་ནང་གྲངས་ཀ་དམའ་བོ་སླེབས་ཡས་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་སྒང་ནས་ཁོ་རང་འགྲིག་ཡོད་མ་རེད་ད། སྒང་ནས་འོས་བསྡུ་གི་ཅིག་ཁོར་ཡུག་སྲུང་ཡས་དེ་འོས་བསྡུ་གི་ཁྱབ་བསྒྲགས་འདྲ་བོ་བྱས་ཏེ་དང་པོ་ཁོ་རང་ནས་ཅིག་སྤྱི་ཚོགས་ནང་གླེང་གཞི་བཟོས་ཏེ་སྲིད་སྐྱོང་གི་འོས་བསྡུ་གི་འགྲན་བསྡུར་དེ་འདྲ་ཆགས་ཀྱི་ཡོད་དུས་འདི་མེད་པ་སོང་ཙང་ཨ་ནི་འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་བརྒྱ་ཆ་100་འདི་རེད་ད། གཉིས་པ་ནི་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ནང་ད་འཐབ་རྩོད་ཀྱི་ནུས་པ་དེ་ཉམས་ཚར་འདུག་སྐད་འབོད་ཀྱི་ད་ཅིག་ཁ་ཕར་ལོག་ནས་བཤད་དགོས་ལབ་མཁན་ད་སྒང་དེ་ངས་ཚང་མ་བཤད་ཀྱི་དེ་ནི་ཁ་ཚུར་ལོག་མཁན་བཤད་མཁན་ཚང་མ་སྒང་དེ་ངས་ཚོ་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་འཐབ་རྩོད་ཀྱི་ནུས་པ་ཉམས་འགྲོ། ཨ་ནི་སྒང་རྡ་རམ་ས་ལ་སྒྲིག་འཛུགས་ཡིན་པ་ཡིན་ན་ཕར་ཁ་ཕར་ལོག་ནས་ལས་ཀ་དེ་བྱས་ཚབ་ལ་ཁ་ཚུར་ལོག་ནས་ཤ་སྟག་རེད་བ། ཨ་ནུ་བསོད་ནམས་སྐུ་མདུན་ཅག་བཀག་སོང་། རྣམ་པ་ཚོ་མཁྱེན་གྱི་འདུག་བཀག་མཁན་ནི་བདེན་སྲུང་རེད་བ་མ་གཏོགས་ཁོ་སྐྱེས་ས་མ་རེད་འདུག་བ། རྣམ་པ་ཚོ་ཚང་མ་ཧ་གོ་དགོས་རེད་འདུག་ཚང་མ། དེ་ཚོ་ཚང་མ་ཧ་གོ་དགོས་རེད། དེ་འདྲ་ཡིན་དུས་རེད་བ། ཨ་ནི་མི་ཚོ་ནི་ཞེན་པ་ལོག་འགྲོ་དགོས་རེད། ཁག་ཡོད་མ་རེད། མི་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ཕྱི་རྒྱལ་དེ་ངེད་ཚོ་ཞེན་པ་ལོག་འགྲོ་དགོས་རེད། ཁག་ཡོད་མ་རེད་བ། ཨ་ནི་འོས་བསྡུ་འགན་འཛིན་གྱིས་ད་ག་རེ་བྱ་ག་འདྲ། འོས་བསྡུ་འགན་འཛིན་ག་རེ་བྱེད་པ་རེད། འོས་བསྡུ་འགན་འཛིན་བྱེད་ཁེ་ཡོད་མ་རེད། འོས་བསྡུ་འགན་འཛིན་གྱིས་གསལ་བསྒྲགས་ཡོད་སང་ཉིན་འོས་བསྡུ་ཡིན་ལབ་ཀྱི་རེད། ཨ་ནི་འོས་བསྡུ་གི་ཁྲིམས་དེ་ཤེས་ཀྱི་རེད། སྒྲིག་གཞི་དེ་ཤེས། འདི་ལ་སྐད་བྱས་ཡོད་མ་རེད། གསར་འགོད་གསལ་བསྒྲགས་ཤིག་བྱེད་ཀྱི་རེད། དེ་གསར་འགོད་གསལ་བསྒྲགས་དེ་ལ་ལྟ་མཁན་ཟེར་མཁན་མེད་བ། དེང་སང་བོད་པའི་ཚགས་པར་བོད་པའི་གི་གསར་ཁང་ཚོ་ལ་ལྟ་མཁན་སྐོར་མི་འདུག་འདི་ལ་ང་ཚོ་དང་ང་ཚོ་སྐད་ཆ་བཤད་མཁན་ཚོ་ལ་ལྟ་མཁན་མང་ང་འདུག་བ། དྲང་པོ་ཞུ་བ་ཡིན་ན། རེད་ད། གནས་སྟངས་དེ་འདྲ་ཆགས་བསྡད་འདུག་ད་དེ་ཚོ་ཞེད་སྣང་ཚ་བོ་ལ་ད་ནི་དེ་འདྲ་ཡིན་དུས་ང་ཚོ་བོད་པའི་གི་ད་སྤྱི་འཐུས་ཡིན་ན་སྐུ་ངོ་ཚོ་ཆོལ་ཁ་གསུམ་གྱི་ཚབ་ག་འདྲ་མཚོན་ག་འགྲོ་རྣམ་པ་ཚོ་བསམ་བློ་བཏང་དེ་ར། ང་ཚོ་བོད་མི་ས་ཡ་6་གི་ཚབ་ཡིན་ལབ་གོ། སྲིད་སྐྱོང་དེ་བོད་མི་ས་ཡ་6་གི་སྲིད་སྐྱོང་ཡིན་ལབ་གོ་ར། འོས་ཤོག་བླུག་མཁན་40000་མ་ཞིག་ཡོད་མ་རྣམ་པ་ཚོ་མཁྱེན་ད་ར། 40000་མ་ཞིག་ད་40000་དེ་ནི་20000་གི་འོས་ཤོག་བླུག་ཡིན་ན་བླུག་ཡོད། ད་སྲིད་སྐྱོང་འགྲོ་ནས་20000། 30000་གི་ཅིག་མི་30000་གི་བླུག་རྒྱུ་དེ་ས་ཡ་6་གི་ག་འདྲ་ཚབ་བྱེད་ཐུབ་རེད་ད་དེ། མི་གཅིག་གིས་10་འགྲོ་ཚབ་བྱེད་པ་ཡིན་ན་འགྲིག་གོ་རེད། དེ་གཅིག་གིས་10་ཚབ་བྱས་དེ་བས་དེ་ཁོ་རང་མ་རེད་དོ། ག་འདྲས་ཆོལ་ཁ་གསུམ་གྱི་ཚབ་བྱས་འགྲོ་བ་རེད་ད། ད་དེ་ཚོ་ཨ་འབྲུག་ཚོ་ནས་བིས་སོ་མཐོང་སོ། ད་ཨ་འབྲུག་ཚོ་ནས་བིས་སྟངས་ཚོ་ཅིག་ལྟ་ད་རྣམ་པ་ཚོ། ང་གོ་མ་རང་ས་མཁན་པོ་དང་ལས་བྱེད་ཚོ་འདུག་ག་ཡིན་ན་ཁས་ལེན་ཡ་མེད། ཡིན་པ་ཡིན་ནས་པི་ཏོ་པི་རྒྱུ་མཚན་ཚོ་ལ་ཅིག་མ་ལྟ་ད་རོ། འདི་བྱས་སོ་ནོར་འཁྲུལ་འདི་དུས་ལ་ནི་པི་ཡ་དེ་འདྲ་ཁས་མི་འདུག་མཛུ་གུ་རྒྱུ་མཚན་མཛུ་གུ་བཙུགས་ས་ཚང་མ། མཛུ་གུ་བཙུགས་ས་མེད་སྐྱོ་ཅིག་ལ་མཛུ་གུ་བཙུགས་ག་འགྲོ་གི་འདུག་ཚང་མ། ཅིག་ཡོད་ར། ང་ཚོ་བར་སྣང་ནས་ཨ་ནི་ལྷ་ཡི་ཅིག་ཚེས་པ་15་དགོང་དག་བར་སྣང་ནས་ཨ་ནི་ཅིག་ད་དེ་འདྲ་ཁ་ཆེ་ཚོ་ལ་གི་ད་ཀ་བ་གཏོང་བའི་སྐབས་སུ་ནམ་མཁའ་ནས་གཅིག་སླེབས་ཀྱི་རེད། དེ་དུས་སྐབས་གཅིག་སླེབས་ཀྱི་རེད། གཉིས་སླེབས་གསུམ་སླེབས་ཀྱི་ལ་ཅིག་ཨ་ནི་དེ་འདྲའི་སློབ་གསོ་དེ་འདྲ་རྒྱག་ཡ་ཞིག་འདུག་དེ་ན་ཤེས་འགྲོ་རྒྱབ་བྱ་འགྲོ་ཚེ་ནས་པི་ཤ་འདུག་ད་གང་ལྟར་མ་ལྟར། ད་དེ་འདྲའི་འགྲོ་བ་བྱེད་བདེ་བ་ནས་ང་ཚོ་ཡོང་གི་མ་རེད་ཡ། ག་དུས་འོས་བསྡུ་སླེབས་པ་ཡིན་ནའི་དེ་འདྲའི་རྙོག་དྲ་འགྲོ། ད་ལན་འོས་བསྡུ་སླེབས་པའི་སྐབས་སུ་གནས་ཆུང་གི་ལུང་བསྟན་དང་ག་རེ་དེ་འདྲའི་རྙོག་དྲ་འགྲོ་ཤེས་ཀྱི་འོས་བསྡུ་རྫོགས་སོང་། ད་ཉི་མ་ཡིན་ན་ཡང་ད་ག་རང་རེད་བ། ཉི་མ་ཡིན་ན་ད་ག་རང་ཡིན་པ། ཨ་ནི་ཅིག་སྐུ་མདུན་གྱི་སྐུ་ཕྱྭ་ལ་ད་འགན་ཟེར་བ་མི་འདུག་ཟེར་ནས་ཡང་གནས་ཆུང་གི་ལུང་བསྟན་ཡང་ག་རེ་ཅིག་བབས་ཅིག་འབྲོང་ཆུང་དངོས་གྲུབ་ལ་དགོངས་པ་ཞུས། ད་དེ་ནས་རྙོག་དྲ་མང་པོ་ཞིག་བྱུང་སོང་། དེ་ཡང་འོས་བསྡུ་འགན་ཙམ་ཅིག་རེད། དེ་ནས་བདེ་སྐྱིད་ཆོས་དབྱངས་ལ་དགོངས་པ་ཞུས། ད་དགོངས་པ་ཞུས་ན་དགོངས་པ་ཞུ་བ་རེད་ན་དགོངས་པ་ཞུས་བྱས་གསར་འགོད་གསལ་བསྒྲགས་འགྲོ། མ་ཨེ་ཤ་ཡ་རང་དབང་ལ་སྐད་ཆ་བཤད་བྱས་ནི་ཁྱེད་རང་འོས་ཤོག་ཚོས་ང་ད་སྤེན་པ་ཚེ་རིང་འོས་ཤོག་བླུག་གི་ཡིན་འགྲོ་ལབ་བྱས། ད་དེ་འདྲའི་འགྲོ་ཇག་ཚོགས་སྤྱི་ཚོགས་ནང་ལ་ཟིང་ཚང་མ་གང་ནས་བསླང་གོ་བ་རྣམ་པ་ཚོ་མཁྱེན་གྱི་ད་ད། ཡ་ལ་དེ་ང་ཚོ་ལ་བཙུགས་གི་རེད་ཡ། དེ་འདྲའི་ཡིན་དེ་དངོས་གནས་ད་སེམས་ཤུགས་ཆག་ཡ་རེད་དོ། ད་དེ་ལས་དངོས་གནས་སོ་སོ་ཁེ་ན་ཌ་ཡིན་ན་ཨ་རི་ཡིན་ན་ཡུ་རོབ་ག་བ་མི་སེར་ཡིན་ན་དེ་མི་སེར་དེ་ཅི་དེ་རྒྱལ་ཁབ་དེ་ལྷག་བསམ་རྣམ་དག་ཡ་སོ་སོ་ཞབས་ཕྱི་དེ་འདྲ་ཞུ་དགོས་ན་ཞུ། སོ་སོ་ཁྲལ་ཡིན་ཙང་ལྷག་བསམ་རྣམ་དག་གི་ཁྲལ་ཡིན་ཙང་རྒྱབ། སོ་སོ་སྤུ་གུ་འདྲ་ཡོད་ན་ཨ་ནི་སྤུ་གུ་ཚོ་སློབ་སྦྱོང་ཡག་པོ་སྤྲད། སྤུ་གུ་སློབ་སྦྱོང་དང་མ་འོངས་པའི་མདུན་ལམ་ཡོད་པ་ཅིག་སྤྲད། ཨ་ནི་སོ་སོ་ནས་འཕྲོད་བསྟེན་ཡག་པོ་བྱེད། ཅིག་ལུས་པོའི་འཕྲོད་བསྟེན། དང་པོ་ཟས་རིགས། ཟས་ཀྱི་ད་ཟས་ཀྱི་ཀུན་སྤྱོད། ཨ་ནི་སེམས་ཀྱི་འཕྲོད་བསྟེན། ཨ་ནི་ག་ས་གཟུགས་པོ་གཡོ་འགུལ་ཅིག་ལབ་ཀྱི་འདུག་གཡོ་འགུལ་ཨིན་ཇི་ཚོ་ལབ་ཀྱི་འདུག་ཚེ་རིང་པོ་དགོས་ན་ཆ་རྐྱེན་བཞི་ཚང་དགོས་རེད། གལ་ཆེ་ཤོས་དེ་ཁ་ལག་ཡག་པོ་ཟ་དགོས་རེད། ཨ་ནི་འོ་གཉིད་ཡག་པོ་ཁུག་དགོས་རེད། ད་ཁ་ལག་ཡ་བཅུད་ཆེན་པོ་ལབ་དགོས་རེད། བཅུད་འཛོམས། ཁ་ལག་བཅུད་ལྡན་ཟ་དགོས་རེད། ཨ་ནི་གཉིད་ཏག་ཏག་ཅིག་ཁུག་དགོས་རེད། གསུམ་དེ་མེན་ཊལ་ཧེལ་ཅིག་ལབ་ཀྱི་འདུག་སེམས་ཀྱི་འཕྲོད་བསྟེན་དེ་ཡག་པོ་དགོས་རེད། བཞི་པ་དེ་མུབ་ལབ་ཀྱི་འདུག་ཨེག་སར་སའིཛ། ལུས་པོ་འགུལ་སྐྱོད་ཡག་པོ་བྱེད་དགོས་རེད། འདི་བཞི་དེ་ཚང་སོང་ན་ཨ་ནི་ཚེ་རིང་པོ་བསྡད་ཀྱི་རེད་ལབ་ཀྱི་འདུག་ཚེ་རིང་པོ་བསྡད་ཀྱི་སྨན་འདི་བཞི་དེ་རེད། ད་དེ་ཚོ་བྱས་ནས་བསྡད་རེད་དོ། ད་ང་ཚོ་ནང་པ་ཡིན་དེ་དང་མཉམ་དུ་ལ་སོ་སོ་གི་ཁ་འདོན་དགེ་སྦྱོར་དང་ཉམས་ལེན་འདྲ་བྱེད། ད་དེ་འདྲ་འདྲ་བོ་བྱས་ན་ཡག་ས་རེད་མ་རེད་དོ། རྣམ་པ་ཚོ་བསམ་བློ་བཏང་དེ་རོ། ད་དེ་ནས་བ་ལ་ད་དེ་འདྲ་འདྲ་བོ་བཞིན་སོང་ཙང་ད་ལན་རྣམ་པ་ཚོ་ང་ཚོ་འོས་བསྡུ་ལ་གྲངས་ཀ་ལ་ཉུང་ཉུང་བྱས་ཏེ་མ་འགྲིག་དེ་སྒང་ནས་མ་འགྲིག་པ་རེད། ད་རྣམ་པ་ཚོ་བ་ལ་ཤུགས་ཤུགས་མཛུབ་གུ་བཙུགས་ཡས་སྐད་ཡོད་མ་རེད། ད་བ་མི་ག་བ་འགྲོ་མ་ན་སྒང་ལ་རག་ལས་ཀྱི་ད། སྒང་མི་གི་འགུལ་སྐྱོད་རྒྱག་པ་ཡིན་ན་བ་ལ་ཙག་སྒྲ་སྤར་རེ་སྤར་བ་ཡིན་ན་བ་ལ་ཙག་སྒྲ་སྤར་རེ་རེ་ཞུ་བ། ད་ལན་འོས་བསྡུ་ལ་ཙག་སྒྲ་སྤར་མཁན་ཁོ་རང་མི་འདུག་བ། འོང་འདི་ཐུག་ད་དེ་རིང་མི་གཅིག་གིས་ཨ་རོ་ཁམས་པ་ལ་ཅིག་བོད་ཁ་ཆེ་དེ་རིང་ཆུ་སྒང་གདན་ཞུ་ན་བཀག་འདུག་ལབ་གི་དེ་ངས་ཅིག་ཁོ་ཚོ་བོད་ཁ་ཆེ། ཨ་ནི་དར་ནག་ཚོགས་པ་ཚོ་ཡང་ཁྱབ་བསྒྲགས་ཤིག་བཏང་དེ་ད་རྒྱ་གར་གཞུང་གིས་ཅིག་ད་དར་ནག་ཚོགས་པ་ཚོ་དེ་འདྲ་འདྲ་བ་ར། ང་ཡང་རྒྱ་གར་ལ་འདུག་ག་རྒྱ་གར་གཞུང་གིས་ང་ག་རེ་བྱེད་ཅིག་རྒྱ་གར་གསང་བའི་ལས་ཁུངས་ང་ག་རེ་བྱེད་ཅིག་ཚང་མ་རྫུན་མ་བཟོས། དེ་ནི་མ་དེ་སུ་རེད། ད་བོད་ཁ་ཆེ་ཡང་ཅིག་ཅིག་རེད་ལབ་དེ་དང་། རྒྱ་གར་གཞུང་གིས་འདི་འདྲ་བྱེད་ཀྱི་ཡོད་རེད། རྒྱ་གར་གཞུང་གིས་འདི་འདྲ་བྱས་ནས་བོད་སྐད་ཆ་རྟག་པར་ལྡི་ལི་སླེབས་སླེབས་པ་རེད་བ། ལྡི་ལི་མ་བྱོན་འདྲེ་ལ་ཁོ་ཆུ་བཞི་སྒང་དྲུག་གི་ཁ་རེ་དྲུང་ཆེ་ནས་བྱེད་མ་རེད། ཁོ་ལྡི་ལི་ག་དུས་ནས་སླེབས་བསྡད་ཀྱི་འདུག་རྒྱ་གར་གཞུང་གིས་འདི་འདྲའི་དོགས་པ་ཡོད་ན་ཁོ་ལྡི་ལི་སླེབས་དགོས་བཅུག་མ། རྒྱ་གར་གཞུང་རྣམ་པ་ཚོ་མཁྱེན་གྱི་འདུག་རྒྱ་གར་གཞུང་མ་རེད་དེ། གལ་སྲིད་བཀག་ཡོད་པ་ཡིན་ན་རྡ་རམ་ས་ལ་བདེ་སྲུང་གིས་བཀག་ཡོད་རེད། སྤེན་པ་ཚེ་རིང་ངན་པ་རེད་བ། ན་ཚ་རྙིང་པ་ལེན་དགོས་ཆོག་ན་ད་སྙིང་ནད་དེ་བ་སྟོན་དགོས་ཤེ་ན་ངན་པ་རེད་དོ་མི་དེ། ས་ལོ་10་11་གཉིས་ཀྱི་གནས་ཚུལ་ཚོ་ཡར་བྲོས་བྱས་ཨ་འགྲོ་ཨ་ནུ་བསོད་ནམས་བཀག་རེད་བ། དེ་འདྲའི་ནང་བཞིན་ཡང་དེ་འདྲའི་བཀག་ཡོད་ན་ངས་ཤེས་ཀྱི་མེད་དོ། བོད་ཁ་ཆེ་ཁོ་རང་གིས་ད་ར་ཤོག་གི་སྐད་ཆ་ཅིག་བཤད་དུས་ན་ལ་ནི་རྒྱ་གར་གཞུང་གི་འབྲེལ་བ་གང་ཡང་མེད། ཁོ་རང་མ་གཞི་རྗེས་ལ་འགྲེལ་བཤད་རྒྱག་གིན་གསུངས་དང་ང་ཚོ་ཉི་མ་གཅིག་གཉིས་སྒུག་ན་འགྲིག་ར། འགྲེལ་བཤད་རྒྱག་ང་ཚོ་བྲེལ་བ་དེ་འདྲ་གང་ཡང་མེད་བ། ར། འོ་དེ་འདྲ་འདྲ་བོ་ཞུ་ཡིན་ར། ད་དེའི་སྐད་ཆ་དེ་འདྲ་འདྲ་བོ་ཞིག་ད་དེ་ནས་དམིགས་བསལ་ད་གལ་ཤེས་ཀྱིན་ད་ང་གཅིག་འདི་ལ་བ་ཁ་སང་ད་བ་ཡུ་ཊུབ་དེ་ནས་ལྟ་དུས་ག་ལ། ཨ་ཅག་ལགས་ཅིག་གིས་ཁོ་རང་མོ་རང་གི་པ་ཕ་ཅིག་ན་སོང་ལ་སྨན་ཁང་ཁྲིད་ཚང་མ་ཡུ་ཊུབ་བཟོས་དུས་ད་ཡིན་དེ་ཚོ་ད་མ་བཟོས་ན་ཡག་པོ་རེད་བསམ་གོ་འདུག་ར། སོ་སོ་ནང་མི་དེ་དངོས་གནས་བྱས་ན་སྒེར་གྱི་གནད་དོན་ཅིག་རེད། དེ་ང་ཚོ་ཨིན་ཇི་ནང་ལ་ད་ཨིན་ཌི་བི་ཇུ་ཨལ་ལབ་ཀྱི་འདུག་པར་སོ་ནལ་ཅིག་ལབ་ཀྱི་འདུག་དེ་འདྲའི་ཡིན་ན་སྒེར་གྱི་གནད་དོན་ཅིག་སོ་སོ་ནང་མི་ན་ཚ་དང་ཁྱོ་ག་སྐྱེ་དམན་དང་སྤུ་གུ་ལ་ཡང་དེ་ཚོ་ཚང་མ་སྤྱི་ཚོགས་དྲ་རྒྱ་སྒང་ལ་སྟོན་དགོས་ཡོད་མ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་དེང་སང་ཡུ་ཊུབ་པ་འདུག་ད་དཔེ་ཤག་བཟོས་རྫོགས་ནས་ཡིན་ན་གང་ཞིག་ངའི་པ་ཕ་ན་སོང་ནས་པ་ཕ་གི་སྨན་ཁང་དང་ཚང་མ་བསྟན་ཡོང་གི་འདུག་འདི་ཚོ་དངོས་གནས་ཡག་པོ་མ་རེད་བ། ར་དེ་ཚོ་བསྟན་བསྡད་ན་པ་ཕ་ཁོ་རང་ལ་སྐད་ཆ་དང་པོ་ཉིད་སྐད་ཆ་དྲིས་ཡོད་ན་ར་དང་པོ་ཉིད་སྐད་ཆ་ཆོག་མཆན་ཞུ་དགོས་ཀྱི་རེད་བ། རེད་བ། དེ་ཚོ་ཡག་པོ་མ་རེད། པ་ཕ་སྨན་ཁང་ལ་འདུག་ལབ་བྱས་ནི་པ་ཕའི་སྨན་ཁང་པར་ཚང་མ་ཁ་སང་ནེ་པཱལ་ལ་ཡང་དེ་འདྲ་ཞིག་མཐོང་། ནེ་པ་ལི་ཁོ་རང་ཚོ་བུ་མོ་ཞིག་འདུག་པ་ཕ་དེ་ན་སོང་ལ་ནི་པ་ཕ་ཛ་དྲག་ལ་སྨན་ཁང་ཁྲིད་འགྲོ་ཡས་དང་ནི་པ་ཕ་དེ་མྱུར་སྐྱོབ་ཀྱི་མོ་ཊ་ནང་ཁྲིད་འགྲོ་ཡས་དང་མྱུར་སྐྱོབ་ཀྱི་དེ་འདྲ་དེ་རླངས་འཁོར་ནང་ཁྲིད་འགྲོ་ཡས་དང་ནི་མྱུར་སྐྱོབ་ཚན་པ་ནང་ལ་བཅུག་ཚང་མ་ཡུ་ཊུབ་ནང་བསྟན་ཡོང་བ་དེ་ཚོ་ད་ཡག་པོ་མ་རེད་བ། དེ་ཚོ་ད་གསང་བ་ལ་ག་ལེ་ག་ལེ་ང་ཚོ་བོད་པ་དེ་མི་དེ་ཚོ་དངོས་གནས་སུ་གསང་སྤྱོད་ནང་ལ་ཁ་ལག་གསང་སྤྱོད་ནང་ཆབ་གསང་བཏང་དེ་དེ་ཚོ་ཡ་ཕེད་ཁོ་ར་ཡུ་ཊུབ་རྒྱག་ཉེན་ཁ་དང་དགའ་བོ་མཉམ་དུ་ཉར་དེ་དེ་ཚོ་ཡུ་ཊུབ་ནང་བསྟན་ཉེན་ཁ་དེ་ད་ཆོག་གི་རེད། དེ་ཚོ་ད་ཏིས་ཀྱི་ས་མཚམས་ཤིག་ང་འགྲོ་བ་ཡིན་ན་ང་ལ་པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། སྤུན་ཀྱག་ཡོད་རེད། ངའི་གྲོགས་པོ་གྲོགས་མོ་མང་པོ་ཡོད་རེད། ངས་སུ་གང་ཡུ་ཊུབ་ངོ་དེབ་ནང་བཞག་གི་མེད་ད། དེ་ཁོ་རང་ཚོ་སྒེར་གྱི་གནད་དོན་འདི་ང་རང་སྒེར་གྱི་གནས་ཚུལ་ཅིག་ང་རང་སེམས་ལ་བཞག་ཡ་གནས་ཚུལ་ཅིག་རེད་མ་གཏོགས། འདི་ཚང་མ་ཡུ་ཊུབ་ནང་བཞག་ཡ་དེ་འདྲ་མ་རེད། ཡུ་ཊུབ་དང་ངོ་དེབ་སྒང་ལ་བཞག་ཡ། བཞག་པ་ཡིན་ན་ཁོ་ཚོ་སྐད་རྒྱག་གི་ར་མེད། ཁོ་ཚོ་ཚང་མ་འདི་འདྲ་དགའ་བོ་དེ་འདྲ་མ་རེད་བ། དངོས་གནས་ཡིན་ན་འདི་ཚོ་རྣམ་པ་ཚོ་ཡུ་ཊུབ་པར་ཚང་མ་ལ་འབོད་ཀྱི་ཡོད། འདི་ཚོ་རྣམ་པ་ཚོ་མ་བྱས་ན་ཡག་པོ་ཡོད། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་ཤེས་པ་བྱས་ན་ཡག་པོ། སྤྱི་ཚོགས་དྲ་རྒྱ་ནང་སྤྱི་ཚོགས་དང་འབྲེལ་བའི་སྐད་ཆ་འདི་བཤད་དགོས། སྤྱི་ཚོགས་ལ་ཕན་པའི་ཁ་ལག་བཟོ་སྟངས་འདྲ་བོ་ལ་ཁ་ཆེ་ཏོག་ཁ་ལག་བཟོ་སྟངས་འདྲ་བོ་རྒྱལ་རབས་ཁྲིད་མཁན་འདྲ་བོ་ལོ་རྒྱུས་དཔེར་ན་རྒན་བེ་རི་འཇིགས་མེད་དབང་རྒྱལ་འདྲ་བོ་ག་དུས་ན་སྙན་ངག་འདྲ་བོ་ཞིག་ལབ་ཀྱི་འདུག་ཁོ་རང་སྙན་ངག་སྙིང་རྗེ་སྤྱི་ཚོགས་ཀྱི་གནས་སྟངས་དངོས་ཡོད་ཀྱི་གནས་སྟངས་མཚོན་པའི་སྙན་ངག་སྙིང་རྗེ་མོ་དེ་འདྲ་བྲིས་བྱས་འདིའི་བར་ལ་ཡ་མི་ཚང་མ་ལ་སྙན་ངག་བྲིས་བྱས་འདི་ཡང་བོད་ཡིག་ལ་ཡར་རྒྱས་འགྲོ་གི་རེད། སྙན་ངག་ཀློག་ཡང་མང་དུ་འགྲོ་གི་རེད་ཅེས་ཡོད་ར། ཨ་ནི་ཡང་བླ་མ་ཁ་ཤས་ཡིན་ན་ཆོས་དེ་འདྲ་བཤད་འདི་ཚོ་ཡག་པོ་ཡོད་ར། ཚོང་པ་ཡིན་ན་སོ་སོ་ཚོང་གི་རྫས་འདི་ཚོ་སོ་སོ་ཚོང་རྫས་འདི་ཚོ་ཁྱབ་བསྒྲགས་བྱས་འདི་ཚོ་ནི་ཡག་པོ་ཡོད་རེད་འདི་ཚོ། གཞས་འགྲོ་བ་ནས་དཔེར་ན་ལྷག་དཀར་འཁྲབ་མཁན་ནས་ལྷག་དཀར་གཞས་གསར་པ་གསར་པ་ག་རེ་ཡིན་པ་ཡིན་ན་ཡུ་ཊུབ་སྒང་ལ་བཞག་ངོ་དེབ་སྒང་ལ་བཞག་ཡང་དོགས་སློང་ཆེ་རྒྱུ་དེ་འདྲ་གསར་པ་ཡིན་ཡག་པོ་ཡོད་རེད། ཡང་སྤུ་གུ་ཆུང་ཆུང་ཚོ་བོད་སྐད་དང་བོད་ཡག་པོ་རྒྱག་གི་འདུག་ཟེར་ན་ཡང་ཡུ་ཊུབ་ངོ་དེབ་སྒང་ལ་བཞག་པའི་ཐོག་ནས་སྤུ་གུ་ཁོ་རང་ནས་སེམས་ཤུགས་འཕར་ཡ་ཡང་ཅིག་ཕ་མ་གཞན་པ་ཚོ་ནས་སེམས་ཤུགས་འདི་འདྲ་ཕན་གྱི་རེད། ངག་དབང་ཆོས་ལྡན་གྱིས་གསུངས་བཞིན་བོད་ཁ་ཆེ་གནས་ཚུལ་རྫུན་མ་རེད་གསུངས་ཤིང་གསུངས་ཙང་འདི་ཚོ་ཡིན་ན་ཡག་པོ་ཡོད་པ་ཞིག་པ་དེང་སང་ཅིག་ད་ག་ལ་བར་གོ་ང་ཁ་སང་དཔེ་ཁྱད་མཚར་སོང་ཙང་པ་ཕ་རྒན་ཁོག་སྨན་ཁང་ནང་ཁྲིད་འགྲོ་ཚང་མ་ངོ་དེབ་སྒང་ལ་ཡུ་ཊུབ་ནང་བཞག་གི་འདི་ཚོ་ད་ཡག་པོ་མ་རེད། དྲང་པོ་ཡིན་ན་ཡག་པོ་མ་རེད་ད་འདི་ཚོ། དངོས་གནས་པ་ཕ་རྒན་ཁོག་དངོས་གནས་བྱས་ན་ང་འགྲོ་ཡིན་ན་པ་ཕ་རྒན་ཁོག་ཨ་མ་རྒན་ཁོག་སྨན་ཁང་ཁྲིད་འགྲོ་ན་ཡུ་ཊུབ་དང་ངོ་དེབ་ཚོ་དྲན་ས་བར་མ་རེད་ཆོག་དང་པོ་ཉིད་ལ་མྱུར་སྐྱོབ་ག་འདྲས་བྱེད་དགོས་འདུག་ན་ཚ་ག་རེ་རེད་ཤག་བཅོས་ཐབས་ག་འདྲས་བྱེད་དགོས་འདུག་དེ་འདྲས་ཡི་སེམས་ཁྲལ་ཁོ་རང་ག་ལ་ཡུ་ཊུབ་དང་ངོ་དེབ་དང་དྲན་ས་ཁོ་རང་ཡིན་ན་མི་དེ་ཚོ་ད་ཡག་པོ་མ་རེད་བ། དེ་ཚོ་ཡིན་ད་དེ་འདྲས་ཀྱི་དུས་ཚོད་ཛ་དྲག་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་རྒྱུ་དཔལ་འབྱོར་ཟ་ཡ་གང་ལ་བེད་སྤྱོད་བཏང་དགོས་ར་དེ་ཚོ་ཡག་པོ་མ་རེད་དེ་ཚོ། དེ་ཚོ་རྩ་བ་ཉིད་ཡག་པོ་མ་རེད། ད་རྣམ་པ་ཚོ་ཡིན་པ་ཡིན་ན་ཡོད། ཁ་ཤས་ཀྱིས་སྤུ་གུ་ཆུང་ཆུང་སྐྱེ་བ་དང་ཁོ་རང་ངོ་དེབ་སྒང་ལ་བཞག་ཡོད། ད་དེ་ཚོ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། མ་འོངས་པ་ལ་སྤུ་གུ་དེ་ཆེན་པོ་ཆགས་ན་ཁྱེད་ཚོ་སྤུ་གུ་དེ་རྗེས་མ་ཆེན་པོ་ཆགས་ནས། ཁྱེད་རང་ཚོ་ལ་ཨ་མ་ཁྱེད་ཚོ་ངའི་པར་ཚང་མ་ངོ་དེབ་སྒང་ལ་བཀྲམ་འདུག་ག་རེ་བྱས་ནས་བཀྲམ་ཡོད་ལབ་ན་ཁྱེད་ཚོ་ག་རེ་ལབ་འགྲོ་གི་ཡིན་པས། སྔོན་མ་ད་དེང་སང་སྐད་ཆ་ཞེ་དྲག་ག་ཁ་སང་པར་ཅིག་ལ་ག་རེ་སྐད་ཆ་བྱུང་གནས་ཚུལ་འཛམ་བུ་གླིང་གནས་ཚུལ་ག་རེ་བྱུང་ལབ་པ་ཡིན་ན། མི་ཤི་བ་ཡིན་ན་ང་ཚོ་གུ་གུལ་དང་ད་ཡུ་ཊུབ་ཚོ་སྒང་ལ་པར་དང་ཡུ་ཊུབ་ཚོ་བསྡད་དེ་གོ་ར། དཔེར་ན་མི་གཅིག་དཔེར་ན་ངའི་སྐད་ཆ་བཤད་རྒྱུ་ཡུ་ཊུབ་སྒང་ལ་ཡོད་རེད་དེ། ད་ང་ཤི་བ་ཡིན་ན་ཡུ་ཊུབ་བསྡད་དེ་ཡིན་ར། དེ་འདྲས་དེ་དེ་ཚོ་ཡག་པོ་མི་འདུག་དེ་དེ་འདི་འདི་གུ་གུལ་གྱིས་མེད་པ་བཟོ་དགོས་འདུག་ལབ་བྱས། དེ་འདྲའི་ཁ་མཆུ་འདྲ་བོ་དེ་འདྲ་འགྲོ་ར། ཡིན་ནའི་རྗེས་ལ་ཁ་མཆུ་དེ་གོ་ཡ་ཚོར་ཡ་མེད་པ་ཆགས་སོང་། དེ་ཚོ་འཛམ་བུ་གླིང་ག་དེ་ཚོ་དཔེར་ན་ང་ཚོ་དེ་ང་ཚོ་ཁེ་ན་ཌ་རེད་བ། ང་ཚོ་མངའ་སྡེ་དེ་ནང་ག་རེ་ཡོད་རེད་ལབ་པ། ང་ཚོ་མངའ་སྡེ་དེ་ཁེ་ན་ཌ་ནས་མར་ཐོན་གྱི་རང་བཙན་དགོས་ལབ་ད་ལྟ་ལས་འགུལ་ཅིག་སྤེལ་འགྲོ་བསྡད་ཡོད་ལབ་མཁྱེན་གྱི་འདུག་མི་འབུམ་གསུམ་གསུམ་ལས་ལྷག་ཅིག་གི་མཚན་རྟགས་བསྡུས་འདུག་ང་ཚོ་མངའ་སྡེ་དེ་ཁེ་ན་ཌ་ནས་ཚུར་ཟུར་དུ་ཐོན་གྱི་ཡིན་ལབ་མཚན་རྟགས་བསྡུས། ད་རྙོག་དྲ་ག་རེ་བྱུང་ལབ་ན། མཚན་རྟགས་བསྡུ་དུས་སྐབས་ལ་ད་མཚན་རྟགས་བསྡུ་དུས་སྐབས་ལ་མི་སོ་སོའི་མིང་དང་ཁ་བྱང་དེ་འདྲ་བྲིས་དགོས་རེད། ད་འདི་ལ་ཌ་ཊ་ལབ་ཀྱི་རེད། དེ་གསང་བ་ཤོར་བཞག་ལ་ད་ད་ལྟ་ང་ཚོ་མངའ་སྡེ་ནང་དེ་ཁ་མཆུ་འགྲོ་བསྡད་ཡོད་རྣམས་མཁྱེན་གྱི་འདུག་ཁ་མཆུ་ཐལ་བ་ཅིག་འདི་ག་རེ་ལབ་ན། མི་སོ་སོའི་མཚན་རྟགས་ཀྱི་དུས་ལ་ཁ་བྱང་དང་ད་ཁ་པར་ཨང་གྲངས་ངོ་བྲིས་ཀྱི་ཡོད་ར། འདྲ་འདྲ་སྒེར་གྱི་གནས་ཚུལ་བྲིས་ཀྱི། ད་སྒེར་གྱི་སྒེར་ལ་བདག་པའི་གི་གནས་ཚུལ་ཞིག་ཕ་གི་སྤྲད་ཡོད་དུས། འདི་འདྲ་འདྲ་འདི་ཁོ་ཚོ་ལས་ཀ་བྱེད་མཁན་ཚོ་འདི་མཚན་རྟགས་འདོད་མཁན་ཚོ་གི་འདི་འདྲ་འདྲ་འདི་བེད་སྤྱོད་གཞན་པ་བཏང་གི་འདུག་ལབ་བྱས། འདི་གསང་བ་ཉར་མི་འདུག་ལབ་བྱས། ཡང་ཚོགས་པ་གཞན་པ་ཞིག་ཁོ་ཚོ་ཁ་མཆུ་བཙུགས་རེད་མཁྱེན་གྱི་འདུག་སོང་ཙང་ང་ཚོ་ཕྱི་རྒྱལ་ལུང་པ་ད་འདི་ག་སེ་མི་སྒེར་གྱི་གནས་ཚུལ་ཚོ་འདི་ག་སེ་གི་དམ་པོ་གསང་བ་ཉར་གི་དར་འདི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ཚང་མ་བསྟན་ཞིག་དང་། དེ་བྱས་ནས་ང་ཚོ་ད་ལྟ་བཀའ་ཤག་གི་མི་འབོར་ཞིབ་བཤེར་ལས་ཀྱི་ལས་དོན་འདི་ཕྱི་རྒྱལ་ཁག་ལམ་འགྲོ་མ་རྒྱུ་རྒྱུ་མཚན་འོང་འདི་ར། རྒྱ་བལ་འབྲུག་གསུམ་ལ་མི་འབོར་ཞིབ་བཤེར་ཚང་མ་སྤེན་པ་ཚེ་རིང་བསྡུས་ཚར་རེད། ནས་ཕྱི་རྒྱལ་ཁག་ལ་ལམ་འགྲོ་རྒྱུག་མེད་ཨ། རྣམ་པ་ཚོ་ཧ་གོ་གོ་ར། ཨ་རི་ལ་ཁུངས་འཁྱོལ་ཡོད་མ་རེད། ཁེ་ན་ཌ་ཁུངས་འཁྱོལ་ཡོད་མ་རེད། ཡུ་རོབ་ཁུངས་འཁྱོལ་ཡོད་མ་རེད། ཁུངས་ག་ཅིག་མ་འཁྱོལ་ལ་འདུག་ག་ལ་ཕྱི་རྒྱལ་འདི་གའི་མི་ཚོ་གི་ཐོ་སྤྲད་གོ་མ་རེད། ཐོ་མ་སྤྲད་ག་ཟེར་ན་ང་ཚོའི་གི་མིང་དེ་མི་འབོར་ཞིག་ཐོ་དེ་སྤྲད་པ་ཡིན་ན། དེ་བོད་གཞུང་གི་གསང་བ་བྱས་ན་ཉར་གི་རེད་ཉར་གི་མ་རེད། རེད་བ། ཉར་ཐུབ་ཀྱི་ཐུབ་མ་རེད། དེ་རྗེས་མ་བོད་གཞུང་གིས་དེ་ང་ཚོ་གི་ཐོ་དེ་ཚོ་གཞན་པ་ལ་སྤྲད་ཀྱི་མ་རེད། སུས་འགན་འཁྱེར་གྱི་རེད། དེ་བོད་གཞུང་འགན་འཁྱེར་གྱི་མི་འདུག་བ། འགན་འཁྱེར་གྱི་མི་འདུག་ང་ཚོ་བཤད་དགོས་ར། ང་ཚོ་ཚུར་ང་སྤྲད་ཀྱི་མེད་ཁྱེད་རང་ཚོ། དེ་མི་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ནང་གནས་ཚུལ་ཅིག་ག་ཚོད་ངས་ས་ཆ་དེ་མིང་ལབ་ཀྱི་མེད་དེ། བོད་རིགས་ཚོགས་པ་ཁ་ཤས་ཀྱིས་ག་རེ་ཡོད་ལབ་ན། མི་ཡི་རང་དཔེར་ན་རང་བཙན་ལབ་དེ་པེ་ཤག་སྤྲད་ག་བོད་རིགས་ཚོགས་པ་སྤྲད་ག་རེད། བོད་རིགས་ཚོགས་པ་ཁ་ཤས་ཀྱིས་ག་རེ་བྱས་ཡོད་ལབ་ན། དེ་རང་བཙན་ལབ་དེ་གི་མིང་དང་པར་ཚོ་སྤྱི་ཚོགས་དྲ་རྒྱར་བཀྲམ་མི་གནས་ཚུལ་དེ་སོ་སོ་མ་དགའ་བའི་རྒྱུ་མཚན་དུ་བཟུང་བྱས། ཆབ་སྲིད་ཀྱི་བསམ་ཚུལ་མཐུན་མི་འདུག་རྒྱུ་མཚན་དུ་བཟུང་བྱས་དེ་སྤྱི་ཚོགས་དྲ་རྒྱར་བཀྲམ་མ་གནས་ཚུལ་དེ་འདྲ་ཡོད་རེད་ད་རྣམ་པ་ཚོ། དེ་ཨ་རི་ལ་བྱུང་བ་དང་ཨ་རི་ལ་རྣམ་པ་ཚོ་མཁྱེན་གྱི་དང་། དངོས་གནས་བྱས་ན་བོད་རིགས་ཚོགས་པ་རང་བཙན་ལབ་དེ་བདག་པོ་རང་བཙན་ལབ་དེ་ལས་ཀ་སུས་བྱེད་ཀྱི་ཡོད་པ་ཡིན་ན། དཔེར་ན་ངའི་རང་བཙན་ལབ་དེ་འདྲ་བོ་ཡིན་པ་ཡིན་ན། ངའི་རང་བཙན་ལབ་དེ་ནང་ག་རེ་ག་རེ་བྲིས་ཡོང་དེ་ངའི་སྒེར་གྱི་གནས་ཚུལ་ཅིག་རེད། ང་རང་བཙན་ལབ་དེ་པེ་ཤག་སྤྲད་ག་རེ་དེ་ཁོ་གིས་དེ་ལྟ་གོ་ཁོ་ལྟ་གི་ཡོད། དངོས་གནས་བྱས་ན་ཁོ་འདི་ལྟ་པེ་ཤག་དེ་སྤྲད་མ་དེ་འདི་མི་གཞན་པ་ལ་བསྟན་ཆོག་གི་མ་རེད་བ། ཡིན་ན་ཡང་བོད་རིགས་ཚོགས་པ་ཁ་ཤས་ཀྱིས་འདི་འདྲ་བྱས་ཡོད་རེད་ད་རྣམ་པ་ཚོ། འདི་བྱེད་ས་མི་འདི་ང་ཧ་གོ་གི་ཡོད་ད། ཁོ་རང་ང་ལ་ལབ་སོང་ད། ངས་ག་འདི་འདྲ་བྱས་སོང་ཚེ་ཤོར་སོང་། ངས་འདི་ཁ་མཆུ་རྒྱབ་ལེན་འདི་འདུག་ག་ལ། ཨ་རི་ལ་ཡོད། ཨ་རི་ནས་ཁ་མཆུ་རྒྱག་པ་ལེན་འདི། མི་སྒེར་གྱི་གསང་བ་ལ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ང་ཚོ་བོད་པ་འདི་འདྲ་བྱས་ཡོད་རེད་ད་ཉམས། ད་ག་ནང་བཞིན་དགོན་པ་ཁ་ཤས་ཀྱི་ཕྱག་མཛོད་ཁ་ཤས་དཔེར་ན་ཕྱག་མཛོད་དགོན་པ་ཁ་ཤས་ལ་གྲྭ་ཕྲུག་ཚང་མ་གི་པར་འདི་འདྲ་འདུག་ཕྱག་མཛོད་ལག་པ་ལ་ཡོད་པར་དེ་འདྲ་ཡང་ཕྱག་མཛོད་ཁ་ཤས་ཀྱིས་སོ་སོ་དགའ་མ་དགའ་ཐོག་ནས་ཡང་པར་དྲ་རྒྱ་ལ་བཀྲམ་ཤག་དེ་འདྲའི་གནས་ཚུལ་བྱུང་ཡོད་ད་རྣམ་པ་ཚོ། རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་བྱུང་ཡོད་ད། དེ་འདྲ་ཡིན་ན་ང་ཚོ་བོད་པ་ཚོ་ཏོག་ཙམ་ད་བསམ་བཏང་དགོས་ད། སོ་སོ་དགའ་མ་དགའ་ཆབ་སྲིད་ཀྱི་གནས་ཚུལ་དེ་ཕར་བཞག་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་པའི་སྐབས་སུ་དེ་འདྲ་བྱེད་ཆོག་གི་མ་རེད་ད། པ་རའི་ཝེ་སི་ཡིན་གྱི་ལབ་ཀྱི་ད། པ་རའི་ཝེ་སི་ཡིན་གྱི་བྱེད་ཀྱི་འདུག་བ། དེ་ཚོ་རྣམ་པ་ཚོ་གཟབ་གཟབ་བསམ་བློ་བཏང་བ། དེ་བྱས་ན་ང་ཚོ་ད་བཀའ་ཤག་གི་མི་འབོར་ཞིབ་བཤེར་གྱི་ལས་འགུལ་དེ་ཕྱི་རྒྱལ་ལམ་འགྲོ་མ་སྐྱོད་རྒྱུ་མཚན་འོང་དེ་རེད་ད་ཁྱེད་རང་ཚོ། གཞན་པ་གང་ཡང་མ་རེད་ད། ང་ཚོ་ཁེ་ན་ཌ་ལ་མི་འབོར་ཞིག་ཁ་སང་ཁེ་ཉིན་ང་འདྲ་བྱས་ང་ཚོ་ཐོ་ཚང་མ་རྒྱན་བཏང་ཡིན། དེ་ལ་སྲུང་བྱ་དམ་པོ་ཞུ་རོགས་བྱེད་ཆོག་གི་རེད་མ་དེ་འདྲས། ང་ཚོ་སྐད་རྒྱག་པ་མ་གཏོགས་གཞུང་འབྲེལ་མ་ཚོགས་པ་སྐད་རྒྱག་གི་རེད། མི་སྒེར་གྱི་གནས་ཚུལ་ཚོ་ཁེ་ན་ཌ་གཞུང་མི་གཞན་པ་ལ་བཏང་པ་ཡིན་ན་ད་རོ། དེ་བྱས་ནས་དཔེར་ན་དེ་བྱས་ནས་རྒྱ་ནག་གི་ཝི་ཆེ་ཊི་དང་མང་པོ་ཞིག་ཁེ་ན་ཌ་ཨ་རི་སྒོ་རྒྱག་རྒྱུ་མཚན་དེ་ར་གསང་བ་རྐུ་མ་རྒྱག་གི་དེ་ལ་འོ་ར་གཞན་པ་ག་རེ་ལ་ཡ། དེ་འདྲའི་ཡིན་རྣམ་པ་ཚོ་ང་ཚོ་ཡུ་ཊུབ་པར་ཚོ་ཏོག་ཙམ་སོ་སོ་པེ་ཤག་དང་པེ་ཤག་རེད། དེ་ལ་གལ་ཆེ་དེ་མི་ཕ་རོལ་པོའི་གི་སྒེར་གྱི་གནས་ཚུལ། མི་ཕ་རོལ་པོའི་སྒེར་གྱི་བདག་དབང་། མི་ཕ་རོལ་པོའི་སྒེར་གྱི་དགའ་མོས་དེ་ཚོ་ལ་བསམ་བློ་བཏང་བའི་ཐོག་ནས་ཡོད་ཚད་ཡུལ་གྲུ་བཟོས་བྱས་པེ་ཤག་རག་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ག་ནས་ཡུ་ཊུབ་པ་ཁ་ཤས་ཀྱིས་ཆབ་སྲིད་མགོ་མ་ཚོས་ན་ཡང་ཆབ་སྲིད་ནང་ལ་འཛུལ་བྱས། ཨ་ནི་སྤྱི་འཐུས་ག་ཚོད་ཡོད་པ་གྲངས་ཀ་ཀྱང་ཤེས་ཀྱི་ཡོད་མ་རེད། བཀའ་བློན་ག་ཚོད་ཡོད་པ་གྲངས་ཀ་ཤེས་ཀྱི་ཡོད་མ་རེད། རང་དབང་ཅན་གྱི་སྡེ་ཚན་ག་ཚོད་ཡོད་པ་ཤེས་ཀྱི་ཡོད་མ་རེད། སྤྱི་འཐུས་ཚོ་ག་ནས་སླེབས་ཀྱི་ཡོད་པ་ཤེས་ཀྱི་ཡོད་མ་རེད། ལོ་ག་ཚོད་ཡོད་པ་ཤེས་ཀྱི་ཡོད་མ་རེད། ལོ་གཅིག་ལ་སྤྱི་འཐུས་ཐེངས་མ་ག་ཚོད་ཚོགས་ཀྱི་ཡོད་པ། གྲོས་ཚོགས་ཐེངས་མ་ག་ཚོད་ཚོགས་པ་ཤེས་ཀྱི་ཡོད་མ་རེད། ཡིན་ན་ཨ་ཀྲུག་ཚོ་དེ་དཔེ་མེད་པ་ཇེ་མཐོ་ཞིག་འགྲོ་དེ་ད། དེ་ད་ག་རེ་ཡིན་ལབ་པ་ད། ངས་བྱེད་འདོད་བྱེད་ཆོག་མ་ད་ཤེས་ཀྱི་མེད་ད། ནི་མ་བྱེད་ངེད་ལ་ཉམས་ཞིབ་དེ་ས་བྱེད་དགོས་གོ། དེ་དང་འབྲེལ་བའི་གནས་ཚུལ་ངས་ཁ་སང་བསམ་བློ་མི་ཁ་ཤས་དེ་འདྲ་བཤད་འགྲོ་ངས་བསམས་སོང་། དེ་སྤུ་ཕོ་གསར་འདི་ཕོ་གསར་ཨང་ཀལ་ཚོ་སྐད་བཏང་ཚེ་ང་མཉམ་དུ་བགྲོ་གླེང་ཅིག་བྱེད་དགོས་ས་བསམ། དེ་ཚོ་ཡིན་དེ་ཚོ་བཤད་ཀྱི་འདུག་ག་ཚོད་གནས་ཚུལ་རྒྱུས་མངའ་འདུག་ངས་ཅིག་བགྲོ་གླེང་ཅིག་བྱེད་དགོས་བསམ་སོང་། དེ་ན་དེ་ཚོ་ད་བྱེད་ཀྱི་མ་རེད་ཉག་རེད་བ། དེ་ཚོ་ང་ཚོ་ཚང་མ་གིས་ཡང་དགོངས་པ་བཞེས་དགོས་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཕར་ཚུར་ངོ་ཤེས་པ་ཚོ་ལ་ཡ་གལ་ཆེན་པོ་རེད་ད། དེ་འདྲས་མེད་པ་སོང་ཙང་ན་དེང་སང་ཡུ་ཊུབ་པ་ཁ་ཤས་དང་དཔང་རྟགས་མེད་འདྲ་མི་འདྲ་བཤད་ད། མི་འོས་བསྡུ་འགན་འཛིན་གྱི་བཀའ་རེད་འདུག་ཨ་ནི་དཔང་རྟགས་མེད་དུས་ཀ་ཨ་ནི་སོ་སོ་ཡུ་ཊུབ་མར་འཐེན་དགོས་ཐུག་གི་འདུག་སོ་སོ་ཡུ་ཊུབ་མར་འཐེན་ང་གོ་སོང་ལབ་ཡ་འདྲ་བ་མི་གིས་ལབ་ཀྱི་འདུག་ལབ་ཡ་ལ་སོགས་པ་དང་། ཨ་མས་དང་པོ་ནས་སྐད་ཆ་བཤད་དུས་གཙང་མ་བཤད་དགོས་རེད་བ། སྐད་ཆ་གོ་ཡ་བྱེད་ན་མ་བཤད་དགོས་རེད། མི་གིས་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཟེར་ནས་བཤད་དགོས་པ་ང་ཧ་གོ་མེད་ད་དང་པོ་ནས་ལབ་དགོས་པ། ཨ་མས་ནི་ཚགས་པར་ནས་ཚགས་པར་མིང་དེ་དུས་ཚོད་ཚང་མ་བསྟན་བྱས་དེ་འདྲ་ན་འདུག་འདུག་བསྟན། བརྙན་ཐུང་ནས་བརྙན་ཐུང་འདི་ན་འདུག་བསྟན། བཅའ་ཁྲིམས་དང་འགལ་གྱི་ཡོད་ན་བཅའ་ཁྲིམས་དོན་ཚན་འདི་དང་འགལ་ཤག་མ་བསྟན་དགོས། ཁ་སང་ཡང་མི་གཅིག་གིས་ད་བཀའ་བརྒྱུད་སྤྱི་འཐུས་འོས་མི་གཅིག་ག་ལ་བསྡད་ཤག་བཅའ་ཁྲིམས་ཁྲིམས་དང་འགལ་མི་འགལ་ང་ཤེས་ཀྱི་མེད། ཡིན་ནའི་ང་རང་བདེན་པ་ཡིན་ལབ་འགྲོ་བསྡད་ཀྱི་འདུག་ དེ་འདྲའི་ལབ་མཁན་དེ་འདྲ་འདུག་ཁྲིམས་དང་འགལ་མི་འགལ་ང་ཤེས་ཀྱི་མེད། ཡིན་པ་ནི་ང་རང་བདེན་པ་ཡིན་ཟེར་ལབ་མཁན་དེ་འདྲ་འདུག་ཁྲིམས་དང་འགལ་མ་འགལ་ཤེས་ཀྱི་མེད་ན་ཁྱོད་བདེན་པ་ཁྱོད་ག་རེ་ཟ་དགོས་ཡིན། བདེན་པ་ཡིན་རྫུན་མ་ཡིན་གཞི་བཞག་ས་ཅིག་དགོས་ཀྱི་རེད་བ། ཡང་མིན་ན་མིག་གིས་མཐོང་དགོས། ཡང་མིན་ན་བཅའ་ཁྲིམས་དང་འགལ། ཡང་མིན་ན་རྩ་ཁྲིམས་ཁྲིམས་ག་རེ་ཡིན་ཅིག་དགོས་རེད་བ། དེ་གཞི་བཞག་པའི་ཐོག་ནས་ནི་འགལ་བཞག་དེ་ནོར་བཞག་དེ་མ་ག་ནས་གཞི་བཞག་འགྲོ། དེ་འདྲས་འདུག་བ། ཨ་ནི་ཤེས་འགྲོ་དེ་གི་རེད་ཁོ་ན། འོ་དེ་ཚོ་རྣམ་པ་ཚང་མ་གིས་ད་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདྲའི་འདྲ་བོ་ཞིག་མང་པོ་ཆགས་ས། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨ་ནི་ཡུ་རོབ་ཚོ་ད་མཚན་མོ་བདེ་ལེགས་སེམས་ཅན་གནང་དགོས་ཞུ་ཡ་ཡིན་ད། ཐུབ་བསྟན་སྙན་གྲགས། How are you bro? Thanks. ད་བདེ་ཐག་ཆོད་དེ་མཐོང་གི་འདུག་ད་ལྟ་བདེ་ཐག་ཆོད་དེ་སང་ཉིན་ཞོགས་པ་ལངས་དུས་ངས་ཧ་གོ་མ་ར། དེ་འདྲ་རེད། ཨ་ནི་ད་གཞན་པ་དམིགས་བསལ་ཁྱད་མི་འདུག་ཨ་ནི་རྗེས་མ་མཇལ་ཡོང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།